རེད། ང་དང་པོ་ཨ་རིར་ཕྱིན་མ་རེད་པས། ཨ་རིར་ཕྱིན་རྗེས་ཚུར་བོད་ལ་འོང་དུས་ད་དངོས་གནས་དཔལ་འབྱོར་ཟེར་དེ་གལ་ཆེན་པོ་རེད་ཤག་བསམ་བསམ་ཞིག་འདུག་ཨ། མིའི་འཚོ་བ་སྐྱེལ་སྟངས་ཡིན་ནའི་འདྲ། མི་དང་མི་ཕར་ཚུར་གྱི་བརྩེ་བ་དང་དེ་གའི་ཆ་ཚང་ལོ་ཡག་པོ་ཞིག་འདུག་ཨ་རིར་འགྲོ་དུས། ད་དངོས་གནས་དཔལ་འབྱོར་ཟེར་དེ་གལ་ཆེན་པོ་ཞིག་འདུག་བསམ། ད་ཡང་བལ་ཡུལ་སླེབས་མ་རེད་པས། བལ་ཡུལ་སླེབས་དུས་ཡང་དཔལ་འབྱོར་དང་འདྲ་དེ་ཡག་པོ་ཡོད་མ་རེད་པ། རེད། ཡིན་ནའི་ལས་ཡང་ཁོང་ཚོ་ལས་དཔལ་འབྱོར་མེད་ནའི་ལས་ཡང་མི་ཕར་ཚུར་གྱི་སྤྱི་ཚོགས་ཀྱི་རྣམ་པ་ཡིན་ནའི་འདྲ། མིའི་འཚོ་བ་སྐྱེལ་སྟངས་དང་དེ་གའི་ཆ་ཚང་ལོ་ཡང་ཧྥུ་རི་ཚབ་ཞིག་མེད་པའི་ཕར་རྒྱ་ཨིན་བོད་སྐད་ངོས་ནས་བཤད་ན་རང་དབང་ཡིན་གོ། འོ་འདྲ་རེད་འདུག་ཨ། སྣང་བ་སྐྱིད་པོ་རེད་འདུག་བྱས་ཙང་དཔལ་འབྱོར་ཟེར་དེ་ལས་གལ་ཆེན་པོ་མ་རེད་ཤག་བསམ་བསམ་ཞིག་འདུག་གཙོ་བོ་དེ་རྒྱལ་ཁབ་ཀྱི་འདི། ཟེར་ན་དེང་སང་གི་སྤྱི་ཚོགས་དེ་ཕྱི་ཐང་ལོངས་སྤྱོད་སོགས་ཀྱི་ཆགས་འགྲོ་གི་འདུག་དཔེར་ན་ང་ཚོའི་བོད་རིགས་ག་རེ་བཤད་ཀྱི་རེད་ཟེར་ན་སེམས་པ་བཟང་པོ་བྱེད་དགོས་རེད་ཟེར། ད་ལྟའི་མི་གིས་ག་རེ་བཤད་ཀྱི་རེད་ཟེར་ན་སེམས་པ་བཟང་པོ་བྱས་ཡོད་མ་རེད་ཟེར། དེ་ནང་ང་ཕ་གིའི་ཨ་མི་རི་ཀ་དང་བཤད་ཡོད་མ་རེད། ང་ཁ་སང་ཨོ་སི་ཁྲི་ལི་ཡ་འགྲོ་དུས་ཙམ་པ་འདི་རེད། སྒོར་མོ་1་དང་སྒོར་མོ་5་གི་ཁྱད་པར་བ། ཧའི། ཁམས་བཟང་། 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 ག་རེ་གནང་ཡོད། འདི་ཁྱེད་རང་སྐད་གོ་མི་འདུག་མ་རེད། གོ་ཡོད་མ་རེད། Oh my god. ཨ་ནི་ང་ཧ་གོ་སོང་གོ། ཁྱེད་རང་འདི་ག་རེ་ཡིན་ན། ཁྱེད་རང་འདི་ཉལ་ཁང་ནང་ཡོད་པས། ག་འདྲ་ཡིན། ཉལ་ཁང་ནང་ཡོད། ག་འདྲ་རེད། ཁྱེད་རང་སློབ་གྲྭ་ག་ནས་ཡིན་པ། ང་འདི་ནས་ཡིན། 本科上海财经། ད་ད་ནི་华政་ཡིན། ཨོ། ཁྱེད་རང་ང་ལས་ལོ་ཆེ་འདུག་རེད། ང་ཨ་ཅག་ད་རང་གི། ལགས་སོ། ང་ད་ལྟ་འདི་རེད། ཞིབ་འཇུག་སློབ་མ། ཨོ་ཡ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 ོ། ལགས་སོ་ལགས་སོ། ངས་རང་འདི་ཁྱེད་རང་འདི་སློབ་ཆེན་གྱི་སློབ་མ་ར་ཅིག་མེད་འགྲོ་བསམ་བྱུང་། ནས་ཕ་དུས་འདྲ་པོ་རེད་འདུག་ཨེ། འདྲ་པོ་ར་ཞིག་འདུག་ལ། འདྲ་པོ་ར་ཞིག་འདུག་ཡག་པོ་ར་ཞིག་འདུག་མ་རང་ལོ་གཉིས་ལས་ཁྱད་པར་མེད་པ། ང་འདི་རེད། ལིང་ཨར་ཉེ། ལིང་ཨར་ཉེ། ལགས་སོ་ལགས་སོ། རེད་རེད་རེད། ལིང་ཝུ་ཉེ། རེད་རེད་རེད། ཁྱེད་རང་ལས་བོད་སྐད་ཐད་གཏོང་བྱེད་ཀྱི་ཡོད་པས། བོད་སྐད་ཐད་གཏོང་བྱེད་མཁན་གྱི་དེ་ཉུང་ཉུང་རེད་ད། དངོས་གནས་སུ་ཉུང་ཉུང་རེད། བོད་སྐད་ཐད་གཏོང་བྱེད་ཀྱི་ཡོད། ག་རེ་ཟེར་ན་དེ་ཁ་ཤས་སྙིང་རྗེ་རྒྱ་ཡིག་ཅན་མ་ཤེས་མཁན་རེད་མེད་པས། འདྲ་གི་ལས་ཐད་གཏོང་དང་འདྲ་ལྟ་བུ་མ་རེད་པས། ཨ་ནི་དེ་རྒྱ་སྐད་རྒྱབ་བྱས་བསྡད་ན་ཡག་པོ་ཅན་མི་འདུག་རེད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 ། ངས་ད་དུང་དེ་ཚོགས་པ་ཞིག་བཟོས་ཡོད། དེ་ག་རེ་སྐད་ཡིག་རོགས་སྐྱོར་ཟེར། དེའི་ནང་ལོགས་འདི་རེད། ཆ་ཚང་ལ་རྒྱ་སྐད་ཅན་མ་གོ་མཁན་རེད་མེད་པས། འདྲ་གི་ཁ་པར་དང་འདྲ་དང་འདྲ་ཚུལ་དུ་རྒྱ་ཡིག་མ་ཧ་མ་གོ་བྱས། ཡང་ན་དོན་ཤིང་འདྲ་ད་ག་རེ་ཟེར་གོ་མིན་ན་འདྲ་ཧ་གོ་མ་མྱོང་འདྲ་ཡོད་ར། ཚོགས་པ་ཞིག་བཟོས་ཡོད་རེད། དེའི་ནང་ལོགས་ཁོ་ན་ཚོ་དུ་སྐུལ་ངོ་རེད། རྒྱ་སྐད་དང་འདྲ་མ་ཤེས་ག་དེ། ལགས་སོ་ལགས་སོ། ཁྱེད་རང་དེ་ནམ་རྒྱུན་ག་དུས་སྐོར་བསྐུར་གོ་རེད་པས། ནང་དོན་ག་དུས་སྐོར་བསྐུར་གོ་ཡིན་ན། ཚོགས་པ་བཟོས་པས། མ་རེད། ཁྱེད་རང་དེ་ཁྱེད་རང་བརྙན་ཐུང་བསྐུར་གོ་ཡོད་རྒྱུ་རེད་པས། བརྙན་ཐུང་ང་ཁྱེད་རང་དེ་དངོས་གནས་མཐོང་མྱོང་མེད་ལ་དགོངས་དག་ཁྱེད་རང་མཐོང་མྱོང་མེད་ལ་དངོས་གནས་རེད་པ། ཁྱེད་རང་ག་དུས་སྐོར་བསྐུར་གོ་ཡིན་ན། ང་རང་སོ་སོའི་ཏོག་ཙམ་ཙམ་དང་འདྲ་གི། ཨོ་ཡ་ཡ། རང་དེ་ག་རེ་མགྱོགས་པོ་དང་དེ་བོད་ཡིག་དང་འདྲ། རེད་རེད་རེད། དེ་ངས་ད་ང་རང་སོ་སོའི་ཁྱད་ཆོས་སོར་གྱི་རྩེ་བྱས་སྐུ་ཁ་ཆེ་གི་ཡོད་པ་ལ། ཡག་པོ་འདུག་ཡག་པོ། ང་ནི་ངས་ཁྱོད་ཚོ་ནང་བཞིན་རྒྱལ་མཚན་དང་འདྲ་ཨོ་སི་དགའ་རྟགས་དང་འདྲ་ཨོ་སི་རྒྱབ་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ཁྱོད་ཚོ་འདིར་འདུག་ག་འདྲ་ལོ་རེད། ཁྱོད་ཚོ་ཨ་འདྲ་ཆོབ་ཚ་པོ་པ་ཡ་ད་དེ་འདྲ་ཡག་པོ་འདུག་ཨ། ད་ང་ནི་དེ་ཞེ་དྲག་ཤེས་ཀྱི་མི་འདུག་ལ། མི་དེ་ཆོབ་ཚ་པོ་ཞེ་དྲག་མི་འདུག་ལ། དེ་འདྲ་རེད་ཤག་ང་ནི། ང་ཐད་གཏོང་བྱས་རྗེས་ག་རེ་འདུག་ཨ། ཤིན་ཅི་གཉིས་ཙམ་ཞིག་ལས་འགྲོ་མི་འདུག་ཨོ། ང་ཐད་གཏོང་བྱས་རྗེས། ཁྱེད་རང་ཡ། ཨོ། ཤིན་ཅི་གཉིས་ཙམ་ཞིག་ལས་འགྲོ་མི་འདུག་ཨ་ནི། ཨ་འདྲ་མང་པོ་འདུག་ཨ། ཐད་གཏོང་དང་འདྲ་བྱེད་དུས་གཞི་ནས་ཧ་གོ་འདུག་ཨ། འདི་རྒྱ་ཡིག་དང་འདྲ་མ་ཤེས་མཁན་ཡོད་རེད་པས། དཔེ་ཆ་ཡོད་རེད་ཡོད་རེད། ཕྱོགས་ལ་མང་པོ་ཞིབ་ཅིག་འདུག་ཨ། ཨ་ནི་ཚོགས་པ་འདྲ་བཟོས། བོད་སྐད་རེ་རྒྱབ། ཁོ་ན་ཚོ་མཉམ་སྤྱོད་བྱས། ད་དུང་ང་ཨ་རི་དང་བལ་ཡུལ་འགྲོ་མྱོང་ཡོད་པ། ཁོ་ན་ཚོ་འདྲ་ལ་ཞེད་སྣང་བྱེད་ཀྱི་འདུག་ཨ། རང་ཨ་རི་ལ་འགྲོ་མྱོང་ཡོད་པས་ལ། ཡོད་ཡོད་ཡོད། ཁྱེད་རང་ག་འདྲ་བྱས་ཕྱིན་པ་རེད་ལ། ང་དེ་དུས་ཧྲི་ཤི་ཆགས་ཕྱིན་པ་རེད། ཨ་རི་ལ་དཔེ་མི་སྲིད་པའི་ཡག་པོ་རེད་འདུག་ཨ་རི་གི་དེ་ད་签证ལབ་དགོས་རེད་པས། 签证གི་དེ་ངས་བོད་སྐད་ཡག་པོ་ཞིག་ཤེས་མ་སོང་། ག་ད་ཨ་རི་གི་签证དེ་རག་པ་ད་འཛམ་བུ་གླིང་ལ་ག་པར་འགྲོ་ཡ་ཡིན་ནའི་ལ་སྟབས་བདེ་པོ་ཞིག་གནང་བ་རེད། རེད་རེད་རེད། བྱས་ཙང་ངས་དེ་དུས་ཁྱེད་རང་ཐད་གཏོང་ནང་ལབ་པའི་ད་ད་ལྟ་大学生མ་རེད་པས། གལ་སྲིད་没钱ཞིག་པ་ན་ཏོག་ཙམ་ཡག་པོ་རེད་བསམ། 毕业བྱས་ཚར་སོང་ན་没钱པ་ན་ཁག་པོ་ཡོད་རེད། ད་ཡིན་ནའི་མང་ཆེ་ས་འདི་ཡོད་མ་རེད་པ། ལམ་ཡིག་ཡོད་མ་རེད། ལམ་ཡིག་ཟེར་རེད། གལ་ཆེན་པོ་གལ་མ་རེད། ལམ་ཡིག་ཟེར་ན་护照ཟེར་བ་དང་ང་ཚོའི་ཕར། ཨོ་རེད་རེད། ཁྱེད་རང་ལམ་ཡིག་ཡོད་རེད་ལ། ཡོད་རེད། ང་ཡོད་རེད། ང་ལ་ཡོད་རེད། 澳洲。 རེད། 澳洲གི་འདི་རག་ན་ལས་ཡག་པོ་ཞིག་གནང་ཡོད་རེད། རེད་རེད་རེད། དེ་ལས་ས་ཆ་མང་པོ་ཅིག་འགྲོ་ཙམ་པ་སྟབས་བདེ་པོ་ཞིག་གནང་ཡོད་རེད། 都是优秀人才། ཨ་ཅག་འདི་ང་ལས་ངར་འདུག་བས། ཨ་མི་རི་ཀ་ལ་འགྲོ་མྱོང་འདུག་ང་དང་ཨ་མི་རི་ཀ་ལ་ངའི་ཕུགས་བསམ་དང་ཨ་མི་རི་ཀ་ལ་འགྲོ་ཡ་དེ། ང་རང་སོ་སོ་ལ་ཅིག་བསྟན་བྱས་ཅིག་འགྲོ་ག་ར་བྱས་སོ་དེ་བསམ་བསྡད་ཡོད་སྐོར་དེ་ལས་ད་ལྟ་ཡིན་ན་ནི་རྒྱང་རིང་པོ་རེད་ཤག་རེད་བ། རང་གལ་སྲིད་རྗེས་མ་ཨ་རི་འདྲ 面签མེད་པའི་没钱馆ལ 面签དང་འདྲ་ཡིན་ན་ང་སྐད་ཆ་དྲིས་ན་ཨ། ཡོད་ཡོད། འདི་ང་རེད་རེད། ལགས་སོ་ལགས་སོ། ཡོད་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 ཡོད། ཁ་ར་སང་ཁག་པོ་འདུག་པ་དེ། སྤྱིར་བཏང་བྱས་ན་རྒྱལ་ཁབ་ཆ་ཚང་ནང་ལོགས་ནས་ད་ལྟ་ཨ་རིར་འགྲོ་ཡག་གི་པ་སེ་དེ་ཁག་ཤོས་རེད་འདུག་ཨ། རེད། དེ་ཁག་ཤོས་རེད། ཁག་པོ་ཞིག་ནང་དོན་དོ་དང་མ་དང་མ་འགྲོ་གི་འདུག་ཨ། ད་མང་པོ་ཞིག་བཀག་གི་འདི་ག་རེ་འདི 护照 passport ཁོར་དཀའ་ལས་ཞིབ་ཅིག་འདུག་ཨ། ཨ་ནི་ཨ་རིའི་པ་སེ་དང་ནས་ཕར་ཤར་ཤག་ ང་སོ་རེད་ད། ང་ནི་རྦད་དེ་འདི་རེད་བྱས། ང་རང་སོ་སོ་གཅིག་ལ་ང་རང་སོ་སོ་ལ་བརྟེན་བྱས་མེད་པས་ཨ་རི་ལ་འགྲོ་ཡ་དེ་ད་ངས་ཕུགས་བསམ་བཟོ་ཅིག་ཆགས་བསྡད་ཀྱི་ཡོད། ཨ་རི་དང་ཡུ་རོབ་ད་རེད་བ། གསལ་པོ་བྱས་བཤད་ན་ཨ་རི་དང་ཡུ་རོབ། ཨ་རི་དང་ཡུ་རོབ་ལ་ད་ཁྱེད་རང་ཨ་རི་ལ་འགྲོ་མྱོང་ཡོད་རེད་ལས་ད་ཧ་གོ་གི་རེད་བ། དེ་བར་འགྲོ་སོང་ཆེན་པོ་བཤད་ན་འོར་ཀྱ་རེ་ཡོད་རེད། དངོས་གནས་རེད། ད་འདི་ག་རེ་སྤང་གོང་དངོས་གནས་ནས་ལས་སྒོར་མོ་7་འདི་གི་འདུག་བ། ཉན་ལ་$1ཟེར་ན་སྒོར་མོ་7་རེད་བ། འགྲོ་སོང་སྐོར་བསྐྱར་རེ་ཡོད་རེད། དངུལ་གྱི་ཐོག་ནས་ཁྱད་པར་ཤུགས་ཆེ་ཅིག་ཡོད་རེད། ད་དེ་ནས་ད་གཉེར་གཞན་པའི་ཁ་ལོང་མ་རེད། གནམ་གྲུའི་པ་སེ་ཅིག་ཉོ་དགོས་ཡོད་ན་སྐོར་རྦད་དེ་ཏག་ཏག་སྐོར་བཟོ་གི་རེད་བི་ག། གནམ་གྲུའི་པ་སེ་ངས་ཁྱེད་རང་མཉམ་འཇོག་བྱས་ན་ང་ཡང་ད་ང་རང་དང་པོ་འདྲ་བསམ་ཆོག་ག་ཨ་རི་ཕྱིན་ན་དངོས་གནས་གོང་ཆེན་པོ་ཞེ་པོ་ཅིག་རེད་བསམ་ཆོག་ག་རེད། ཨ་ནི་དེ་དུས་ངས་དེ་ཡར་འགྲོ་མར་འགྲོ་ཡ་དང་ཡར་ལོག་ཡ་དང་མཉམ་དུ་ཉོས་བཞག་དུས་འདིར་བཞག་གོང་ཆེན་པོ་འདྲ་མི་འདུག་བསྡོམས་པས་3000ཙམ་རེད་ལས་ཕྱིན་སོང་། ཨོ། ཁྱེད་རང་ག་འདྲས་ཉོས་པ་རེད། ངས་དེ་དུས་འདི་ཉོས་པའི། 从韩国出发། ཧན་གོ་ནས་ཕྱིན། ཨ་རི་ཕྱིན། དེ་ནས་ཨ་རི་ནས་ཚུར་ཧན་གོ་ལོག་བྱས་རེད་བ། གོང་ཆུང་ཆུང་ཞིག་སྒོར་མོ་འདིར་བཞག་3300ཙམ་ལས་ཐོན་མ་སོང་ཨ། 上海ནས་ཧན་གོ་བར་དུ་ལས་500多嘛། 反正就 རེད་རེད་རེད། གོང་ཆུང་ཆུང་འདི་སྤྱང་པོ་ཞིག་ན་འདུག་གནས་སོ་འདི་སྤྱང་པོ་ཞིག་ན་འདུག་ད་དུང་འདི་ག་རེ་ཧན་གོ་ཕྱིན་ན་ནམ་རྒྱུན་འདི་དགོས་མ་རེད་པས། ཧན་གོ་གི་པ་སེ་དགོས་མ་རེད་པས། 韩签། གལ་སྲིད་རང་ཨ་རི་ཕྱིན་འགྲོ་ན། རང་ཨ་རི་ཕྱིན་འགྲོ་ན་韩签དང་དགོས་མི་འདུག་རེད། འདི་དགོས་མ་རེད། ཨ་རི་གི་འདི་ཁག་ཤོས་རེད་ད། རེད། ཨ་རི་རྒྱལ་ཁབ་ལ་མཐོང་ཆེན་ཞེ་པོ་ཅིག་འདུག་ཨ་ནི་རང་ཨ་རི་པ་སེ་ཁྱེར་ཡང་ད་གྲྭ་ས་འཁོར་མི་འདུག་རེད་རེད་རེད། ཁོ་རེ་ཡང་འདི་གས་འདི་ལས་སླ་པོ་ཞེ་པོ་རེད། ཧན་གོ་དང་འདི་གས་དཀའ་ལས་ཁག་པོ་ཡོད་མ་རེད། 韩国དང་日本དང་泰国དང་རེད། ཁག་པོ་ཞེ་དྲག་མི་འདུག་ད་སྡུག་ཤོས་འདིར་བཞག་ཨ་རི་དེ། ག་དུས་ང་ཧན་གོ་འགྲོ་ཡ་ཅིག་རེད་ཤག་ཁོང་ཚོ་གི་རྟག་པར་ང་ཧན་གོ་ལ་བི་ག་ཁོང་ཚོ་བི་ག་དགའ་པོ་བྱེད་མཁན་དེ་འདྲ་མང་པོ་ཞིག་འདུག་ཁོང་ཚོ་བི་ག་དགའ་ཡག་གི་དེ་མིན་པས་ག་འདྲ་ལབ་དགོས་རེད། ཨའི་ཌོལ་ལབ་དགོས་རེད་པས། ཨའི་ཌོལ། བས་ད་ང་སྔོན་མ་ཐེ་ལན་ལ་ཅིག་འགྲོ་དུས་ཙམ་པ་ངས་གཞི་ནས་ཧ་གོ་བ་རེད་ཤག་ངའི་གཞས་མ་ནང་ལོགས་ལ་བུ་མོ་དེ་འདྲ་མང་པོ་འདུག་ཨོ་ཡོད་རེད་ཡོད་རེད། ཁོང་ཚོ་བས་ད་ཐེ་ལན་ལ་དེ་འདྲ་ཅིག་འདུག་དེ་འདྲ་ཅིག་འདུག་ཨའི་ཌོལ་ཟེར་དེ་འདྲ་ཅིག་འདུག་ཅིག་འདུག་ང་ནི་ངོ་སྐོར་ཤེས་མི་འདུག་བས་ད་ངོ་སྐོར་ཤེས་མི་འདུག་བི་ག་ཡིན་ནའི་ང་ཡང་འདི་བྱས་ན་བྱས་བྱས་ག་འདྲ་ལབ་དགོས་རེད། རླུང་རྟ་ཏོག་ཙམ་ཆག་བྱས་ག་རེ་ཟེར་ན་ང་ཉི་མ་གཅིག་ཕ་གིར་འདི་འདྲའི་བཟོ་འཇོག་རེད། ཁོང་ཚོ་ཕ་གིར་ལྷ་སྐུ་བཟོ་འཇོག་རེད། སིམ་ཡང་གོ་ས་འཇོག་རེད་ད། ཁོ་རང་ཞལ་རས་བཞི་ཡོད་འཇོག་གི་འདི་འདྲའི་ལྷ་སྐུ་གཅིག་འདུག་དེ་འདྲ་སྐད་གྲགས་ཡོད་རེད་ཡོད་ཚད་ཆ་ཚང་ལོག་གི་ཕ་གིར་མཇལ་ཁ་འགྲོ་གི་ཕ་གིར་སྨོན་ལམ་རྒྱག་ཡ་ཅིག་མེད་པས། དེ་ཡག་པོ་ཐིག་པོ་རྒྱོ་རེད་ཟེར། ཁོ་ཚོ་ཕ་གིར་རྟག་པར་འགྲོ་གི་འདུག་ང་ཕ་གིར་ཕྱིན་ཚར་བ་རེད་བ། ཉི་མ་གཉིས་པ་དེ་ཆ་ཚང་ལོག་ཕ་གིར་སླེབས་ཤག་རྦད་དེ། ཁོ་ཚོ་དགའ་ཡག་གི་ངར་ཤོད་ཡོད་དེ་ཆ་ཚང་ལོག་ཕ་གིར་སླེབས་བསྡད་ཤག་སུ་རེད་དོ། ཨོ་དེ་མཐོང་ཡོད་མ་རེད་ཨ། སུ་རེད་དོ། མིང་ལ་ག་རེ་ཟེར་དོ། གཅིག་འདུག་ཕྱི་རྒྱལ་ནས་ཐེ་ལན་ལ་སྐད་གྲགས་ཡོད་མགྱོགས་གཅིག་འདུག་ཁོ་ཚོས་དགའ་པོ་ཞེ་པོ་བྱེད་ཀྱི། ཨ་ལས། འདི་གཅིག་འདུག་ད་ངས་ཧ་གོ་མ་སོང་། ང་དངོས་གནས་འདི་སྐོར་ཤེས་ཀྱི་མེད་ལ། མིང་དང་ངས་མཐོང་མི་འདུག་ངས་ལ། རེད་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 རེད། ཧ་གོ་ནའི་འདྲ་ལམ་སང་བརྗེད་འགྲོ་ཡ་ཞིག་མེད་པས། རེད། ད་དེང་སང་མང་ཆེ་ཨའི་ཌོལ་དང་འདྲ་དགའ་པོ་ཞིག་འདུག་རེད་རེད་རེད། ཁྱེད་རང་དེ་དོན་དག་བལ་པོ་ལ་ཕྱིན་པ་རེད་རེད་པས། རེད། ང་ད་ང་འདི་རེད། རྒྱལ་ཁབ་ཕྱུག་ཤོས་ཤིག་དང་དེ་སང་ཤི་ཅེ་གོ་ཅག་ས་ཞིག་མེད་པས། ད་རྒྱ་གར་དངོས་གནས་ཤིན་ཏུ་སྐྱོ་ཤོས་ཤིག་རེད་རེད་རེད། འདྲ་ཕྱིན་ཡང་དངོས་གནས་སེམས་ལ་བག་ཆགས་ཡང་ཨོ་སི་འདུག་རེད་རེད། དེ་རེད། དགའ་ས་མི་འདུག་བསམ་ས་ཞིག་འདུག་འཛམ་བུ་གླིང་གཅིག་ག་དེ་ནས་ལས་དངོས་གནས་མིའི་འཚོ་བ་ཡིན་ནའི་འདྲ། མིའི་བསམ་བློ་བཏང་སྟངས་དང་ཆ་ཚང་འདྲ་ས་འོ་རུ་མི་འདུག་བསམ་ས་ཞིག་འདུག་རེད། ང་རང་དང་པོ་ཨ་རི་ཕྱིན་མ་རེད་པས། ཨ་རི་ཕྱིན་ནས་ཚུར་བོད་ལ་འོང་དུས་ད་དངོས་གནས་དཔལ་འབྱོར་ས་དེ་གལ་ཆེན་པོ་རེད་ཤག་བསམ་བསམ་ཞིག་འདུག་ཨ། མིའི་འཚོ་བ་སྐྱེལ་སྟངས་ཡིན་ནའི་འདྲ། མི་དང་མི་ཕར་ཚུར་གྱི་བརྩེ་བ་དང་དེ་གའི་ཆ་ཚང་ལོ་ཡག་པོ་ཞིག་འདུག་ཨ། ཨ་རི་འགྲོ་དུས། ད་དངོས་གནས་དཔལ་འབྱོར་ས་དེ་གལ་ཆེན་པོ་ཞིག་འདུག་བསམ། ད་ཡང་བལ་ཡུལ་སླེབས་མ་རེད་པས། བལ་ཡུལ་སླེབས་དུས་ཡང་དཔལ་འབྱོར་དང་འདྲ་དེ་ཡག་པོ་ཡོད་མ་རེད་པ། རེད། ཡིན་ནའི་ལས་ཡང་ཁོང་ཚོ་ལས་ཀྱི་དཔལ་འབྱོར་མེད་ནའི་ལས་ཡང་མི་ཕར་ཚུར་གྱི་སྤྱི་ཚོགས་ཀྱི་རྣམ་པ་ཡིན་ནའི་འདྲ། མིའི་འཚོ་བ་སྐྱེལ་སྟངས་དང་དེ་གའི་ཆ་ཚང་ལོ་ཡང་ཧྥུ་རི་ཡི་ཚབ་ཞིག་མེད་པའི་ཕར་རྒྱ་ཨིན་བོད་སྐད་ངོས་ནས་བཤད་ན་རང་དབང་ཡིན་གྱོ། འོ་འདྲ་རེད་འདུག་ཨ། སྣང་བ་སྐྱིད་པོ་རེད་འདུག་ཨ། བྱས་ཙང་དཔལ་འབྱོར་ས་དེ་ལས་གལ་ཆེན་པོ་མ་རེད་ཤག་བསམ་བསམ་ཞིག་འདུག་གཙོ་བོ་དེ། གཙོ་བོ་དེ་རྒྱལ་ཁབ་ཀྱི་འདི། འདྲ། དེ་འདྲ་མ་རེད་ལ། དཔལ་འབྱོར་ས་དེ་གལ་ཆེན་པོ་རེད་ད་ཡ། དཔལ་འབྱོར་ས་དཔལ་འབྱོར་གལ་ཆེན་པོ་རེད་དེ། ཡིན་ནའི་ལས་ཨང་དང་པོ་དེ་མ་རེད་ཤག་བསམ་བསམ་ཞིག་འདུག་དེ་རེད་དེ་རེད་དེ་རེད། ནི་ལས་ག་འདྲ་ལབ་དགོས་རེད་ད། དཔལ་འབྱོར་ཡོད་པ་རེད་བ། ད་སོ་སོ་ལ་གདམ་ག་མང་ཡོད་རེད་བ། རེད་རེད་རེད། ག་པར་འགྲོ་ནའི་འདྲ། ཡང་དཔལ་འབྱོར་མང་ཡོད་ན་མི་དེ་ན་ཚ་དང་དེ་གའི་ཡོང་ཡོད་རེད་བ། རེད་རེད། རང་ལ་དེ་འདྲའི་གནོད་འཚེ་ཆེན་པོ་ཅིག་འཕྲད་ནས་བཀག་ཐུབ་ཀྱི་རེད། ད་ཡིན་ནའི་ལས་རང་གི་ཤེས་འཇོན་དེ་དངོས་གནས་བདེན་པ་རེད། ད་བལ་པོ་གི་ཁོང་ཚོ་གི་ཁྱེད་རྣམ་པ་འགྲོ་མྱོང་ཡོད་ན་ལས་ཚོར་སྣང་ཞུ་བར་བལ་པོ་ལ་སྐད་གྲགས་ག་རེ་ཅིག་རེད་ཟེར་ན། ཨ་འདྲ་ལྷ་མེད་པས་ཁོང་ཚོའི་ལྷ་དེ་མི་ལས་མང་ཡོད་ཟེར་དོ། དགོན་པ་དེ་རྦད་དེ་ག་རེ་ཡིན་ནའི་ལས་མང་ཡོད་ཟེར། དགོན་པ་ཁ་ཤས་ཅིག་སྤོས་དང་དགོན་པ་གཅིག་རེད། དགོན་པ་ཁ་ཤས་ཅིག་སྤོས་དང་ལྷ་གཅིག་རེད། བདེན་པོ་བདེན་འདུག་རེད། ཁོང་ཚོ་གི་བསམ་བློ་བཏང་སྟངས་དང་དེ་ག་ད་100%ཨ་རི་གི་ཁོང་ཚོ་གི་འཕེལ་རྒྱས་ཆེ་ཤོས་དང་དཔལ་འབྱོར་ཕྱུག་ཤོས་ཀྱི་རྒྱལ་ཁབ་དེ་ག་ད་ཤ་འགྲིག་མ་རེད། ད་ཁྱེད་རང་གི་དེ་ནས་བསམ་བློ་དེ་ཡག་པོ་འདུག་ལ། དངོས་གནས་ང་རང་ལས་ཚོར་སྣང་ར་ཅིག་བྱུང་། ང་ཁ་སང་བལ་པོ་ལ་ཕྱིན་པ་ར། ཁྱེད་རང་བལ་པོ་གི་ག་དེ་ཕྱིན་པ། ང་ཀ་ཐ་མན་ཌུ་དང་པོ་ཁ་ར། ཨོ་བོ་དེ་བོ་ག་འདྲས་སེ་བོ་ད་ཧ་སུ་ཡོད་པ་ཁྱེད་རང་གི་ཟེར་ན། པོ་ཁ་ལ། བོ་ཁ་ལ། ཨོ་བོ་ད་ཧ་རེད་རེད། ནོར་བ་རེད། བོ་ཁ་རེད་རེད་རེད། ང་དེ་ཀ་ཐ་མན་ཌུ་གཅིག་པོ་ལ་ཕྱིན་མེད་པ། ཕ་གིའི་མཆོད་རྟེན་བྱ་རུང་ཁ་ཤོར་ཟེར་གོ། མཆོད་རྟེན་བྱ་རུང་ཁ་ཤོར་ཟེར་དེ་ཕྱིན་པ་ཡིན། སྐྱིད་པོ་བྱུང་ར། སྐྱིད་པོ་ཞེ་དྲག་བྱུང་། དངོས་གནས། བལ་པོ་ལ་ཕྱིན་པ་རེད་བ། བལ་པོ་དངོས་གནས་འདི་ག་འདྲ་ལབ་དགོས་རེད། མ་གཞི་ནས་ང་ཚོ་བོད་ཀྱི་ད་འདི་འདྲ་པོ་འདྲ་པོ་འདྲ་ཅིག་རེད་རེད། འདྲ་བྱུང་གི་འདུག་ཨང་། ཁོང་ཚོའི་དཔེར་ན་བལ་པོ་གི་རང་ཟ་ཁང་ཅིག་ནང་ཕྱིན་པ་རེད་བ། ཕ་གིར་མོག་མོག་ཡོད་རེད། རང་ཁྱེད་རང་མོག་མོག་ཟས་པས། བལ་པོ་ཕ་གིར་མོག་མོག་ཞེ་ན་རེད། མོག་མོག་དེ་ག་ཞིམ་པོ་འདུག་ཨང་། མོག་མོག་དངོས་གནས་ཞིམ་པོ་ཞིག་འདུག་ཞིམ་པོ་འདུག་རྣམ་པ་ཞེ་དྲག་འདྲ་མི་འདུག་གང་ལྟར་མོག་མོག་ཟེར་གི་ཁོང་ཚོའི་ཕ་གི་ལས། ད་ང་ཚོའི་དེ་ནས་ཕར་ཡོང་རྒྱུ་ཕར་ཕྱིན་རྒྱུ་ན་ཚུར་ཡོང་རྒྱུ་གང་ལྟར་ཕ་གི་ཅིག་ཟས་པ་རེད་བ། ཞིམ་པོ་ར་ཞིག་འདུག་ད་སྡུག་ཤོས་དེ་འདིར་བཞག་ཚགས་ཤ་མི་འདུག་ཁོང་ཚོའི་ཕ་གི། ཁོང་ཚོའི་ཕ་གི་འདིར་བཞག་གླང་ཤ་ཟོར་ཅིག་རེད་འདུག་བ། ཚགས་ཤ་མི་འདུག་ད་ང་རང་སོ་སོ་སྒེར་གྱི་སྣང་བ་རེད་བྱས་ན་བལ་ཡུལ་ལྟོ་དང་ཞིམ་པོ་ཞིག་རང་མི་བྱུང་། ང་ནི་ཞིམ་པོ་ཞིག་ན་བྱུང་། ང་རྒྱ་གར་གྱི་ཁ་ལག་དང་དེ་འདྲ་དགའ་པོ་ཞིག་ན་ཡོད། ཤམ་འདྲེས་འདྲ་འདི་ག་ལི་འདི་ཟེར་ན་འདི་ཞིམ་ལོ། འགྲིག་ང་རང་རྒྱུ་ནས་ཁྱེད་རང་འདི་སུ་པན་ཟ་དགའ་པོ་ཡོད་པས། སུ་པན་ཟ་དགའ་པོ་ཡོད་དེ་ཁོང་ཚོ་ག་ལི་འདི་ད་ང་རང་སོ་སོ་སྒེར་གྱི་འདིར་ད་ཚོར་སྣང་འདི་ཏིག་ངར་དེ་ཁུལ་བྱ་རྟག་པར་ཟེར་རང་ཡང་རྒྱུག་འགྲོ་ཞིག་ད་ང་འདི་ང་གོམས་ཡིན་རྒྱུར་ང་དངོས་གནས་བྱས་ན་ང་རྒྱལ་ཁབ་མང་ཤོས་འགྲོ་ས་དེ་འདི་རེད། མ་ལ་ཤི་ཡ་མེད་པས། མ་ལ་ཤི་ཡ། ཨོ་རང་གི་མ་ལ་ཤི་ཡ་དེ་གའི་དེ་འདྲ་རེད། རྒྱ་གར་མི་མང་པོ་ཤེས་ན་འོ་རེད། ཁོང་ཚོ་དེ་གའི་ལམ་ཁ་གང་ཕྱིན་པ་རེད་བ། རྒྱ་གར་གི་ཟས་དེ་འདྲ་ཆོག་ཏུ་འོ་རེད། རྒྱ་གར་ཁ་ལག་དེ་འདྲ། འོ་དེ་ང་ནི་མེད་པས། རྒྱ་གར་ཁ་ལག་དགའ་པོ་ཞེ་ན་ཡོད་དེ་འདྲ་རེད། འོ་དེ་བལ་པོ་ལ་ཕྱིན་པ་རེད་བ། རང་བལ་ཡུལ་ཕྱིན་ནོ་ནས་ལྟོ་ད་དེ་གའི་འཕྲོད་པོ། ཁ་ལག་འོ་རེད་བེད་ཞིམ་པོ་རྒྱག་རེད་ར། རེད་བ། དེ་གའི་རྒྱ་གར་གི་དེ་འདྲ་དང་འདྲ་པོ་ཆེན་མགྱོགས་ཡོད་མེད་པས། ཞིམ་པོ་རྒྱག་རེད་འདུག་གང་བྱུང་མང་བྱུང་། ཡག་པོ་ཞེ་ན་འདུག་དེ་ནས་ད་དུང་མཆོད་རྟེན་བྱ་རུང་ཁ་ཤོར་ཟེར་དེ་ནས་ང་ཚོ་ཡུལ་ལྗོངས་ལས་སྙིང་རྗེ་མོ་ཞེ་ན་འདུག་རང་ཤག་རང་དེ་མདོ་མདོ་ཕྱིན་ན་ཕི་ཡ་བོ་ཁ་ལག་ཟ་དེ་རྒྱུ་དང་དངོས་གནས་ངས་བྱས་ན་ཅག་ཏུ་མ་འདུག་ད་ཆ་གོ་དྲི་མ་ཤ་སྐད་དྲང་བྱས་ན་འདི་ག་རེ་ཅག་ཏུ་མ་འདུག་འདི་ཚ་པོ་ཞིག་མི་དགོས། ཁྱི་མང་པོ་བྱས། སྦག་སྦག་དང་དེ་གའི་མང་པོ་སྐྱོ་བོ་བྱས་སྐད་ཆ་ཚང་ཚོ་ཐལ་ལོ་ཚ་པོ་བྱས་མང་པོ་འདུག་ངས་བོ་ཁ་ར་ཕི་གའི་འདིར་ཤ་ཡང་འཕེལ་རྒྱས་ཚ་པོ་ཞིག་ར་མེད་བྱས་ཨ་མཚོ་དང་འདྲ་བྱས་གངས་རི་བྱས་ད་དུང་ཐུག་པོ་མེད་པའི་ཧའི་ཁིང་། རི་སྐོར་སྐོར་དང་འདི་གའི་བྱས་ཙང་དངོས་གནས་སྐྱིད་པོ་ཞིག་འདུག་དཔེ་མི་སྲིད་ཀྱི་སྐྱིད་པོ་འདུག་རེད་རེད་རེད། འགྲོ་གི་མི་འདུག་ད་གྲོང་ཁྱེར་གཉིས་ཀྱི་རྣམ་པ་གོ་ར་ཅག་ཏུ་མ་འདུག་ཟེར་ན་ཕ་འཁྲུག་པོ་རེད་ཅིག་ད་སྦག་སྦག་དང་ཁྱི་དང་ཆོས་དང་མཆོད་རྟེན་དང་འདྲ་འདྲ་འདུག་ཡང་བོ་ཁ་ར་ཟེར་ན་ཕ་ལྷོད་ལྷོད་རེད་ཅིག་སྐྱིད་པོ་ཞིག་འདུག་ཁོར་ཡུག་དང་དེ། དེ་ཁོང་ཚོ་གི་དེ་ཁྱེད་རང་གི་དེ་མཐོང་བྱུང་། ཁོང་ཚོ་གི་མོ་ཊ་བཏང་སྟངས་དེ། མཐོང་བྱུང་། ཁོང་ཚོ་ལ་འདི་ཡོད་མ་རེད། སྒྲིག་ཁྲིམས་སྐོར་ཡོད་མ་རེད། ཁོང་ཚོ་ཁོང་ཚོ་ལ་འདི་ཡོད་མ་རེད། དེ་ག་ཁོང་ཚོའི་ལམ་ཁ་ཆུང་ཆུང་རེད་དོ། མོ་ཊ་ལས་ཁུངས་ཡག་པོ་ཞིག་བཟོས་ཤག་དེ་གྲུ་དུ་མོ་རེད་ཤག་ད་མོ་ཊ་མེད་པའི་ཨེ་འདྲ་རེད་ཤག་ཨ་ནི་ཆ་ཚང་འོ་ད་སྐྲག་ན་ཆ་ཚང་ལ་ཡང་མ་འོ་གྲུ་ཐུབ་ཡིན། ཁོང་ཚོ་ལ་འདི་ཡོད་མ་རེད། འགྲིམ་འགྲུལ་ཟེར་ཡ་གི་སྒྲིག་ཁྲིམས་ཟེར་ཡ་དེ་ཡོད་མ་རེད། ཁོང་ཚོ་གི་འདི་འདྲ་ལོ་ཉག་གར་མཐོང་རྒྱུ་ཟེར་ན་འདི་འདྲ་ཟེར་ད་ང་ཚོས་མོ་ཊ་འགྲོ་ས་གི་ལམ་མེད་པས། རླངས་འཁོར་འགྲོ་ས་གི་ལམ་ད་གཅིག་གཉིས་གསུམ་ཟེར་འདི་འདྲ་ཡོད་རེད་པ། མ་གཞི་ན་ང་ཚོ་དངོས་གནས་བྱས་ན་རྒྱུན་ལྡན་གྱི་ཡིན་ན་ད་སྒྲིག་ཁྲིམས་འདི་འདྲ་ཡོད་རེད་པ། ཁོང་ཚོ་འདི་གའི་འོར་བས་ད་ཐིག་དཀར་པོ་འདི་ད་ཉེ་ལ་ཡལ་འགྲོ་བྱེད་ཀྱི་ད་ཐིག་དཀར་པོ་འདི་ལོ་རྒྱུས་རིང་པོ་བྱས་ཡལ་བྱས། ད་མ་གཞི་བྱས་ན་ལམ་ཁ་གསུམ་ལས་ཡོད་མ་རེད། དེ་ལ་ཕ་གིའི་མོ་ཊ་བཞི་བང་བསྒྲིགས་ཏེ་འདི་འདྲ་རླངས་འཁོར་བཞི་བང་བསྒྲིགས་ཏེ་འདི་འདྲ་ཆོག་ཏུ་འདུག་པས། ཁོང་ཚོའི་སྒྲིག་ཁྲིམས་ནི་ཡག་པོ་ཞིག་རང་མི་འདུག་ཕར་འཛུལ་ཚུར་འཛུལ་བས་འདི་ཁོར་འདི་མི་འདུག་ངས་ད་ལྟ་ལོག་པས་ང་དེ་དུས་ག་རེ། ཅག་ཏུ་མ་འདུག་ནས་ཕར་པོ་ཁ་ར་ས་དེ་འབྲུག་མར་བས། དུས་འདི་རུ་འདུག་ཨ། གནམ་གྲུ་དེ་ཡ་འདུག་གནམ་གྲུ་དང་འདི་མེད་པས་བཱས། ཀུང་ཅའོ་ཁྲོ་དེ་ཡ་འདུག་ཨ། དེ་དུས་ངས་དེ་དུས་ཁོང་ཚོའི་གནམ་གྲུ་དེ་ལས་འགན་བྱས་བར་ས་ཉིན་ཀ་ཚ་བར་ས། ཨ་ནི་དེ་དུས་དེ་བྱས་རེད། མོ་ཊ་ཆས་དེ་ཕྱིན་རེད། མོ་ཊ་ཆས་དེ་མཚན་ལ་འགྲོ་དུས་ཆུ་ཚོད་8་འགྲོ་འདུག་ཨ། ང་དེ་དུས་ཕྱིན་ཕྱིན་ཅི་གཅིག་གི་རྗེས་ལ། ངས་འགྲོ་ཡ་གི་མོ་ཊ་འདི་རང་དེ་བྱས་ཤག་པར་ལོག་རྗེས་མི་ག་རེ་17་རེ་ཤི་ཤག་ན་རྒྱང་ག་འདྲ་བྱས་ག་འདྲ་བྱས། ལམ་ཁ་འདུག་ཞིག་ནང་དུ་ལམ་ཁ་བེད་འོར་འདི་འདྲ་ག་འདྲ་ལོག་རེད། ཉིན་ཀ་བྱེད་པོ་འདྲ་མེད་པའི་གཡང་གཟར་པོ་རེད། འོ་འདྲ་བྱས་ཨ་ནི་འདྲ་རེད་ཤག་ལམ་ཁ་འདི་ནས་མོ་ཊ་གཅིག་ཡོང་ན་འདུག་སེ་ཚུར་ཡོང་ཡ་མི་འདུག་བ། བེད་བི་གའི་ཉིན་ནས་འདུག་ཕྱིན་ཨ་ནི་འདུག་འགྲོ་ཡ་འདྲ་རེད་འདུག་བ། ང་དེ་དུས་འདི་ག་རེ་མོ་ཊ་ནང་བསྡད་དུས་ད་མིག་བཙུམ་དུས་ད་ང་བལྟས་ནས་མིག་འདོན་དུས་ང་ཤི་ཡོད་ན་ང་ཕི་གའི་ས་ཆ་དེ་སླེབས་ཡོད་ན་བསམ་བསམ་ཞིག་འདུག་བ། ང་འདྲ་བྱས་བྱས་ཡར་མར་དུ་འདུག་ཐེངས་མ་གཉིས་རེད་པ། ཆུ་ཚོད་8་དང་གཅིག་ཕྱིན་མ་ཕྱིན་ཨ་ནི་འདུག་ཡོང་མེད། ད་དེ་ད་གནས་ཚུལ་ཞིག་ལྷག་པ་བསམ་བྱུང་ག་ཡིན་ནི་ཏག་ཏག་ལྷག་ཤག་ཕྱིན་ཅི་ཅི་ཅི་མི་17་རེ་ཤི་ཤག་དེ་འདྲ་དུས་རྒྱུན་དངོས་གནས་ཡག་པོ་ཞིག་རང་མི་འདུག་བྱས་ཙང་དེང་གི་སློབ་ཡག་འདི་ད་ཆར་ཤག་དཔལ་འབྱོར་ས་དེ་གལ་ཆེན་པོ་འདུག་ཨ་ནི་འདྲ་གནས་ཚུལ་འདི་དགོས་མ་རག་དཔལ་འབྱོར་ཡག་པོ་ཡོད་ན་སྙིང་རྗེ་དེ་མི་ཚེ་སྲོག་17་ཙམ་ཞིག་འདུག་སེ་མོ་ཊའི་གི་གྱོང་དང་འདྲ་བྱས་ཨ་ནི་ད་དུང་ན་ཚ་ན་ཉེན་འདྲ་དང་ལམ་སང་སྨན་ཁང་གི་ཆ་རྐྱེན་ལོ་སྐྱོ་པོ་བྱས། དཔལ་འབྱོར་གལ་ཆེན་པོ་རེད་ཤག་རེད་རེད་རེད། ང་ཚོའི་བོད་འདི་བ་རང་ལུང་པ་འགའ་ཤས་ནང་འགྲོ་དུས་ཙམ་པ་འདི་དང་གཅིག་པ་གཅིག་རྐྱང་རེད། བོད་དུ་ལམ་ཁ་གང་དེ་མོ་ཊ་ལྟབ་ལོག་བརྒྱབ་བྱས་དེ་འདྲ་ཤི་མགྱོགས་དེ་འདྲ་མང་པོ་ཞེ་པོ་ཡོད་རེད། ད་རྗེས་འདི་བ་ལ་གཞུང་གིས་ལམ་ཁ་ཡག་པོ་བཟོས་འདུག་ང་འདི་ཕན་ཞེ་ན་ཐོགས་ཡོད་རེད། དངོས་གནས་ཕན་ཞེ་ན་ཐོགས་ཡོད་རེད། ཉི་མ་ཡིན་ན་གཅིག་ཕྱིན་པ་རེད་བ། བོད་དུ་ཉི་མ་ལྔ་གསུམ་ཉི་མ་ལྔ་གསུམ་དང་མ་རེད། ཉི་མ་15་ཙམ་ཞིག་འགོར་དགོས་རེད་ལ། བོད་དུ་མོ་ཊ་མདོ་ལྟབ་ཀྱོག་ལོག་བྱས་ཤི་མགྱོགས་དེ་འདྲ་མང་པོ་ཞེ་པོ་ཡོད་རེད། རང་ག་འདི་ཧ་གོ་སོང་། ཁོང་ཚོ་བལ་ཡུལ་གྱི་ད་ལྟ་འདི་མེད་པའི་པི་རེ་སི་ཌེན་ཊི་འགོ་ཁྲིད། ག་རེ་ཡིན་མིན། འདི་འདི་རུ་འདུག་ད་ལྟ་འདི་ཁོང་ཚོའི་འགོ་ཁྲིད་མེད་པ་འདི་འདིར་ཤ་རེ་པར། གཞས་མ་གཏམ་གྱི་འདི་འདྲ། ཡིན་གྱི་རེད། ང་དེ་ཞེ་དྲག་ཧ་གོ་མ་བྱུང་། ཁོང་ཚོས་འདི་བྱེད་ཀྱི་ཁོང་ཚོས་ད་ཁོང་ཚོ་འདི་རུ་དང་མི་མང་གི་གདམ་ཡག་ཞིག་མེད་པ་ཨེ་འདྲ་བྱེད། ཨ་ནི་དེ་ཐལ་མོའི་སྒང་དེ་ཡི་གེ་ཚོས་གཞི་སྔོན་པོ་ཡིན་ན་མི་གཞན་པས་བྱེད་བྱེད། ཚོས་གཞི་དམར་པོ་ཡིན་ན་མི་གཞན་པས་བྱེད་རེད་དོ། ཁོང་ཚོས་ར་པར་དེ་བདམས་བཞག་ད་ལྟ་འདི་ར་པར་དེ་འདི་རེད་བཞག་ཁོང་ཚོས་འགོ་ཁྲིད། ཨོ་ང་དེ་ཁ་སང་འགྲོ་དུས་ཙམ་པ་དེ་ཁོང་ཚོ་གི་འཁྲུག་པ་དེ་ད་འཇམ་འདུག་ཨ། དེ་གའི་ རང་འགྲོ་དུས་འཇམ་འདུག་རང་འགྲོ་དུས། ཨོ་འགྲོ་དུས་ཙམ་པ་རེད་ཤག་དེ་གའི་ཁང་པ་འགའ་ཤས་དེ་གའི་མེ་གའི་སང་སྐྱོ་དེ་འདྲ། མོ་ཊ་དེ་འདྲ་སང་སྐྱོ་དེ་འདྲ་ནང་ལོགས་ལ་དེ་འདྲ་གཡུག་བཞག་སྐྱོ་དེ་འདྲ་ད་མང་པོ་ཞིག་འདུག་ད། ཨ་ནི་ང་འགྲོ་དུས་ཙམ་པ་ནི་འཇམ་ཐིང་ཐིང་རེད་ཤག་ནི་མི་ཚང་མ་ལོ་ནི་ཁོ་ར་ཚོང་ཁང་ཕྱེ་དགོས་ཨ་ཚོང་ཁང་ཕྱེ་ཚོང་རྒྱག་དགོས་ཨ་ཚོང་རྒྱག་དེ་ཁྱད་ཅིག་ཕྱིན་མི་འདུག་ང་དེ་དུས་ངའི་རོགས་པ་ཅིག་ཕྱིན་སོང་། ངའི་རོགས་པ་དེ་འགྲོ་དུས་ཏག་ཏག་དེ་ཟིང་ལངས་དུས་ག་ནས་རེད་དོ། དེ་གའི་ཁོང་ཚོའི་ཚིག་རིས་དང་དེ་གའི་དང་མགྲོན་ཁང་དང་དེ་གའི་ཚིག་རིས་དང་ག་རེ་ཟེར་ན་དེའི་ནང་ལོགས་ཏུ་ཁོང་ཚོའི་མགྲོན་ཁང་ཆེན་པོ་ཞིག་འདུག་དེ་རྒྱབ་རྒྱུ་ཟེར་བ་ཟེར་ད་རྒྱལ་ཁབ་དངུལ་མང་ཚོགས་དངུལ་ཞེ་ན་ཟེར་བ་ཟེར་ར། ཁོང་ཚོའི་མགྲོན་ཁང་དེ་སྐོར་ཚིག་རིས་དང་ཨ་ནི་དེའི་འགོ་ཁྲིད་ཀྱི་ཨ་ཅེ་ཞིག་མེད་པས་དེ་ལྟ་བུའི་ཚིག་རིས་སྐོར་བཏང་ཤག་རེད་རེད་རེད། ཁྱེད་རང་དེ་ཨ་རི་གི་གྲོང་ཁྱེར་ག་དེར་ཕྱིན་པ་ཡིན་པ། 费城、菲利、纽约克。 费城76人。 华盛顿，ད་དུང་ག་རེ་ཡོད་རེད། པིག་མིན། པར་ཐི་མོ། ཨའོ་མང་པོ་ཕྱིན་འདུག་ཁྱེད་རང་ནས། ང་ད་དུང་ཕ་ཤའོ་ཡི་དང་加州དང་དེ་གའི་LA་སོགས་པ་ད། ཨོ་རེད་རེད་རེད། ངས་འགྲོ་བསམ་འདུག་དེ་ཡིན་ནའི་དུས་ཚོད་ཏག་ཏག་དེ་མ་སོང་སློབ་ཚན་ཚོགས་རོགས་འདུག་ཁྱེད་རང་དེ་ག་དེའི་སྐོར་གྱི་དངོས་སྦྱོང་རེད་པས། 实习 ག་དེའི་སྐོར་གྱི་དེ་རེད། 实习 ད་དེ་རེད་ག་རེ། སོ་སོའི 专业 ལ་བལྟས། ཁྱེད་རང་ཆེད་ལས་ག་དེ་རེད། 专业 ག་དེ་རེད། ངའི་ཆེད་ལས་དེ་རེད། ད་བོད་སྐད་ནས་ག་འདྲས་ལབ་དགོས་རེད། 行政管理 བོད་སྐད་ནས་ག་འདྲས་ལབ་དགོས་རེད། ང་ལས་ཧ་གོ་མེད་ཁྱད་མ་རེད། ཨོ་དེ་རེད་བ། འདྲ་བྱས་སློབ་གྲྭ་དང་འབྲེལ་གཏུག་བྱས། ཕི་ནས་འབྲེལ་གཏུག་བྱས། འདྲ་བྱས། སློབ་གྲྭ་གི་གོ་སྐབས་སོར་ཅིག་རེད་པས། སློབ་གྲྭ་གི་ལས་བྱེད་པ་ལོག་ཡ་དེ་རེད། 交换生 སོར་ཅིག་རེད་རེད་རེད། ཨོ་རེད་ཤག་ཁོང་ཚོ་ཁྱེད་རྣམ་པ་འདི་འདྲས་སུ་སོ་སོ་ཕྱི་རྒྱལ་འགྲོ་ནས་གྲུབ་ན་ལས་འདི་འདྲས་སློབ་གྲྭའི་ནང་ལོགས་གོ་སྐབས་འདི་འདྲས་འདུག་ན་ཁྱེད་རྣམ་པས་དམ་འཛིན་བྱེད་བྱེད་རེད་བ། བློ་ཁོག་ཆེ་བྱེད་དགོས་རེད་མ་རེད། ཁོང་ཚོ་འགའ་ཤས་འདི་བྱེད་ཀྱི་འདུག་བ། ཞེ་ན་བྱེད་ཀྱི་འདུག་བ། འདི་འདྲས་སློབ་གྲྭའི་ནང་ལོགས་གོ་སྐབས་འདི་འདྲས་འདུག་སུ་བསམ་པ་ང་དབྱིན་ཇི་ནི་ཡག་པོ་ཤེས་ཀྱི་མེད་རེད་བ། སོ་སོ་ནི་སློབ་སྦྱོང་ནི་ཡག་པོ་གས་མེད་བསམ་བྱས་ད་འདི་འདྲས་གོ་སྐབས་འདི་ཟིན་ག་འགྲོ་དགོས་རེད་སུ་བསམ་པ་མི་གཞན་པས་རྗེས་ཟིན་གྱི་མ་རེད་བསམ་འདྲ་ངོ་ཚ་འདི་འདྲས་མང་པོ་བྱེད་ཀྱི་འདུག་བ། གས་ཡོད་མ་རེད། དངོས་གནས་བྱས་ན་རང་བློ་ཁོག་ཆེ་བྱས་འགྲོ་དགོས་རེད། གོ་སྐབས་འདི་རང་ནི་ཡང་སྐྱིབས་ཤང་རེད་ད་ཁོང་ཚོ། རེད། ཨ་ནི་ངས་ དངུལ་མི་ཚོ་སྤྲད་ཀྱི་རེད་ད་རང་རེད། ཡོད་ནས་ལས་སྒོར་མོ་7་རེད་པ། སྒོར་མོ་1་ཟིན་ཁོང་ཚོའི་སྒོར་མོ། རེད་རེད་རེད། ཁོང་ཚོའི་སྒོར་མོ། རེད། དཀའ་ལས་ཞེ་ན་རེད། ང་ཕ་གིའི་ཨ་མི་རི་ཀ་དང་བཤད་ཡོད་མ་རེད། ངས་ང་ཁ་སང་ཨོ་སི་ཁྲི་ལི་ཡ་འགྲོ་དུས་ཙམ་པ་དེ་འདི་རེད། སྒོར་མོ་1་དང་སྒོར་མོ་5་གི་ཁྱད་པར་བ། ཁོང་ཚོའི་སྒོར་མོ་1་དེ་ང་ཚོའི་སྒོར་མོ་5་རེད། ཕ་གི་ད་ཁོར་བས་ད་ཁ་ལག་ཁོར་གཅིག་ཟ་ག་རྒྱུ་ད་རང་ཕ་གིའི་ཁ་ལག་ཁྲ་རྒྱབ་ར་ཟེར་ད་དངུལ་ཁོར་ཕ་གིའི་འགྲོ་གི་ཁོང་ཚོ། ད་དུང་དངུལ་འགྲོ་བས་མ་ཚད་མེད་པས་རང་ཁ་ལག་གཅིག་པོ་ལ་དངུལ་སྤྲད་ཡ་མ་རེད་ད། ཁོང་ཚོ་གི་ཞབས་ཞུ་བྱེད་མཁན་དེ་ག་ལ་དངུལ་སྤྲད་འོ། རེད་རེད་རེད་རེད། དངུལ་མ་སྤྲད་ན་ད་དུང་ཡང་ད་འགའ་ཤས་ཡག་པོ་ཡོད་ན་རང་གིས་དངུལ་མ་སྤྲད་ན་གལ་སྲིད་མ་རེད། རང་སྡུག་ཅག་གལ་སྲིད་མ་རེད། འགའ་ཤས་ཀྱིས་ད་རང་རྣམ་འགྱུར་སྐོར་སྡུག་ཅག་སྐོར་བསྟན་གི་རེད། ལམ་སང་སྐོར་རྣམ་འགྱུར་ལོག་འགྲོ་དེ་འདྲ་བ། ད་དུང་དེང་སང་ཨ་རིའི་དེ 消费 མེད་པས། 消费文化 ཟེར་མེད་པས་དེ། ཁོང་ཚོ་གི་དེ་ཤུགས་ཆེན་པོ་ཞིག་ནང་འདུག་རེད་ཤག་ཆེར་ཆེར་ཕྱིན། ད་དཔེ་ཆ་བཞག་ན་རང་གིས་སྒོར་མོ་8་འགྲོ་སོང་བཏང་བས་ཟེར་འདྲ་བེད་སྤྱོད་བཏང་བས་ཟེར་འདྲ་བྱས་ན་དེ་30%་འགོར་ཡོད་ཟེར་འདུག་བ། རེད་རེད་རེད། སྔོན་མ་ཡིན་ན་ད་དཔེ་ཆ་སྒོར་མོ་8་ཉོས་པ་རེད་པ། སྒོར་མོ་20་ཙམ་ཞིག་སྤྲད་ན་ཡོང་། ད་ད་དུང་སྒོར་མོ་30་སྒང་ལ་ཡང་སྤྲད་དགོས་རེད་ཟེར་འདུག་བ། རེད་རེད་རེད། གལ་སྲིད་རང་གིས་སྒོར་མོ་10་སྤྲད་ན་རང་གིས་བསམ་པ་འོ་ཡག་ཆོག་ངས་སྒོར་མོ་10་སྤྲད་བསམ། ད་མིའི་ཞབས་ཞུ་བས་བསམ་པ་ག་རེ་ང་ཡག་པོ་ཞེ་དྲག་བྱུང་མ་སོང་། སྒོར་མོ་10་ལས་མི་འདུག་བསམ་བསམ་ཞིག་མེད། རེད་རེད་རེད། བལ་ཡུལ་ལ་ཕྱིན་ན་ཡང་བློས་ཤིག་ཤིག་རེད་འདུག་བས། འདི་རེད། 100%་རེད། ང་ཐེ་ལན་དང་ད་ཐེ་ལན་དང་ཁོ་བལ་ཡུལ་དེ་བར་འགྲོ་ཙམ་པ་དེ་ང་ཚོའི་དངུལ་དང་ཁོང་ཚོའི་དངུལ་ཡང་ང་ཚོའི་དངུལ་ཤུགས་དེ་ཁོང་ཚོ་ལས་ཆེ་ཡོད་རེད་བ། འོ་དེ་འོ་རེད། གང་བྱུང་མི་བྱུང་རེད། སྐྱིབས་ཤང་རེད། ད་སོ་སོ་གནམ་གྲུའི་པ་སེ་གི་དངུལ་དང་མགྲོན་ཁང་དངུལ་ཅིག་རེད་མ་ཤོག་ག་པར་འགྲོ་ནའི་ལས་རྦད་དེ་ཕྱུག་བདག་ནང་བཞིན་འགྲོ་ཡོད་རེད་བ། འོ་རེད། སོ་སོ་རེད་དེ་ཅིག་གར་བྱེད་ནའི་ལས་ཅིག་སྟབས་བདེ་པོ་རྒྱག་ཡོད་རེད་ལ། ཐེ་ལན་འགྲོ་དང་ང་ཐེ་ལན་ལ་དགའ་པོ་ཞེ་ན་ཡོད་རེད་བ། རང་རྒྱལ་ཁབ་དང་པོ་ག་ཕྱིན། ཐེ་ལན་རེད། ཨོ་སྐྱིད་ལ་ང་ལོ་འགྲོ་གི་འདུག་ཡིན། ཐེ་ལན་ལ་འགྲོ་དང་དངོས་གནས་ཐེ་ལན་སྐྱིད་པོ་ཞེ་ན་ཡོད་རེད། ཐེ་ལན་ལ་དངོས་གནས་དངུལ་ལས་དཀའ་ལས་ཁག་ཐའི་གོ་ཟེར་ད། ཐེ་ལན་ག་ཕྱིན་པ། རེད། ཐེ་ལན་ལ་འགྲོ་ནས་ཡིན་ན་ཐེ་ལན་གྱི་བེང་ཁོག་མང་གུ་དང་པ་ཐི་ཡ་དང་ཆ་ཚང་འགྲོ་མྱོང་། ད་མང་གུ་དང་པ་ཐི་ཡ་གཅིག་པོ་རེད་ད། ཡག་ཤོས་བྱུང་ན་རེད་བ། ཁྱེད་རྣམ་པ་སོ་སོ་གྲོགས་པོ་ཅིག་འཚོལ་བྱེད་རྒྱུ་དང་བདེ་འཇགས་ཚ་བ་རེད་བ། རེད་རེད་རེད། དེ་ནས་མེད་པས་མཚན་ནག་ཁུང་འགྲམ་ལ་ཐོན་ཡག་ཡོད་མ་རེད། དངོས་གནས་སུ་སུ་ལྷག་པར་དུ་བུ་མོ། ཐེ་ལན་གྱི་ས་ཆ་དེ་བར་ག་རེ་རེད་ཟེར་ན་ཁོང་ཚོ་མཚན་ནག་ཁུང་གི་འཚོ་བ་དེ་འཕེལ་རྒྱས་ཚབ་ཞེ་ན་རེད། ཁ་རྒྱབ་ཞེ་ན་རེད། ཕྱི་རྒྱལ་གྱི་མི་དེ་གས་ཡུ་རོབ་ཀྱི་མི་རིགས་དཀར་པོ་དེ་གས་ད་ཁོང་ཚོ་རྦད་དེ་བར་ཆང་རག་བཏུང་མཚན་ནག་ཁུང་འཁྱམས་བསྡད་མཁན་དེ་ནི་ཞེ་ན་རེད། རེད། ཡང་ཁོ་ཚོ་བར་ཕྱིན་པར་བ་ཉི་མའི་གོང་དེ་བར་རང་རྩེད་མོ་རྩེ་ག་རྒྱུ་ད་རང་གནས་ཚུལ་མི་གཞན་པའི་འདྲ་མི་འདྲ་ཡིད་ཆེས་མ་བྱས་པ་བྱས་དེ་འདྲ་མ་བྱས་རང་ལ་སྐྱོན་གས་བྱུང་གི་མ་རེད། ད་རང་མཚན་ནག་ཁུང་དུ་མདོ་བི་གས་བསྡད་བསྡད་རེད་བ། འདྲ་ཕར་འཁྱམས་ཚུར་འཁྱམས་ཅིག་བྱས་ད་རང་རླུང་དུ་མ་རྒྱུག་པ་བྱས་ད་རང་སོ་སོ་དངོས་གནས་སྐྱོན་ཐོན་ཡག་གི་དེ་ཉེན་ཁ་དེ་ཡོད་རེད། རེད་རེད་རེད། འོ་དེ་སོ་སོ་གྲོགས་པོ་ཅིག་ཡོད་པ་བྱས་དེ་ནས་ཉི་མའི་གོང་ལ་སོ་སོ་ཏག་ཏག་ཏིག་ཏིག་རྩེད་མོ་རྩེ་ག་ཕྱིན་དགོང་དག་ཏག་ཏིག་ཚུར་ལོག་ཡོང་སྐྱོན་གས་ཡོད་མ་རེད། ང་དུས་ཙམ་པ་དེ་འདྲ་བྱས་ཕྱིན་པ་རེད་བ། སྐྱོན་གས་མི་འདུག་ལྷག་པར་དུ་ཐེ་ལན་ས་རྒྱལ་ཁབ་དེ་དཔལ་འབྱོར་ཆེ་ཁོ་ཁོ་རེ་དེ་རེད་བ། དེ་བུ་མོ་དང་བུ་དེ་ ཐོག་གི་ཚོང་ལས་དེ་རེད་པ། ཨ་ནི་བྱས་ཙང་འདི་འདྲ་ལ་ཟིང་ཚ་པོ་ཞིག་ཡོད་རེད། ཨ་ནི་བི་ཀ་མི་ཡང་ཁོང་ཚོ་ཐེ་ལན་གི་མི་གི་དངོས་གནས་གི་མི་དེ་ག་མེད་པས། གཤིས་ཀ་ཡག་པོ་ཡོད་རེད་ད། དངོས་གནས་ང་གཤིས་ཀ་ཡག་པོ་གི་མི་དེ་འདྲ་མཐོང་མྱོང་མེད། ངས་རྫུན་མི་བཤད་མེད། བོད་མི་མི་ཡག་པོ་འདུག་ཁོང་ཚོའི་མི་ཡག་པོ་ང་ཚོ་གི་འདི་ཅི་ཡོད་རེད་པ། ང་ཚོ་གི་ཀྲུང་གོ་གི་ད་ང་ཚོ་གི་ཡུལ་སྐོར་བ་འདི་ག་ལ་ཁྱད་ཆོས་གཅིག་ག་རེ་རེད་ཟེར་ན། ད་འདི་ང་ཚོ་རིག་གནས་ཀྱི་ཁྱད་ཆོས་སོགས་ཅིག་རེད་པ། འདི་མི་ཡག་སྡུག་ཟེར་ཡ་མ་རེད། ཁྱད་ཆོས་གཅིག་ག་རེ་རེད་ཟེར་ན་འདི་རེད། ཕན་ཚུན་གོང་བཅག་ཡ་ཅིག་མེད་པས། གོང་བཅག་ཡ་ལ་ཞེ་པོ་བརྩི་གི་རེད་པ། རྦད་དེ་གོང་བཅག་དང་མ་བཅག་བཅག་ཅིག་ཁོང་ཚོ་ཐེ་ལན་གི་མི་དེ་གའི་གོང་བཅག་ཡ་གི་ལུགས་སྲོལ་དེ་མི་འདུག་ཁོང་ཚོར་གོམས་གཤིས་དེ་མི་འདུག་ཁོང་ཚོ་རྦད་དེ་དེ་འདྲ་བཟོ་ཆོག་རེད། ཁོང་ཚོ་དངོས་གནས་ཀྱི་ཐེ་ལན་གྱི་རང་གི་མི་གི་ད་དངོས་གནས་ཀྱི་རང་གཤིས་སོར་བཤད་ན་དེ་འདྲ་བཟོ་ཆོག་རེད། སྐད་ཆུང་ཆུང་ཅིག་བྱས། འཇམ་པོ་ཅིག་བྱས་དེ་འདྲ་བཟོ་ཆོག་རེད། ཁོང་ཚོ་མཚམས་རེ་ཁོང་ཚོ་མཚམས་རེ་ཡུལ་སྐོར་བ་དེ་འདྲ་ཐུག་པ་རེད་པ། ཁོང་ཚོ་ཀྲུང་གོ་ནས་ང་ཚོ་གི་གཅིག་པུ་བྱེད་མྱོང་དེ་འདྲ་ཡུལ་སྐོར་བ་དེ་འདྲ་ཐུག་པ་རེད་པ། ཁོང་ཚོ་གོང་ཞིག་ན་བཅག་པ་རེད། ཁོང་ཚོ་རུ་རྦད་དེ་ཟ་འཕྲོ་བྱེད་ཀྱི་བྱས། མི་ཚོ་ཟ་འཕྲོ་སྐོར་བྱེད་བྱས། དངོས་གནས་ཕར་ལས་ལན་ལས་རྒྱབ་མི་ནུས། ཚུར་ཟ་འཕྲོ་སྐོར་བྱེད་འཕྲོ་བྱས་པི་ཀའི་རྐུབ་སྟོན་འོང་འོང་ས་མེད་པས་དེ་འདྲ་བཟོ་རེད་འདུག་ང་ཧང་བྱས་ན་བསམ་ཞིག་དངོས་གནས། ང་པི་ཀའི་དུས་ཙང་དེ་འདྲ་བཟོ་རེ་ཕྱིན་པ་རེད། པི་ཀའི་འདྲ་ཆུའི་སྒང་དེ་ཁྲོམ་ར་བཟོ་རེ་འདུག་ཨང་། 水上集市ཟེར་ནས་ཆུའི་སྒང་དེ་ཁྲོམ་ར་ཡོད་འགྱོ། མི་ཚང་མ་ལོ་གྲུ་གཟིངས་བསྡད་བྱས་ཕར་ཕྱིན་ཚུར་ཕྱིན་ཅ་ལག་ཉོ་ཡ་བཟོ་རེ་ཅིག་ཆ་ཚ་བ་ར་ཞིག་འདུག་ཕ་གིའི་སྒང་དེ་དེ་འདྲ་ཆོག་ཏུ་འདུག་རྦད་དེ། ཁོང་ཚོ་རྦད་དེ་ལན་ཧོར་རྒྱབ་ནུས་མི་འདུག་གོང་ཧོར་བཅག་ནས་གོང་ཧོར་ཕར་བཤད་ནུས་མི་འདུག་དེ་འདྲ་བཟོ་རེ་རེད་ཤག་འདི་ག་རེ་བལ་ཡུལ་མི་དང་ཁོང་ཚོ་བྱས་ན་སུ་ཡག་འདུག་རང་ག་བསྟན། གྲབས་གྲབས་རེད་ཤག་ག་རེ་ཟེར་ན་སྙིང་རྗེ་ལོ་འདི་འདྲ་བཟོ་རྒྱུ་རེད་པ་ད། ཁོང་སོ་སོ་ལ་ཆོས་ལུགས་བཟོ་རྒྱུ་འདུག་ཨ། ད་དུ་ཡོད་ས་གཅིག་ད། མི་ག་འདྲ་རེད་རེད་ད། སྒྲིག་ཁྲིམས་ཏོག་ཙམ་ཅིག་ཡོད་པས་འདི་འདྲ་ཟེར་ཁྱེད་ཚོ་ག་འདྲ་དེ་ཁོ་རང་སོ་སོ་གི་ག་འདྲ་ལོ་རེད་ད། དེ་ང་ཚོས་ཁོ་ཕྱི་ལོགས་ནས་ཨ་འདྲ་བྱེད་ཡ་ཡོད་མ་རེད། འདི་འདྲ་བྱེད་ཡ་ཡོད་མ་རེད་ཅིག་སོ་སོ་གི་ཅིག་བསམ་བློའི་ཐོག་ནས་སོ་སོ་སོ་སྤྱོད་ངན་ཟེར་ནས་སྤྱོད་ངན་འདི་འདྲ་བཟོ་རྒྱུ་འདི་འདྲ་བཟོ་རྒྱུ་འདུག་ཨ། འོ་དེ་ཨོ་ཙི་ར་ཞིག་འདུག་ད་ཐེ་ལན་དེ་གཙོ་བོ་དེ་འདི་རེད། སྐྱིད་པོ་རེད། ཐེ་ལན་མ་གཞི་ནས་ཡུལ་སྐོར་གྱི་ཁོ་གལ་ཆེ་ཤོས་དང་གཙོ་བོ་གཅིག་བརྩི་གི་འདུག་ཨ། རེད་རེད་རེད། ཐེ་ལན་དེ་བར་ཕྱིན་པ་རེད་པ། དངོས་གནས་ཡུལ་སྐོར་གྱི་ཁོ་ཚོར་སྣང་དེ་ལས་སྐྱིད་པོ་ཞིག་གནང་བ་རེད། ནས་རེད། དེ་ག་ལ་དེ་རེད་པ། ཚ་བ་ཡོང་རྒྱུ་གི་རྒྱལ་ཁབ་འདྲ་རེད་ད། གོ་ཅག་ལོག་རེད་རེད་རེད། རྒྱ་མཚོའི་འགྲམ་དེ་བར་གཅིག་རྒྱུ་ད། རེད། ཨ་ནི་བྲེལ་ལ་ལས་མེད་བྱས་འཚོ་བ་ཡག་པོ་བྱས། རང་ཕྱིན་ས་ཉོ་རྒྱལ་ཁབ་ཀྱི་ནས་ག་རེ་སྡུག་ཤོས་བྱུང་བ་བབ་ཆགས། སྡུག་ཤོས་གང་མ་བྱུང་དངོས་གནས་སུ་ད། སྡུག་ཤོས་གང་མ་བྱུང་དངོས་གནས་སུ། ག་རེ་ཟེར་ན། ང་མ་དངོས་གནས་ངས་དྲང་གནས་བཤད་ན་མ། ངས་མཐོང་རྒྱུ་མི་མང་ཆེ་ས་ལོ་ཡག་པོ་དེ་འདྲ་རེད་ཤག་རེད་རེད། ང་མོ་ཊ་ཅིག་བསྡད་ཡ་ཡིན་ནའི་འདྲ། ཁ་ལོ་བ་དེ་ལས་རྣམ་འགྱུར་ཡག་པོ་ཅིག་བསྟན། ཚུར་ལས་འདྲ། ཕར་ལས་སྐད་ཆ་བཤད་ཚུར་བཤད་བྱས་ཙམ་པ་ལས་དེ་འདྲ་ཡག་པོ། སྡུག་ཅག་ལས་གལ་ཆེ་བཤད་ཀྱི་མི་འདུག་དངོས་གནས་དེ་འདྲ་མང་ཆེ་ས་ངས་མཐོང་རྒྱུ་རེད། ད་ང་རླུང་རྟ་རྒྱུག་ཡོད་རྒྱུ་རེད་བ། ག་རེ་ཟེར་ན་དེ་འདྲའི་སྡུག་ཅག་དང་དེ་འདྲ་ཁྱད་མཚར་དེ་འདྲ་འཕྲད་ཡོད་ཀྱི་མ་རེད། རེད་རེད་རེད། མང་ཆེ་ས་མཐོང་རྒྱུ་དེ་ཡག་པོ་བཟོ་རྒྱུ་རེད་ཤག་ད་སོ་སོ་ལ་ཁྱད་ཆོས་རེ་ཡོད། ལུང་པ་སོ་སོ་ལ་ཁྱད་ཆོས་ཤིག་གནང་བ་རེད། དཔེར་ན་དེང་གི་ང་ཚོས་བཤད་ཡག་དེ་གའི་ཐེ་ལན་ནི་ཁོ་ནང་པ་ཆོས་ལུགས་དེ་འདྲ་རེད་བ། བལ་པོ་ནི་དེ་ལས་ནང་པ་དང་ཆོས་ལུགས་དེ་འདྲ་བཟོ་རྒྱུ་རེད་བ། ཡག་ཆོས་ཡོང་། ད་མ་ལ་ཤི་ཡ་དེ་འདྲ་ཕྱིན་པ་ར་ཁོང་ཚོ་དེ་འདྲ་རེད། འདྲ་ཁ་ཆེ་ཆོས་ལུགས་མེད་པས། ཨོ་རེད། ཁ་ཆེ་ཆོས་ལུགས་དེ་འདྲ་རྒྱལ་ཁབ་དེ་འདྲ་བཟོ་རྒྱུ་རེད། ད་ཡང་གང་ལྟར་ཁོང་རང་སོ་སོ་གི་ལུགས་སྲོལ་དང་ཡུལ་སྲོལ་གོམས་གཤིས་མ་འདྲ་བ་དེ་འདྲ་ཕྱོགས་བསྡུ་འབྱོར་ཁྱད་པར། མ་ལ་ཤི་ཡ་ལ་རྒྱ་སྐད་རྒྱབ་ན་ཡོང་གི་འདུག་བས། མ་ལ་ཤི་ཡ་ཨོ་འདྲ་རེད། མ་ལ་ཤི་ཡ་མང་རྒྱ་སྐད། མ་ལ་ཤི་ཡ་རྒྱ་སྐད་རྒྱབ་ན་ཡོང་གི་འདུག་ཟེར། མ་ལ་ཤི་ཡ་ལ་རྒྱ་མི་མང་པོ་ཡོད་རེད་རེད། 华人ཟེར་ནོ་མང་པོ་ཞིག་ཡོད་རེད། འདྲ་རེད། མང་པོ་ཞེད་སྣང་བ་རེད། ཁོང་ཚོ་ཕ་གིའི་华人དང་ཁོང་ཚོ་ཕ་གིའི་རྒྱུ་ཕྱུག་ཤོས་མེད་པས། ད་སྤྱིར་བཏང་华人རེད། མ་གཞི་ནས་ང་ཚོ་华人ཟེར་དེ་ཁོང་ཚོ་འཛམ་བུ་གླིང་ནང་ལོགས་ལ་ཁོང་ཚོ་རྒྱ་མི་དངུལ་ཡོད་ཤོས། རེད། ཚོང་རྒྱག་ཡ་དེ། ང་པོ་ཞེད་སྣང་འདུག་ཁོང་ཚོ་ཚོང་གི་ཐོག་ནས་སྤྱང་པོ་ཞེ་པོ་འདུག་འོ་དེ་བས་རྒྱུ་ཕྱུག་པོ་ཅིག་དང་། དེ་ནས་སྲིད་ཀྱི་ཐོག་ལ་ཡིན་ནའི་འདྲ། སྲིད་ལ་ཞུགས་མཁན་གྱི་དེ་འདྲའི་ལས་མི་མང་པོ་ཅིག་ཡོད་རེད། ཁོང་ཚོ་རྒྱ་གར་ཞིག་ད་རྒྱ་གར་མི་མང་ཡིན་ནའི་ངས་ག་འདྲ་ལྟ་ནའི་རྒྱ་གར་མི་མང་པོ་འདུག་ད་རྒྱ་མི་མང་པོ་འདུག་དེ་ལ་རྒྱ་གར་མི་ག་པར་ཡིན་ནའི་འདུག་རྒྱ་གར་མི་དེ་རྦད་དེ་ང་རྒྱལ་ཁབ་ག་དུས་འགྲོ་ནའི་ལ་རྒྱ་གར་མི་མཐོང་གི་བས། ད་དུང་རྒྱ་གར་མི་གི་ཨིན་ཇི་བཤད་སྟངས་ཅིག་ཡོད་རེད། རྒྱ་གར་མི་མཐོང་གི། ད་དུང་རྒྱ་གར་མི་གི་ཨིན་ཇི་བཤད་སྟངས་ཅིག་ཡོད་རེད། རྒྱ་གར་མི་ལ་སོ་སོ་གི་ཨིན་ཇི་བཤད་སྟངས་ཀྱི་གོམས་གཤིས་ཅིག་ཡོད་རེད། རང་གི་ཧ་གོ་ཡོད་པས། རང་ཨ་མི་རི་ཀ་ལ་མཐོང་བྱུང་དེ་འདྲ། ཧ་གོ་ཡོད། དཔེ་ཆ་བཞག་ན་ཨབ་ལི་ཀེ་ཤན་ཟེར་དེ་ངས་རྒྱ་གར་སྐད་ནས་ཧ་གོ་ཡོད། ཨབ་ལི་ཀེ་ཤན་ཟེར་ན་ཨབ་ལི་གེ་ཤན། འདྲ་འདྲ་བཤད་སོང་། འོ་དེ་འདྲ་བཟོ་ཆོག་རེད། ཁོ་ཚོ་དེ་སོང་དོ། ཁོ་ཚོས་ཐི་གི་ཐི་གི་དེ་མེད་པས། ཐི་གི་སྐད་དེ་ཏི་ལོག་རེད། ཏི། ཏི་བཟོ་རྒྱུ་ལོག་རེད། What did you do ཟེར་དེ་འདྲ་བཟོ་རྒྱུ་དེ་འདྲ་རེད། ཁྱེད་ཚང་ནི་ཅིག་བཤད་ཡག་ཅིག་རེད། ཁོ་ཚོ་ལ་རྦད་དེ། རེད་ཤག་རེད་ཤག་ད་དུང་མགོ་གཡུག་འགྲོ་རེད། མགོ་གཡུག་འགྲོ་ཡོད་པའི་ཚོར་སྣང་བཟོ་ཆོག་རེད། ང་ནི་ཁོ་ཚོ་དེ་ལན་དེ་བྱས་ར། ཆ་ཚང་བཤད་ན་དེ་རྦད་དེ། ད་ཡིན་ནའི་དཔེ་ཆ་ནིའུ་ཡོག་ཟེར་འདྲ་གྲོང་ཁྱེར་འདི་མ་རེད་པས། ད་མི་རིགས་འདྲ་མིན་མི་འདྲ་ཡོད་ནི་མ་རེད་པས། ཁོ་རང་ཚོའི་ཨེག་སེན་ད་ཨིན་ཇི་དེ་ཡོད་རེད་པ། སྐད་ཁ་སྐད་དེ་ཡང་སོ་སོའི་ག་འདྲ་ལོག་རེད། སོ་སོའི་ཁྱད་ཆོས་ཅིག་གྱུར་འགྲོ་གི་འདུག་རེད་རེད་རེད། ང་ཚོ་ཡང་ཀྲུང་གོའི་ནང་ལོགས་ཡིན་ནའི་ར་རྒྱལ་ཁབ་ནང་དུ་བོད་ལ་ཡིན་ན་རང་ཨིན་ཇི་གཏོང་ན་ཡག་པོ་བྱས་མི་འདུག་རང་ཨིན་ཇི་དེ་口音ཞིབ་ཅིག་འདུག་གསུངས་མ་རེད་པས། རྒྱ་གར་ངོས་ནས་བཤད་ན། རེད་ཡིན་ན་ཡང་མི་གྲོང་ཁྱེར་ཕར་ནིའུ་ཡོག་ཟེར་ནས་ནིའུ་ཡོག་ཟེར་འདྲ་ཕྱིན་ན་ཡང་རང་གི་ཁ་སྐད་དང་རང་སྐད་རྒྱབ་སྟངས་དེ་རང་སོ་སོའི་ཁྱད་ཆོས་ཅིག་ལ་གྱུར་འགྲོ། དཔེ་ཆ་བཞག་ན་དེ་རྒྱ་གར་སྐད་ལས་འདྲ་རེད་ཤག་ད་ང་ཚོ་རྒྱ་གར་སྐད་ཕར་ཆ་ལས་ཀྱི་སྣང་བ་རེ་ཆགས་ཅིག་རེད་པ། ཡང་ཕ་གིར་སླེབས་ན་ཡང་འདི་རེད་ཤག་སོ་སོའི་ཁྱད་ཆོས་རེད་ཤག་ རེད། དངོས་གནས་བྱས་ན་ཕྱི་ལོགས་ལ་ཕྱིན་པ་རེད་བ། དེ་འདྲས་སོ་སོའི་སྐད་ལ་སྣང་བ་གལ་ཆེ་བ་མ་རེད་བ། རེད་རེད་རེད། སོ་སོའི་སྐད་ལ་དངོས་གནས་སྣང་བ་གལ་ཆེ་བ་མ་རེད། ག་རེ་ཟེར་ན་ཁྱད་མཚར་ལགས་ནས་རྒྱབ་སྣོན་འདི་ག་ཕྱོགས་གཏོགས་ཡོད་རེད་དངོས་གནས། དངོས་གནས་ཨིན་ཇི་འདི་འགྲིག་པ་རེད་ཟེར་དེ་འདྲ་ཅིག་བཤད་ཐུབ་མཁན་དེ་བཤད་ཐུབ་མ་རེད། ད་ནི་འཛམ་བུ་གླིང་ག་མི་རིགས་མང་པོ་དེ་འདྲ་ཡོད་རེད། ཁོང་ཚོ་སོ་སོའི་སྐད་ཁྱད་ཆོས་དེ་འདྲ་ཨིན་ཇི་ནང་ལོགས་ཁྲིད་ཡོང་བྱས་མང་པོ་བཤད་མཁན་དེ་འདྲ་ཕྱོགས་གཏོགས་རེད། རེད། ངས་ཁོ་ན་ཚོ་ང་ལས་ཐད་གཏོང་ཞིག་བཟོ་ཡོད། ཨིན་ཇི་རྒྱབ་མ་ཤེས་པ་ངོ་ཚ་དགོས་མ་རེད། ག་རེ་ཟེར་ན་ང་ཚོ་བོད་རིགས་མི་རིགས་ང་ཚོ་བོད་སྐད་རྒྱག་གི་ཡོད་རེད། རྒྱ་སྐད་རྒྱག་གི་ཡོད་རེད། ཨིན་ཇི་རྒྱབ་མ་ཤེས་ན་དེ་སེམས་ཤུགས་མེད་པ་དང་ངོ་ཚ་དང་འདྲ་ཁྱོན་ནས་མ་གནང་ཟེར། ག་རེ་ཟེར་ན་ང་ཚོ་ཁོང་ཚོ་ཨིན་ཇི་རྒྱག་ཁོང་ཚོས་ཨིན་ཇི་མ་གཏོགས་གོ་གི་མེད་ཙང་རེད། ང་ཚོས་བོད་སྐད་རྒྱབ་ཐུབ་ཀྱི་རེད་ད་ཁོང་ཚོ་གོ་གི་རེད་པས། གོ་མེད་པ། རེད། སོ་སོ་སྐད་ཀྱི་དེ་འདྲ་དོ་སྣང་གལ་ཆེ་བ་མ་རེད་པ། བཤད་དུས་ཙམ་པ་བློ་ཁོག་ཆེ་ཙམ་བྱས་གུ་ཡངས་ཙམ་བྱས་བཤད་ད་འགྲིག་གི་རེད། རེད་རེད་རེད། གང་ལྟར་ཁོ་ཕར་ཚུར་སྐད་ཆ་བཤད་ཡག་གི་དེ་ལག་རྩལ་ཅིག་རེད་པ། ཕར་ཚུར་ཧ་གོ་གི་ཡིན་ན་གོ་བ་ལེན་ཐུབ་ན་འགྲིག་པ། ཨ་ཅག་ད་ལྟ་དེ་ཞིབ་འཇུག་སློབ་མ་ག་དེ་ཡོད། 华政了。 华政 ག་དེ་རེད། ངས་ཧ་གོ་མེད་རེད་དགོངས་དག། 华东政法大学，上海。 ཨོ། 华东政法 ཨོ། དེ་ནི་ཧ་གོ་ཡོད་ཡོད། 中山 ཟེར་ངའི་སློབ་གྲྭ་ཁ་ཤས་ཅིག་ལ་中山大学 ལོ་རེད། ད་རང་ཅིག་བྱས་ན་ཧ་གོ་གི་མ་རེད། བསྟན་འཛིན་འཇིགས་མེད་ཟེར་ད་ཀྲིས་ཀྲིམ་ཟེར་ད། གོ་མྱོང་ཞིག་འདུག་ལ། ད་རང་ལྟ་ཡོད་གི་འདུག་ཡིན་གྱི་རེད་ཅིག་ད་ལོ་རིམ་དང་པོ་གི་འདུག། རེད། ཡིན་ས་རེད། ང་དེ་ང་དབང་གྲགས། མ་གཞི་ནས་དབང་གྲགས་ད་མི་མང་པོ་ཅིག་འདི་ཟེར་གི་ཝེ། དབང་གྲགས་ད་ཅིག་ཡོད་རེད་བསམ་བྱུང་། དབང་གྲགས་ཡོད་རེད་འོ། དེ་འདྲ་ཅིག་ཡོད་རེད་ཟེར་གི་བསམ། ང་དེ་རེད། 高中 དེ་ནས་རེད། 天津第二男开 ནས། བྱས་ཙང་ཁོ་བྱས་ཙང་ཁོ་ངའི་དེ་རེད། 高中同学། 中山 ལ་གསུམ་རེ་བཞི་རེ་བྱུང་། ལགས་སོ། རེད་རེད་རེད། ཟེར་གི་ལ། དེ་འདྲ་ཅིག་གོ་མྱོང་ཡོད་པའི་བཟོ་ཞིག་འདུག་ད་ནི་ང་ཚོའི་ནམ་རྒྱུན་སློབ་གྲྭའི་ནང་ལོགས་ལ་ཡ་ཞེ་དྲག་རྒྱག་མེད་ཅེས་ཁ་པོ་བྱས་ཏེ་ཉིན་འདྲ་མི་འདྲ་གསུངས་དོ་ར། མ་རེད། སློབ་གྲྭའི་ནང་བོད་རིགས་མང་པོ་ཡོད་མ་རེད་དངོས་གནས། ང་ཚོ་བོད་རིགས་ད་ད་དུང་ང་ཚོའི་དེ་སླེབས་པ་རེད་བ། དྲག་རུ་ཞེ་པོ་ཕྱིན་པ་རེད། ང་ཚོའི་དེ་ག་རེ་ཟེར་ན་ང་ཚོས་ད་ངས་དེ་བསྐྱར་རེ་བྱེད་མྱོང་ཡོད་དངོས་གནས་སུ། ག་རེ་ཟེར་ན་ང་ཚོ་ཇུས་གཏོགས་བྱེད་མཁན་མེད་པ་བྱས། ད་ང་ཚོ་ནམ་རྒྱུན་ཡིན་ན་རང་སློབ་ཆེན་ལོ་རིམ་དང་པོ་དེ་ཡར་འཛུལ་བ་རེད་བ། རེད་རེད་རེད་རེད། གཅིག་གིས་ཨ་ཅག་དང་ཅོ་ཅོ་དེ་འདྲ་ཅིག་གིས་རང་ལ་ཅིག་དོ་ཁུར་བྱེད་ཡ་ཅིག་དང་རོགས་པ་བྱེད་ཡ་ཅིག་དེ་འདྲ་བཟོ་འདྲ་བྱེད་ཀྱི་རེད་བ། ང་ཚོ་གོ་དུས་ཙམ་པ་ཡོད་མ་རེད། གཏོང་རྐྱང་རེད། ད་ང་ཚོ་བི་གའི་ང་ཚོ་སློབ་ཆེན་ལོ་རིམ་དང་པོ་དེ་ཀོང་ཀྲོའུ་ལ་རེད། ཀོང་ཀྲོའུ་རེད། ཀོང་ཀྲོའུ་སླེབས་པ་རེད་བ། སུ་གཅིག་གིས་ཡ་བྱེད་ནས་མི་འདུག་བས། ད་ཧ་བཅད་ས་མ་གོ། ད་སོ་སོ་ཅིག་འཚོལ་ག་ར་བྱེད་ག་འགྲོ་ན་མ་ཤོར་ཐབས་ཤེས་མི་འདུག་ང་ངའི་རྒྱལ་པོ་ཆེ་ལུང་ནས་ངའི་ད་བི་གའི་འདྲ་སི་ག་འདྲ་ལབ་རེད། ང་ཚོས་སྒོར་གཞས་འཁྲབ་ཡ་ཅིག་བྱས། སྒོར་གཞས་འཁྲབ་ག་བྱས། ད་སྒོར་གཞས་འཁྲབ་ག་འགྲོ་ཙམ་པ་བི་གའི་ཁོང་ཚོ་བི་གའི་སྒོ་སྲུང་མཁན་དེ་མེད་པས། 保安 བཟོ་འདྲ་དེ་ཁོ་མ་དངུལ་བཟོ་འདྲ་དེ་ཁོས་ང་ཚོ་བས་དེད་བྱས། དེད་བྱས་མ་རེད། བི་གའི་བྱས་ང་ཚོའི་སློབ་གྲྭའི་ནང་དེ་བྱས་དེ་ཁོ་ལུས་རྩལ་ཐང་མང་ཞིག་འདུག་རེད་བ། ཚའོ་ཀྲང་དེ་མང་ཞིག་འདུག་ལུས་རྩལ་ཐང་། ཕ་གིར་ནི་བྱས་ཨ་མ་ཟེར། ཕ་གིར་བྱས་ཨ་མ་ཟེར། རྐུབ་སྟོན་ཕ་གིར་ང་ཚོ་བས་འདི་ཆོག་རེད། འདྲེ་སྤོ་ལགས་རྨོ་ལགས་འདི་འདྲ་མེད་པས། སློབ་གྲྭའི་ནང་ལོགས་ཀྱི་ཁོང་ཚོ་གི་ད་མོར་ཏོ་མོར་ཏོ་ཁ་ཤས་མེད་པས། འདི་འདྲ་ཁོང་ཚོ་ཕ་གིར་ཞབས་བྲོ་འཁྲབ་ས་འདི་འདྲ་ཅིག་ཡོད་རེད། 广场舞 སོགས་འཁྲབ་ས་ཅིག་ཕ་གིར་འཁྲབ་སྟེ་འདི་འདྲ་རྒྱལ་པོ་ཆགས་བྱས། འོ་དེ་ང་ཚོ་དེ་སླེབས་ར་ཁྲག་ཤི་ན་ཕྱིན་པ་རེད། ད་ཚང་མ་འབྲེལ་བ་སོགས་ཡག་ཤི་ན་ཕྱིན་པ་རེད། དུས་འདི་བ་ཡིན་ན་ཁོང་ཚོ་ཨ་འདྲ་བྱས་ན་ཚ་སྐབས་དེ་མེད་པས། ན་ཚ་ལངས་པའི་སྐབས་དེ་ཁོང་ཚོ་རྦད་དེ་ཆད་གཏོང་བ་འདི་འདྲ་འབྲེལ་བ་སོགས་ཆད་བྱས། ཁོང་ཚོས་དེ་འདྲ་འཚོལ་ག་འགྲོ་མི་འདུག་དེ་འདྲ་ག་འདྲ་རེད་ར། འདི་ཁོང་ཚོ་འོ་མ་དེ་ག་འཚོལ་བྱས་ཅིག་བྱེད་ཡ་བྱེད་ཡ་ཅིག་དེ་འདྲ་བྱེད་མི་འདུག་ང་ཚོ་ཡོད་དུས་ཙམ་པ་སྐབས་དེ་ང་ཚོས་ཅིག་བྱ་ར་བྱས་མ་ཤོད། དངོས་གནས་འབྲེལ་བ་ཐུག་གོ་མི་འདུག་སློབ་གྲྭ་ནི་ཆེ་ཐག་ཆོད་འདུག་སློབ་གྲྭ་ཆེན་པོ་ཞིག་ཡོད་རེད། ང་ཚོ་རེད་རེད་རེད། འོ་ཁྱོད་ཚོ་སློབ་གྲྭ་ཆེན་པོ་ཞིག་བཅུག་གི་རེད། བྱས་ཙང་མ་ཐུག་བྱས་པས། ང་ཚོ་སློབ་གྲྭའི་ནང་ལོགས་ལ་ཧྲང་ཧའེ་财经大学 ཟེར་དུས་财经 ཁ་བྱང་མ་རེད་པས། སློབ་གྲྭ་ཁོ་རང་ཉིད་ནས་ཆེན་པོ་འདྲ་བ་མ་རེད། ཁྱོད་ཚོ་ད་专业 ཆ་ཚང་ཡོད་རེད་པ། རེད་རེད་རེད། ང་ཚོ་ཡང་འདྲ་ཆེན་པོ་ཞིག་རེད་བ་མ། བྱས་ཙང་ང་ཚོ་ཡང་ང་ཚོ་དེ་ཁུལ་དུ་བོད་རིགས་དང་དེ་གའི་འཆམ་པོ་ཅིག་ཡོད་རེད་དེ། བོད་རིགས་འཆམ་པོ་དེ་ལས་ག་རེ་ལོག་རེད། ད་བྱས་ཙང་ཨ་རག་བཏུང་ཡ་དང་དེ་གའི་ག་ལ་འཆམ་པོ་ཅིག་དང་འདྲ་མི་ཤེས། དངོས་གནས་ཕར་རིག་གནས་དང་འདྲ་དང་འདྲ་ལས་ཀའི་ཐོག་ལ་རོགས་རམ་དང་འདྲ་མང་པོ་ཞིག་བྱེད་ཐུབ་མི་འདུག་དེ་འདི་ང་ཚོའི་ཡང་ཁྱད་ཆོས་ཅིག་རེད་དེ། ང་ཚོའི་ཀྲུང་ཏང་མེད་པས་འདི་སྒང་ལ་ཡག་པོ་ཞིག་ཡོད་རེད། སྔོན་མ་ག་རེ་ཟེར་ན་འབྲེལ་བ་སོར་ཅིག་ཆད་པའི་སོར་བྱས་པ་རེད་བ། ད་གོམས་གཤིས་སྡུག་ཅག་ཏུ་མ་སོང་ནས་འདི་འདྲ་ཁྲིད་མཁན་མེད་པ་བྱས། ང་ཚོ་ཕན་ཚུན་ནི་ཡང་མི་ཡག་པོ་ར་ཞིག་མཐོང་། ང་ཚོ་ཕན་ཚུན། འོ་དེ་ང་ཚོ་དངོས་གནས་ངས་ཕར་ལྟ་དུས་ཙམ་པ་དེ་ཡག་པོ་ཞིག་ན་འདུག་དེ་འདྲ་ཕྱོགས་ནི་འགྲམ་རེ་འཁྱམ་ག་འགྲོ་མ་རེད་བ། ཕྱོགས་ལ་འགྲོ་ནས་ལས་ལྟོ་ཅིག་ཟ་ག་འགྲོ་ཡ་རེད་མ་ཤོག་དེ་ནས་ཕན་ཚུན་ག་རེ་ཡིག་ཚད་ག་རེ་བཏང་ཡ་ཡོད་ནའི་འདྲ། ག་རེ་མ་འོངས་པ་ལ་ག་རེ་ག་རེ་བྱེད་ཡ་ཡོད་ནའི་འདྲ། ད་ཅིག་ཕན་ཚུན་བསླབ་ཡག་དེ་འདྲ་ཡག་པོ་ཞིག་འདུག་ང་ཚོ་འུ་དུ་ང་དེ་དུས་ཡ་ད་ཡོད་དུས་ད་ངས་དེ་ངའི་ཞོགས་ཀ་ད་དེ་གའི་སྡུག་ཅག་རེད་ཟེར་མེད་ད། ཡིན་ནའི་ལས་དེ་དུས་འདྲ་ཟེར་རེད། ད་གི་མི་ལ་ཁེག་མ་རེད། རང་སློབ་གྲྭ་ཐོན་ཚེ་བྱུང་ན་འགྲིག་ཡོད་རེད། འདྲ་ཨོ་ཙི་ལབ་རེད་བ། སོ་སོས་སོ་སོ་ལས་སེམས་ཤུགས་མེད་པས་ཟེར་འདྲ་བྱས། ད་གི་མི་དངོས་གནས་ངས་ལ་ཁེག་མེད་པ་འདྲ་བསམ། དངོས་གནས་བྱས་ན་གི་མི་ལ་མ་ཁེག་ནས་ང་ཚོ་བོད་རིགས་སོ་སོས་ཡང་ལས་ཀ་གཞན་པ་བྱས་ཡོད་རེད་བ། རེད་རེད་རེད། རེད་རེད། ས་ན་རང་ནས་བཞིན་ཕྱི་རྒྱལ་ལ་ཕྱིན་དངོས་གནས་གྱོང་པོ་རེད། ང་བང་ཁོག་ཏུ་དངོས་གནས་འདྲ་ཧ་ཞེ་དྲག་གོ་མེད། རང་ད་ལྟ་ང་ལས་ཆུང་བ་རེད། ད་རང་གི་དོ་བ་ཕྱིན་འདྲ་བྱས་དོ་ང་དུས་དུས་ཡང་འདྲ་ཡོད་མ་རེད། ཡག་པོ་རེད་བསམ་གི། རེད་རེད། དེ་དུས་ཙམ་པ། ང་ཚོའི་སློབ་གྲྭ་དེ་འདི་བྱས་ན་འོ་རེད། ང་ཚོའི་སློབ་གྲྭ་དེ་དོན་དག་མང་པོ་ཞིག་ཡོད་རེད། ཀོང་ཀྲོའུ་ལ་གཅིག་བྱས། ཧྲེན་ཀྲེན་ལ་གཅིག་ཀྲུའུ་ཧའེ་ལ་གཅིག་འདི་འདྲ་རེད། ཀོང་ཀྲོའུ་ལ་གསུམ་ཡོད་རེད། ཀོང་ཀྲོའུ་ལ་གསུམ་ཡོད་རེད། སློབ་ཁུལ་ཤའོ་ཆུ་ཧོར་པའི་གསུམ་ཡོད་རེད། ཧྲེན་ཀྲེན་ལ་གཅིག་ཀྲུའུ་ཧའེ་ལ་གཅིག་ཐུག་ཧོར་མི་འདུག་བོད་རིགས་ཐུག་ཡ་མེད་འགྱོ་ཞིག་མེད་པས། རང་ག་བ་རེད། ང་ཀྲུའུ་ཧའེ་ལ་ཡོད་རེད་པ། ང་ཚོ་སློབ་ཆེན་ལོ་རིམ་དང་པོ་ལ་ཀོང་ཀྲོའུ་བྱས། དེ་ནས་གཉིས་པ་གསུམ་པ་ལ་སོ་སོར་ཆེད་ལས་ཡོད་ས་གི་ས་ཆ་དེ་འགྲོ་འགྲོ་བ། ཐུག་ཡག་པོ་ཡོད་མ་དེ་འདྲ་སོང་། འོ་ད་འདྲ་འདྲ་དངོས་གནས་ཐུག་གི་མི་འདུག་རང་ལ་རང་ལ་རྒྱ་གར་འགྲོ་མྱོང་ཡོད་པས་ཅིག་དྲིས་ད་ས། རང་ལ་རྒྱ་གར་འགྲོ་མྱོང་ཡོད་པས་དྲིས་ད་ས། འགྲོ་མྱོང་མེད། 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 རང་རྒྱ་གར་འགྲོ་མྱོང་འདུག་ད། སོ་སོ་ང་ད་ལྟ་གནས་སྐབས་བསམ་བློ་ནས་ཡུ་རོབ་དང་ཨ་རི་ལ་འགྲོ་ཡ་ཞིག་རེད་བ། ད་བི་ཀེ་བ་འདི་ག་འདྲ་ལོག་རེད་དེ་ལོ་ཆུང་ཆུང་སྐབས་དེ་བ་ལ་སྔོན་ལ་ས་ཆ་ཐག་རིང་ས་ས་ལ་ཅིག་འགྲོ་ན་ཡག་མི་འདུག་མ་རེད། རྒྱ་གར་ལ་ཐག་རིང་པོ་འདྲ་འབྱོར་ད། ད་འདི་ཨ་རི་དང་བསྡུར་ན་ཐག་ཉེ་ཡོད་དེ་མ་རེད་བ། རེད་རེད། ཨ་རི་དང་བསྡུར་ན་ཐག་ཉེ་ཡོད་དེ་ཨ་རི་ལ་བསྡད་དུ་ཆུ་ཚོད་18་དུ་འགྲོ་དགོས་ཀྱི་རེད་སྙམ་རེད། ཉེ་རེད། རེད་རེད། རེད། ད་ག་ད་རྗེས་མ་རང་ངོས་ནས་ཨ་རིར་འགྲོ་མཁན་ནི་རང་གི་འོ་འདུག་ངས་འདི་གི་ལབ་ཡོད་ན་ཞིག་ངས་ལ་ཧང་གོ་རུ་རྒྱུ་ལ། ཧང་གོ་ལ་ཕྱིན་ཧང་གོ་ནས་ཡར་མར་ཕྱིན་ན་3000་དེ་ཚོ་ལས་མར་ཤ་གོང་ཆེན་པོ་འདྲ་མི་འདུག་བྱས་ཙང་ཕྱི་རྒྱལ་ལ་འགྲོ་མཁན་ཆ་ཚང་འདྲ་མ་རེད། འདི་དངུལ་མགྱོགས་པོ་མགྱོགས་ན་འདྲ་མཚམས་དང་བསྡད་ད་འོ་མ་རེད་པ་དེ། རེད་བ། རེད་རེད། སོ་སོ་གི་དེ་ལྟ་བུ་ཐབས་ཇུས་ལྡན་དགོས། ཁ་ཤས་དེ་བོད་ཁ་ཤས་བོད་སྐད་ཐད་གཏོང་བྱས་ད་དེ་གི་ལབ་གི་དེ་ཤིང་མི་འདུག་བ། ལྟ་ཡག་ད་དེ་ལས་ར་ལས་ཡོད་རེད་མཚམས་མཚམས། རེད་རེད་རེད་རེད། སུད་སི་དང་ནོར་ཝེ་ལ་སྐྱིད་མདོག་ཁ་པོ་ཞིག་འདུག་ས། རང་ནོར་ཝེ་འགྲོ་མཁན་འདུག་ད་ང་ནོར་ཝེ་ད་འགྲོ་མཁན་འོར་འདུག་མི་འདུག་ད་དེ་100%་རེད་བ། ས་ཆ་བ་བ་ལ་ཁོང་ཚོ་བོད་སྐད་སྐོར་འཛམ་གླིང་སྒང་དེ་སྐྱིད་ཤོས་ས་ཆ་ཡིན་རྒྱུ་རེད་བ། ཧྥུ་ལི་གོ་ཅང་ཨ་རི་ལ་སྐྱིད་ཤོས་ཡིན་རྒྱུ་མ་རེད་བ། བ་ལ་སྐྱིད་ཤོས་ཡིན་རྒྱུ་རེད། ཁོང་ཚོ་ རེད་རེད་རེད། ལས་ཀ་ལས་ཀ་བྱེད་མ་དགོས་བོད་སྐད་ཉན་དེ་ལྟ་བ་ལས་སོ་སོ་བོད་སྐད་ཏག་ཏག་དེ་དེ་འཚོ་བ་སྐྱེལ་ཡིན་རྒྱུ་ རེད། རང་རྒན་གོག་འདུག་སེ་ཉལ་དེ་ག་རེ་ཉལ་དེ་ནས་ལས་སྤྱི་ཚོགས་ཀྱི་རང་ལ་དངུལ་སྤྲད་འོར་བ། རྒྱལ་ཁབ་ཀྱི་རང་ལ་དངུལ་སྤྲད་འོར་བ། གླ་སྤྲད་འོར་བ། རེད་རེད། རེད་རེད། ཁྱོད་ཚོ་ཨ་ཅག་ཁྱོད་ཚོ་ཕ་གིའི་སློབ་གྲྭ་དེ་ཉི་མ་དེ་འདི་ཡོད་རེད་པས། གྲངས་ཉུང་མི་རིགས་ལ་སྐར་མ་ཐོབ་པ་དེ་ཡོད་རེད་པས། མིང་ཚུ་ཕན་ཟེར་ཡོད་རེད་པས། རང་ག་ཟེར་ན་ཡར་ལྟ་ཞོར་འགྲོ་ཡ་སུ་ཡོད་ག་བ་སུ་ཡོད། བན་ཁ་ཡིན་ཉེ་འདྲ་བན་ཁ་ཡིན་རྒྱུ་ར་ད་ཇི་འདྲ་ཨོ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ང་ཚོ་གཅིག་པ་ཆགས་སུ་ཡོད་རེད། ཡོད་མ་རེད། བྱས་ཙང་ང་ཚོ་དངོས་གནས་རྒྱ་མི་དང་མཉམ་དུ་སློབ་སྦྱོང་བྱེད་དུས་དཀའ་ལས་ཞེ་པོ་ཅིག་འདུག་ཏག་ཏག་སྐོར་བསྡད་མི་འདུག་ཁོས་འདི་ག་ལ་ང་གཉིས་ཀྱི་སློབ་གྲྭ་ད་སྐད་དྲང་པོ་བཤད་ན་ཡག་པོ་རེད་ཅི་རེད་རེད་པ། རེད་རེད་རེད། རེད་པ། ཨ་ནི་རྒྱ་མི་ཁོ་རང་ངའི་ལ་ལག་འདི་གས་དང་མཉམ་དུ་འདི་བྱས་བསྡད་ཡོད་རེད་པ། འགྲན་བསྡུར་བྱེད་ཡོད་རེད་པ། རེད། དངོས་གནས་འོབས་སུ་འདུག་མི་འདུག་ཁག་པོ་ཞེ་པོ་ཅིག་འདུག་རྒྱ་མི་འདི་གས་ད། ངས་འདི་གས་བྱས་ཙང་ཐད་གཏོང་ནང་ལབ་བསྡད་པ་ང་ཁ་ཤས་ཀྱིས་བུ་མོ་འདྲ་གས་འདྲ་ཟེར་འདུག་ང་རྒྱ་མི་དང་མཉམ་དུ་བསྡུར་བ་བྱེད་དུས་སོ་སོ་སེམས་ཤུགས་མེད་པའི་ཟེར་འདྲ་བྱེད་ཀྱི་སོང་ད་དེ་སེམས་ཤུགས་མེད་པ་གལ་ཆེ་བ་མ་སོང་ང་ཚོ་འཚར་ལོངས་བྱེད་ཡ་ཁོར་ཡུག་ཁོར་ཆ་མ་རེད་ལ། ཞའོ་ཞའོ་གོ་དུས་ནས་དེ་སློབ་ཆུང་གོ་དུས་ནས་བྱས་རྦད་དེ་ཁོར་ལོགས་ཀ་རེད། བྱས་ཙང་དེ་སེམས་ཤུགས་མེད་པ་དང་འདྲ་ཆོག་མ་སོ་སོའི་ལས་ཀ་སོ་སོས་བྱས་ཏག་ཏག་རེད་པ། རེད། དེ་རེད། དེ་ཁོ་བསམ་བློ་བཏང་སྟངས་ཁྱད་པར་ཅིག་རེད་པ། དངོས་གནས་བྱས་ན། བསམ་བློ་ཡག་པོ་བཏང་ཤེས་ན་རེད་བ། ང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་དམིགས་ཡུལ་ག་རེ་རེད་སྙམ་རེད་བ། ང་ཚོ་དེ་ཡག་པོ་བྱེད་དགོས་མ་རེད། རང་ལས་ཀ་ཡག་པོ་ཅིག་རག་ཡ་ཅིག་དང་རང་རྗེས་མ་འཚོ་གནས་ཡག་པོ་བྱེད་ཡ་དེ་འདྲ་ཅིག་བྱེད་དགོས་རེད་བ། རེད། ཡག་པ་ཟེར་དེ་ལ་ཁོ་ལ་གོ་བ་ལེན་སྟངས་མང་པོ་ཡོད་རེད་གྲོགས་པོ་ཚོ། ང་ཚོ་སློབ་གྲྭའི་ནང་ལ་ལོ་མང་པོ་བསྡད་ཙང་རང་གི་སེམས་ནང་ལོགས་ལ་ཡག་པོ་ཟེར་དེ་སྦྱངས་འབྲས་ཡག་པོ་ཅིག་ཐོབ་ཡ་ཅིག་དང་ཁོ་ཨང་ཀི་སྙིང་རྗེ་མོ་ཅིག་རག་ཡ་ཅིག་སེམས་དགོས། དོན་དངོས་ཐོག་སྤྱི་ཚོགས་ཐོག་ནས་བཤད་དགོས་ན་ཡག་པོ་ཟེར་དེ་ཁོ་གོ་བ་ལེན་སྟངས་མང་པོ་ཞིག་ཡོད་རེད། མི་ཁ་ཤས་སྦྱངས་འབྲས་ཡག་པོ་ཡོད་མ་རེད་དེ་ལ་ཁོ་ལ་གྲུབ་འབྲས་ཆེན་པོ་ཐོབ་ཡོད་རེད་བ། རེད་རེད་རེད། མི་ཁ་ཤས་དངོས་གནས་སུ་ཡིག་ཚད་ཡག་པོ་ཞིག་བཏང་གི་ཡོད་རེད། ཁོ་ཡག་པོ་ཞིག་བཏང་གི་ཡོད་རེད། མི་ཡིན་ན་མི་ཁོ་རང་རྦད་དེ་ཁྲམ་པ་བཤད་མཁན་དང་མགོ་སྐོར་བཏང་མཁན་ལུང་པ་གང་བྱེད་མཁན་དེ་འདྲ་རྐྱང་རྐྱང་རེད། དེ་མི་དེ་ག་ལ་ཡག་པོ་ཁོ་རང་བྱེད་ཐུབ་ཀྱི་ལས་མ་རེད་ལ་ཁོ་ལས་རྒྱུ་འབྲས་ཁོ་ཡིན་པ་དེ་འདྲ་བཟོ་གི་རེད། འོ་དེ་སོ་སོ་བསམ་བློ་མཚམས་རེ་དངོས་གནས་ཁྲིད་ཀྱི་མི་ཡག་པོ་རྒྱོབ་འདུག་སྐར་མ་སྙིང་སྐར་མ་ཡག་པོ་རྒྱོབ་བཏང་གི་ང་ནི་ཅིག་བྱས་ཙང་ཤེས་ཀྱི་མི་འདུག་ལྐུགས་ཚོད་ཚོད་བཟོ་ཞིག་འདུག་བསམ་དེ་འདྲ་བསམ་ཡ་ཡོད་མ་རེད། དོན་དངོས་ཐོག་འདི་གལ་ཆེ་ཤོས་མ་རེད། རེད། དངོས་གནས་རེད། གཙོ་བོ་སོ་སོ་མ་འོངས་པ་ལ་ལམ་ཁ་ག་འདྲས་འགྲོ་དགོས་ཡོད་མེད་ཅིག་དང་། ད་སོ་སོ་གི་དགའ་ཕྱོགས་ཡིན་ནའི་འདྲ་རེད་བ། ཁ་ཕྱོགས་དེ་བསམ་བློ་ཡག་པོ་ཅིག་བཏང་རེད་བ། རེད་ཤག་ད་དེ་དངོས་གནས་ཡག་པོ་ཞིག་ཉིན་མོ་རེ་རེ་ཡར་རྒྱས་འགྲོ་ཡ་དེ་གལ་ཆེ་ཤོས་རེད་བ། རེད་ཤག་རེད། ད་དུང་ཡར་ཡར་ལངས་ལོན་པ་རེད་བ། རེད་ཤག་ཡར་ཡར་ལོན་པ་དང་དངོས་གནས་མི་ཆ་ཚང་ལོག་གི་མཁས་པའི་དོན་དག་དང་དེ་གའི་དངོས་གནས་བཅས་འགྲོ་གི་མི་འདུག་བསམ་བསམ་ཞིག་འདུག་ད་དཔེ་ཆ་བཞག་ང་ཐད་གཏོང་ཞིག་དུས་ང་ལས་ཁ་མང་པོ་རེད་ཤག་ད་མི་ལ་དགའ་པོ་རེད་ཅེས་ཡོད་ར། ཨ་ནི་ཐད་གཏོང་དང་འདྲ་ཞིག་དུས་དངོས་གནས་ངའི་དངོས་གནས་བྱས་ན་དཀའ་ལས་ཁག་པོ་འདྲ་མི་འདུག་ད་དུང་ཆོབ་ལངས་ཡག་འདྲ་མེད་པས། ངའི་དངོས་གནས་བྱས་ན་ཡང་དཀའ་ལས་ཁག་པོ་ཞེ་དྲག་མི་འདུག་ང་ག་རེ་ཟེར་མ་རག་ནས་མི་ཆོབ་ཚ་པོ་འདྲ་རེད་པ། དཀའ་ལས་ཞེ་དྲག་མི་འདུག་ད་ཡང་དངོས་གནས་ང་ཚོའི་ཉལ་ཁང་རྒྱ་མོ་དང་དེ་ག་ལ་ཐད་གཏོང་བྱེད་ལབ་ན་ཁོ་ཚོ་འཇོན་གྱི་མ་རེད། རེད། ཤི་ཀུ་ཀུ་འགྲིག་མི་འདུག་ག་ཁོང་ཚོ་ཡང་རྦད་དེ་དེ་རྩོམ་བྲིས་ཡ་མེད། ད་ང་ཚོ་ཞིབ་འཇུག་སློབ་མ་ཡིན་ཙང་ལུང་བན་རྦད་དེ་ཁ་སྐྱེངས་པོ་བྲིས་ཡ་འདྲ་མེད་པས། ཨེ་འདྲ་ཡང་སྐད་དྲང་པོ་བཤད་ང་ཡོང་གི་མི་འདུག་གཅིག་ནས་བྱས་ན་རྒྱ་སྐད་ངོས་ནས་རེད་པ། གཉིས་ནས་ཆ་བཞག་ན་ངའི་ཤི་ཀུ་ཀུ་རེ་ངའི་ལ་རྦད་དེ་ཇ་ག་ནན་པོ་བྱས་བྱས་ཨེ་འདྲ་མང་པོ་སྐྱོ་བོ་བྲིས་ཡ་འདྲ་མེད་པས། ཡོང་དུ་ཡོང་གི་དེ་རྦད་ཉོབ་པས་ཟེར་འདྲ་ཞིག་དང་དཀའ་ལས་ཁག་པས་ཟེར་འདྲ་ཞིག་ཆུ་ཚོད་1་བྲིས་དུས་རྦད་20་ཙམ་བྲིས་པའི་སྣང་བ་ཞིག་མེད་པས། ཨེ་འདྲ་རེད་འདུག་ཨ་ང་ཐད་གཏོང་བྱེད་དུས་ལམ་སང་ལམ་སང་དུས་ཚོད་དང་མགྱོགས་པོ་ཞིག་བྱེད་འགྲོ་གི་ཡང་ཁོང་ཚོ་ཐད་གཏོང་བྱེད་ལབ་དང་ཁོང་ཚོ་རྦད་དཀའ་ལས་རྒྱབ་ཆོག་ར། བྱས་ཙང་མི་ཆ་ཚང་སོ་སོའི་མཁས་པའི་དོན་དག་དང་དེ་གའི་དངོས་གནས་ཆ་མ་རེད་ཤག་སོ་སོ་མ་མཁས་པའི་དོན་དག་དེ་ཕྱིན་འདིའི་ལམ་ཁ་འདི་གར་ཕྱིན་སྡུག་བསྔལ་སྐྱིད་འདྲ་བྱས་ན་དངོས་གནས་གང་ལྟར་མིའི་མི་ཚེ་ས་དེ་ཕར་ཚུར་འགྲན་བསྡུར་ཅིག་རེད་པ་ཡང་། རང་རང་སོ་སོས་ལས་ཀ་མ་འཇོན་པས་དེ་ག་ལ་ལམ་ཁ་དེ་ག་ཕྱིན་ན་རང་ཤོར་རྒྱུ་དང་རང་ཅིག་ཕམ་རྒྱུ་དང་ཚོང་ཅིག་བརྒྱབ་ནས་རྐུབ་དེ་སྐྱོན་པ་དེ་བསྟན་གྱི་རེད་པ། སོ་སོ་ག་བ་གྱོང་ཡོད་པ་བལྟས་ཨ་ནི་དེ་བྱས་ཡ་དེ་གལ་ཆེན་པོ་རེད་ཤག་རེད། མི་ས་དེ་ཁྱད་ཆོས་ཡོད་ཡ་དེ་གལ་ཆེ་ཤོས་རེད་གྲོགས་པོ་ཚོ། རེད་པ། རེད། ཁྱད་ཆོས་རེ་རེ་ཡོད་རེད། རིན་ཐང་རེ་རེ་ཡོད་རེད། རང་ཡིན་གཅིག་མིན་སུ་དང་གཅིག་པ་གཅིག་རྐྱང་བྱེད་པ་མ་རེད། ཆོག་གོ་ཡོད་མ་རེད། དེ་འདྲ་བྱས་ན་ལས། ད་དུང་ཡར་ཡར་ཕྱིན་སོ་སོའི་གཤིས་ཀ་དང་དེ་གའི་དངོས་གནས་ངོ་ཅིག་ཤེས་པ་བྱས། སོ་སོ་སྐྱག་རྫུན་མ་བཤད་བྱས། ཡག་པོ་ཡོད་ན་ཡོད་པ་དང་དེའི་ཐོག་ལ་མཁས་པོ་ཡོད་ན་མཁས་པོ་འདུག་མཁས་པོ་མི་འདུག་ད་ང་དེ་དེའི་ཐོག་ལ་ངས་དངོས་གནས་འཇོན་གི་མི་འདུག་གཞན་པའི་དེའི་སྒང་ལ་ངས་ཨོ་ཙི་ཡོང་པ་བསམ་བསམ། སོ་སོ་སོ་གདེང་ཚོད་དང་དེ་ལོ་རེ་རེ་རེ་བྱས་དོན་དག་དང་དེ་གའི་བརྒྱུད་དེ་སོ་སོ་སོ་ངོ་དངོས་གནས་ཤེས་ཀྱི་འདུག་ཡག་པོ་བྱས་བྱས། རེད་རེད། ཨ་ནི་ཆ་ཆ་ཞིག་བཏབ་ན་ད་དངོས་གནས། དཀའ་ལས་ལས་སྡུག་བསྔལ་དང་དེ་གའི་ཉུང་གི་རེད། ད་སྡུག་བསྔལ་ད་ཆ་ཚང་ལ་ཡོད་རེད་དེ་ཉུང་གི་རེད། རེད་རེད་རེད་རེད། རང་ལས་ངས་བྱས་ན་བོད་ཡིག་དང་འབྲེལ་ཡང་དགའ་ཞེན་ཞེ་པོ་ཅིག་ཡོད་པ་འདྲ་རེད་པས། དགའ་ཞེན་ཟེར་ན་ལས་ད་རེད་བ། སྐད་ཆ་རྫིག་པོ་མ་བཤད་རེད་བ། ད་དགའ་ཞེན་ཟེར་ན་ལས་ད་སྐད་ཆ་རྫིག་པོ་བཤད་ན་ཤེས་ཡོད་ཟེར་ཏོ། ངས་ལྟ་ན་དེ་ལས་ཁྱད་ཆོས་ཅིག་རེད་བསམ་གི་རེད་བ། སྔོན་མ་ང་དྲ་ཐོག་གི་ལས་ཀ་དེ་འགོ་བཙུགས་དུས་ཙམ་པ་ངས་ཞིབ་འཇུག་བྱེད་ན་བྱས་པ་རེད་བ། ཞིབ་འཇུག་ཅིག་བྱེད་འོང་དུས་ཙམ་པ་ངས་ག་རེ་མཐོང་གི་ཟེར་ན་ཚང་མ་ལོག་གི་རྒྱ་སྐད་བེད་སྤྱོད་གཏོང་གི་ངས་བཟོས། གསར་གཏོད་ཀྱི་ལས་ཀ་དེ་བྱེད་ཀྱི་འདུག་ད་གསར་གཏོད་ག་རེ་ཟེར་ན་རྒྱ་སྐད་ཀྱི་ཐོག་ནས་རང་གི་ཝི་ལོག་ཅིག་བསྐུར་ཡག་ཡིན་ནའི་འདྲ། རང་གི་བརྙན་ཐུང་ཅིག་བསྐུར་ཡག་དེ་མི་མང་པོས་བྱེད་ཀྱི་ཡོད་རེད་བ། རེད། ང་ཚོ་དགོས་མ་རེད། ངས་ལ་ང་ཚོའི་ཀྲུང་གོ་ལ་རྦད་དེ་མི་དུང་ཕྱུར་14་ཡོད་རེད། རྦད་དེ་རྒྱ་སྐད་བེད་སྤྱོད་བཏང་ནས་ག་ཚོད་ཡོད་རེད་པས། ཁོ་ཚོས་བྱེད་མཁན་མི་ཆོག་ཏུ་རེད། རང་འདི་དཀྱིལ་དེ་ཅིག་འབུར་དུ་ཐོན་ཡག་ཅིག་དང་དམིགས་བསལ་ཚ་པོ་ཆགས་ག་འདྲ་ཆགས་ཐུབ་ཀྱི་རེད་བ། རང་ལ་ནུས་པ་ཡོད་མ་རེད། འཇོན་པོ་ང་ཚོ་འཇོན་ཐུབ་མ་རེད་འདི་ག་འདྲ། ཡིན་ནའི་བོད་སྐད་ཀྱི་ཐོག་ནས་དངོས་གནས་བྱས་ན་དེ་གསར་གཏོད་ཀྱི་ལས་ཀ་ཅིག་རེད་བ། བྱེད་མཁན་ད་ལྟ་སྤྱིར་བཏང་ཉུང་ཉུང་རེད། དེ་ནས་རྒྱུན་འཁྱོངས་བྱས་མ་ལོ་མང་པོ་ཅིག་བྱེད་མཁན་ད་དེ་བས་ཀྱང་ཡོད་མ་རེད་ད། རེད། སྤྱིར་བཏང་རང་གིས་ད་དུང་མི་ལ་ཡང་ཕན་པ་བསྐྲུན་ཡོད་རེད་ད་དུང་། ལགས་སོ་ལགས་སོ། རེད་རེད། ཡག་པོ་རེད། རེད། སོ་སོས་སོ་སོས་ལས། ང་ངོ་ཚ་མཁན་ར་བྱེད་དོ། དེ་ངོ་ཚ་མ་རེད། བྱས་ཙང་ཁ་ཤས་ག་འདྲས་སུ་འདུག་ད་རང་སློབ་སྦྱོང་ཡག་པོ་ཡོད་ན་ངས་ཟེར་ན་ངོས་འཛིན་བྱས་ཁས་ལེན་བྱས། མི་ལ་ལབ་དགོས་ན་ལབ་འདི་བྱེད་ད། ད་ཁ་ཤས་སྔོན་ལ་དེ་སོ་སོ་སློབ་སྦྱོང་ཡག་པོ་ཡིན་ནའི་དེ་ངོས་འཛིན་མ་བྱེད་བྱས་ངོ་ཅིག་ཚ་ཅིག་བསྡད་མེད་པས། འདྲས་བྱས་ན་རང་མི་ལ་སྔོན་ལ་རོགས་པ་འདྲས་བྱས་སྔོན་ལ་སོ་སོ་ཨོ་ཙི་ཅིག་འདུག་བསམ་བསམ་ཅིག་བྱས་རེད་པ། ངས་འདི་ངས་རོགས་པ་བྱེད་ཐུབ་པ་འདི་ངས་འཇོན་པ་ཨོ་འདྲ་བསམ་བསམ་བྱས། ཨ་ནི་བོད་རིགས་ང་ཚོ་ནམ་རྒྱུན་ནས་ཉམ་ཆུང་བྱེད་ཟེར་བ། ཉམ་ཆུང་བྱེད་དགོས་རེད་དེ་ཡང་སོ་སོ་སོ་གདེང་ཚོད་ཡོད་པ་དེ་ལས་བྱེད་དགོས་རེད་པ། རེད་རེད་རེད། ཉམ་ཆུང་རྦད་དེ་རྦད་དེ་ཡག་པོ་ཡོད་ནའི་ལས་ཡག་པོ་མེད། ང་ཡག་པོ་མེད་ལ་ཨ་ནི་མི་ལ་རོགས་པ་འདྲ་བྱེད་ཉན་པ་སོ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 ་སེམས་ཤུགས་དང་གདེང་ཚོད་དེ་མེད་ན། རེད་རེད། ད་ལྟ་བོད་སྐད་ཟེར་དེ་སོ་སོ་གི་ཁྱད་ཆོས་ཅིག་རེད་བ། དེ་ང་ཚོ་ཚང་མ་ལ་ཤེས་ཤེས་ཀྱི་རེད་ལ་འདི་ལས་ཀ་དེ་བྱེད་མཁན་ཡོད་མ་རེད། གསར་གཏོད་ཟེར་དེ་གལ་ཆེན་པོ་ག་རེ་རེད་ཟེར་ན་རང་གིས་གསར་གཏོད་དེ་བྱེད་ཐུབ་ན། རང་མིག་དཔེ་ཆགས་འགྲོ་གི་རེད། རེད་བ། རྒྱབ་ལོགས་ཀྱི་མི་དེ་རང་གི་ལམ་ཁ་འགྲོ་གི་རེད། རང་གི་ལམ་ཁ་མདུན་དེ་འགྲོ་དེ་འོ་དེ་འདྲ་ཅིག་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད་བ། ད་ང་ཚོས་སྐད་ཡིག་ལ་དགའ་ཞེན་ཡོད་ས་སྐད་རྫིག་པོ་བཤད་ཡོད་མ་རེད་རེད་བ། འདི་ཁ་ནས་བཤད་ན་ལས་ཐག་བཅད་ཐུབ་མ་རེད་རེད་བ། ཐག་ཆོད་མ་རེད་ནས་འདི་བྱེད་ཁ་འགྲོ་གི་རེད་མ་གཏོགས་ཅིག་རང་གི་དམིགས་བསལ་གྱི་འབྲས་བུ་ཅིག་ཐོན་གི་རེད་མ་གཏོགས་ཁ་ནས་བཤད་པའི་ཕན་ཐོགས་མ་རེད། ད་ཡིན་ནའི་འདི་མི་མང་པོ་མི་ཚང་མ་ལ་ཕན་ཐོགས་གི་བསམ་གི་རེད་བ། རེད། ད་ག་ན་ད་ལྟ་བོད་སྐད་དང་དེ་གའི་རྒྱབ་རང་གི་བོད་སྐད་བརྙན་ཐུང་བསྐུར་ཡ་དེ་གཅིག་གི་ཆ་བཞག་ན་རང་གི་སོ་སོའི་ཁྱད་ཆོས་བྱས་བྱས་རང་སོ་སོ་ཕན་ཡོད་རེད་ལ། དེ་བས་ཀྱང་ཡང་བོད་ཡིག་ལ་དགའ་ཞེན་བྱེད་རྒྱུ་དེ་གའི་གི་རང་བརྙན་ཐུང་སྟོན་དུས་སེམས་སྐྱིད་པོ་ཡོད་རེད་བ། རང་གི་གཉིས་ཆ་ལ་ཕན་པ་བཟོས་ཡོད་རེད། སོ་སོ་ཕན་པ་མི་གཞན་པ་ལ་ཕན་པ། རེད་ཡ། དེ་བས་ཀྱང་ཁྱོད་ཚོ་ལ་བྱེད་ཆོག་རེད་ལས་ཀ་དེ། རེད་བ། ང་མི་གཅིག་གཅིག་པོ་མ་རེད། ཁྱོད་ཚོ་ལ་བྱེད་ཆོག་རེད། ཁྱོད་ཚོ་བོད་སྐད་ཤེས་ཀྱི་རེད་བ། ཚང་མ་ལ་སྐད་ཤེས་ཀྱི་རེད་རེད་བ། རེད། སྐད་ཤེས་ཀྱི་རེད། ད་སོ་སོ་ལ་དེ་འདྲ་གདོང་བསྟན་ནུས་མི་ནུས་ཅིག་དང་སྐད་ཆ་བཤད་ནུས་མི་ནུས་ཅིག་འདི་མི་ཚང་མ་ལ་བྱེད་ཆོག་ཡ་གི་ལས་སླ་པོ་ཅིག་རེད་བ། རེད། དེ་ཡང་རང་གི་དངོས་གནས་ཀླད་པ་ཞིབ་ཅིག་དཀྲུག་འདུག་ག་དེ་ངའི་བསམ་བློ་བཟོ་གི་འདུག་ག་རེ་ཟེར་ན་ང་དེ་འདྲ་བཟོ་ཆོག་རེད། ང་ད་འདི་ང་དང་འདི་དང་འབྲེལ་བ་ཡོད་རྒྱུ་རེད། ངས་བསམ་བཏང་བ་ར་ང་ཆུང་དུས་ནས་དེ་ཚོང་རྒྱབ་མྱོང་ཡོད་པ། ང་སྔོན་མ་ནས་ཚོང་རྒྱབ་ན་འདི་ངའི་གི་དམིགས་བསལ་གྱི་ད་མི་ཚེ་གི་འགྲོ་ལམ་བཟོ་གི་རེད། སྔོན་མ་ནས་ཆུང་དུས་ནས་ཚོང་རྒྱབ་པ་ར། ཚོང་ནང་ལོགས་གལ་ཆེ་ཤོས་ག་རེ་རེད་ཟེར་ན་ཁོ་དམིགས་བསལ་ཡོད་མགྱོགས་ཀྱི་ཅ་ལག་དེར་རིན་ཐང་ཡོད་རེད་མ་གཏོགས་གཅིག་པ་གཅིག་རྐྱང་བྱེད་མགྱོགས་ཅ་ལག་ཅིག་ལ་རིན་ཐང་ག་པར་ཡོད་རེད་རེད་པ། སུས་ལས་དངུལ་དེ་བས་ཀྱང་གི་དམིགས་བསལ་དགོས་རེད་ལ། དེ་བས་ཀྱང་གི་མི་ལ་ཕན་པ་ཞིག་ཤེས། རང་གི་ཅ་ལག་དེ་དམིགས་བསལ་མགྱོགས་ཡོད་ནས་རང་གི་མི་ལ་ཕན་མ་ཐོགས་ཤིང་རང་གི་མིས་ཉོ་གི་མ་རེད་པ། བྱས་ཙང་སྔོན་ལ་ཐད་གཏོང་བྱས་ནས་འདྲ་ག་རེ་བྱས་ནས་སོ་སོ་སྔོན་ལ་རྫིག་པོ་རྐྱང་བཤད་པ་ལས་རང་གི་མི་ལ་ཕན་ག་རེ་ཐོགས་འདུག་རང་གི་མི་ལ་ག་རེ་འདི་བྱེད་འདུག་སྟེ་ཨ་ནི་དེ་ག་ལ་ད་དུང་ཁྱད་ཆོས་ནི་ཡག་པོ་ཡོད་རེད་པ། རེད། མི་ལ་རིན་ཐང་ག་རེ་བསྐྲུན་ཐུབ་མེད་རེད་པ། རེད། ཨ་ནི་ད་ལྟ་དཔེ་ཆ་བཞག་ང་དངོས་གནས་འདུག་ཐད་གཏོང་བྱས་རྗེས་ངས་སྐད་ཆ་རྫིག་པོ་འདྲ་རྐྱང་བཤད་སྣང་བ་སྐྱིད་སྐྱིད་འདྲ་བཤད་ནས་ལས་ལྟ་མཁན་ཡོད་རེད་དེ། ཨ་ནི་ད་ག་རང་ལྟ་མཁན་ཡོད་མ་རེད། ག་རེ་ཟེར་ན་མི་ལ་ཕན་ཐོགས་ཡོད་མ་རེད་པ། སོ་སོ་བོད་སྐད་སྐད་རྫིག་པོ་རྐྱང་བཤད་རྒྱ་སྐད་དངོས་གནས་བཤད་ན་装逼装逼རྐྱང་བྱས་མི་ལ་ཕན་ཐོགས་མེད་པ་རེད་པ། ཨ་ནི་ད་ག་ནང་བཞིན་མི་རང་དགའ་པོ་ལས་བྱེད་ཅིག་ཞེ་དྲག་ཅིག་མ། རེད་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 རེད། ངས་ད་ལྟ་གི་ད་མཚམས་རེ་མི་གི་ག་འདྲ་ལབ་དགོས་རེད། མི་གཤིས་ལབ་དགོས་རེད་པ། ད་人性ཟེར་ན་རེད། མི་གཤིས་བཟོ་གི་རེད་པ། མི་ཟེར་དེ་ཁོ་དངོས་གནས་བྱས་ན་རང་གི་གནས་ལུགས་རྒྱུ་མཚན་ཡོད་མགྱོགས་ཀྱི་སྐད་ཆ་བཟོ་ཅིག་བཤད་པ་ལ་ཉན་ནས་གྲོ་མི་ཞེ་དྲག་ཡོད་མ་རེད། དེ་དངོས་གནས་རེད། དངོས་གནས་ད་མི་དངོས་གནས་ཕན་ཐོགས་སྐོར་ད་དེ་ལས། ཁོ་ལ་དགོས་ཡག་གི་ཕན་དེ་ཐོགས་ཀྱི་མ་རེད་ད། ཁོ་ལ་དགོས་ཡག་གི་ཕན་ཐོགས། ཁོ་ལ་མི་ཁ་ཤས་ལ་ག་རེ་དགོས་རེད་ཟེར་ན་ད་ཁོ་འཁྲུག་པོ་ཡོང་ཡག་ཅིག་ད། དེ་སེམས་པ་སྐྱིད་པོ་ཡོང་ཡག་ཙམ་ཅིག་རེད་མ་གཏོགས་འདི་ཁོ་དགོས་ཡོད་ཀྱི་མ་དགོས་ཡོད་མ་ རེད། རེད་རེད་རེད་རེད། ད་ནོ་མོ་རང་ལས་ཀ་ནོར་མགྱོགས་དེ་གའི་ལས་དངོས་གནས་ཡག་པོ་བྱས་བཞག་རང་ལས་ཡག་པོ་མི་འདུག་ལབ་ད་སྐྱིད་འགྲོ་གི་རེད། ཡིན་ནའི་ལས་གནས་ལུགས་རྒྱུ་མཚན་དང་དེ་གའི་མ་བཤད་གོ་གི་རེད་པ། རེད་རེད་རེད། རེད་རེད། རང་གད་མོ་ཤོར་འགྲོ་ཤོར་འགྲོ་བྱེད་ཀྱི་ས་ད་གར་ཆེབ་རེད། ང་མ་གཞི་ནས་གད་མོ་རྒྱག་དགའ་པོ་ཡོད། གད་མོ་རྒྱག་མ་གཞི་ནས་དགའ་པོ་ཡོད་ད། 对面感觉要笑场了 ཟེར་ད། 笑场ཡིན་ན་ཅི། ང་དེ་གེམ་རྒྱག་དགའ་པོ་ཞིག་གནང་བ་རེད། ཁོང་ཚོ་ཡིད་མ་ཆེས་ན་ངའི་གཞས་མ་འདི་ག་ལ་སྐད་ཆ་དྲིས་དང་། ངའི་ཐད་གཏོང་རྟག་པར་ལྟ་མཁན་འདི་གས། རང་ཕ་གིར་མི་ག་ཚོད་འདུག་ང་དེ་མི་400་ལྷག་ཙམ་འདུག་ལ། ཨོ་ད་ངའི་དེ་ལས་400་ལྷག་ཙམ་ཞིག་འདུག་ད་དེ་རིང་དངོས་གནས་རང་ལ་ཐུགས་རྗེ་གནང་ཟེར་ཡིན་ད། རང་གི་རང་ཕི་ནས་ངས་མི་ཁ་ཤས་ཤིག་བརྐུས་པས་ཟེར་འདྲ་བྱས་པ་འདྲ། གཞན་དེ་ངའི་400་ཙམ་མི་འདུག་མི་ང་ཚོ་མི་ལ་གལ་ཆེན་པོ་མ་བལྟ་རེད་བ། གང་ལྟར་ལྟ་མཁན་མི་100་ཡིན་ནའི་འདྲ། མི་80་ཡིན་ནའི་འདྲ། མི་10་ཡིན་ནའི་འདྲ་རེད་བ། ང་ཚོས་སྐད་ཆ་ཡག་པོ་ཅིག་བཤད་དགོས་རེད། མི་10་དེ་ལས་མི་ལ་ཕན་ཐོགས་དགོས་རེད་བ། རེད་རེད་རེད། ཁོ་མི་10་ཡིན་ནའི་འདྲ་སྐད་ཆ་ཕར་ཚུར་བཤད་དགོས་རེད། ཁ་ཁ་ཐུག་བཤད་ཏག་ཏག་ཅིག་བཤད་རེད་བ། འདི་འགྲིག་པ་རེད་བསམ་གྱི་རེད་བ། རེད་རེད། ད་ང་ཚོ་ཨ་འདྲས་སུ་ང་སྔོན་མ་ཨ་འདྲས་སུ་ངས་བོད་རིགས་སྤུ་གུ་མང་པོ་ཅིག་ལ་ངས་ལབ་མྱོང་ཡོད་ད། ཁོང་ཚོ་དེ་འདྲའི་དྲ་ཐོག་གི་ལས་ཀ་བྱེད་ནས་འགྲོ་གི་འདུག་ཨང་། ཙི་མེ་ཐི་ཟེར་ནས་ད་དྲ་ཐོག་གི་ལས་ཀ་བྱེད་ནས་འགྲོ་གི་འདུག་ཁོང་ཚོ་ཁ་ཤས་ད་ང་ལ་དེ་འདྲའི་ཉམས་མྱོང་དེ་འདྲ་ལབ་ཡག་ཡོད་པས་སྐད་ཞེ་པོ་དྲི་གི། ངས་ཁོང་ཚོ་ལ་ཟེར་གི་ཡོད་རེད་བ། རང་གིས་ད་དེ་རིང་གི་བརྙན་ཐུང་ཅིག་བསྐུར་བ་རེད་བ། རང་ལྟ་མཁན་མི་10་ཡིན་ནའི་འདྲ། མི་100་ཡིན་ནའི་འདྲ། ཐ་ན་མི་10000་ཡིན་ནའི་འདྲ་རེད་བ། གཅིག་པ་རེད་ཟེར་བའི་དངོས་གནས་བྱས་ན། ག་རེ་ཟེར་ན་མི་ཚང་མ་ལོ་མི་རེ་རེད་བ། མི་རེ་རེ་རེད་མ་གཏོགས། ཨང་གྲངས་གཅིག་པོ་ཅིག་མ་རེད། མི་ཁ་ཤས་ག་རེ་བྱེད་ཀྱི་འདུག་ཟེར་ན། 10000་ཡིན་ན། 10000་ལ་མཐོང་ཆེན་བྱ་ག་བྱས། ལམ་སང་འདྲ་ཅིག་སྐད་བཤད་དུས་ནས་འདྲ་ཡག་པོ་ཅིག་བཤད་ག་ར་ཆགས་ཅིག་གལ་སྲིད་མི་10་ལས་མེད་ན། མི་10་འདི་ག་མི་ག་རེ་མི་ཤི་མགྱོགས་ཡིན་པའི་བཟོ་ཅིག་ཡ་མ་བྱེད། འདྲ་ལ་ཁྱེད་རང་ནས་བྱེད་དང་དངོས་གནས་བྱས་ན་མི་ཚང་མ་གཅིག་པ་རེད། རེད། མི་ཚང་མ་གཅིག་པ་རེད། རང་ལ་ལྟ་ག་ཡོང་མཁན་གྱི་མི་འདི་གས་རང་ལ་དགའ་པོ་ཡོད་དང་རང་ལ་ཡིད་ཆེས་ཡོད་དང་རང་ལ་དེ་རྒྱབ་སྐྱོར་བྱེད་ག་ཡོང་དང་ཡོང་གི་རེད་བ། མི་འདི་གས་དོན་མེད་དགོས་མེད་རང་རྩ་ལ་ག་རེ་རེད་ཆོ་མེད་དང་ཡོང་གི་རེད། འདི་མ་རེད། འདི་མི་10་ཡིན་ན་འདྲ་མི་100་ཡིན་ན་འདྲ་མི་10000་ཡིན་ན་འདྲ་རེད་བ། སོ་སོ་གི་སེམས་ནང་ལ་དེ་གཙོ་བོ་དེ་བརྟན་པོ་བྱས་རེད་བ། ད་མི་ཚང་མ་ལོ་ལ་ཕར་ཕན་ཐོགས་ཡ་ཡིན་ནའི་འདྲ་ཡག་པོ་བྱས་ཡ་ཡིན་ནའི་འདྲ་དེ་བཤད་དགོས་དེ་ཕར་བཤད། དེའི་ཆེད་དུ་རང་ཉི་མ་གཅིག་མི་ཚུར་ཡོང་གི་རེད། རང་བཞིན་གྱིས་ཚུར་འཁོར་ཡོང་གི་རེད། རེད་རེད། ག་རེ་ཟེར་ན་མི་ཚང་མ་ལོ་རང་གི་སྣང་བ་ཡག་པོ་ཞིག་སྤྲད་དགོས་རེད་བ། རང་གི་སྣང་བ་སྡུག་ཅག་ཅིག་སྤྲད་དགོས་མ། རང་གིས་འདི་ལ་ཡག་མ་བྱས་ཕ་གིར་ལྷོད་གཡེང་ར་ཅིག་བྱས་ཕ་གིར་ར་ཅིག་མ་མ་གོ་གོ་ཅིག་བྱས་ད། མི་10000་ཡོད་ན་ལས་སང་ཉིན་མི་10་ཆགས་འགྲོ་རེད། དེ་འདྲ་རེད་བ། རེད་རེད་རེད། ད་ཡིན་ན་ཡང་དེང་སང་དྲ་ཐོག་ནས་ལས་སླ་མི་འདུག་རང་གི་གནས་ལུགས་རྒྱུ་མཚན་བཤད་དགོས་འདུག་དེ་ཡང་། ཕར་སྙན་པོའི་ཐོག་ནས་བཤད། མི་མ་ཡོང་ན་ཤེས་རང་དངོས་གནས་གནས་ལུགས་རྒྱུ་མཚན་ག་ཚོད་ཡོད་ནས་མི་གཅིག་གཉིས་ཀས་ཉན་ཉན་མིན་ན་ཡང་དངོས་གནས་སྐད་དྲང་པོ་བཤད་ན་ཡང་དེ་ཆོག་འདྲ་མི་འདུག་བ། རེད་རེད་རེད། ད་གནས་ལུགས་རྒྱུ་མཚན་བཤད་དགོས་འདུག་འོང་གོ་ཡང་སྙན་པོ་བྱས་བཤད་དགོས་འདུག་འོང་གོ་ཡང་མི་གོ་འདུག་ལས་སླ་མི་འདུག་ད་ང་ཚོས་ནམ་རྒྱུན་བཤད་ཡ་དེ་རེད། ཐབས་དང་ཤེས་རབ་ཟེར་འདུག་ང་ཚོས་བོད་ནས་རྟག་པར་བཤད་ཀྱི་ཡོད་རེད། ང་ཚོའི་གནའ་སྔ་མོའི་མི་དེ་ག་རེ་ཐབས་དང་ཤེས་རབ་བསྟེན་བྱས། ཨོ། འབྲས་བུ་ཡག་དེ་ཐོབ་དགོས་ཟེར་བ་རེད་བ། རེད། ད་དངོས་གནས་ཁ་ཁ་ཐུག་བྱས་ཅིག་རྒྱ་བོ་ཅིག་བྱས་ནས་ལས་ཕན་ཞེ་དྲག་ཐོགས་མ་རེད། འདི་དངོས་གནས་རེད། ལམ་ཁ་ཡག་པོ་ཅིག་བྱུང་ཐུབ་མ་རེད་བ། རེད། 为什么一定要给别人讲大道理呢？是གྲོགས་པོ་རང་གིས་འདི་གནས་ལུགས་རྒྱུ་མཚན་ཆེན་པོ་ཅིག་རེད་བསམ་གྱི་འདུག་ན་རང་དངོས་གནས་སྤྱི་ཚོགས་ཀྱི་ཉམས་མྱོང་དེ་མེད་ཙང་རེད་གྲོགས་པོ། དངོས་གནས་རེད། འདི་ནས་སྐད་ཆ་ཁ་ཁ་ཐུག་བཤད་ཆོག་རེད་བ། སྐད་དྲང་པོ་བཤད་སེམས་ཀྱི་སྐད་ཆ་བཤད་པ་རེད། གྲོགས་པོ། དངོས་གནས་སུ། འདི་ད་བར་དུ་ཡོང་རྒྱུ་རེད་བ། རང་སློབ་མ་གཅིག་ནས་ཡོང་རྒྱུ་ཡིན་ནའི་འདྲ། རང་གཞན་པའི་གི་མི་ཚེའི་ཉམས་མྱོང་ཡིན་ནའི་འདྲ། འདི་མི་ཚང་མ་ལོག་གི་སྦྱང་དགོས་པ་ཅིག་དང་། ཅིག་བྱེད་འོས་པ་ཅིག་རེད་མ་གཏོགས་འདི་གནས་ལུགས་ཆེན་པོ་གལ་ཆེ་མ་རེད་གྲོགས་པོ། འདི་གནས་ལུགས་ཆེན་པོ་གལ་ཆེ་མ་རེད། ངས་དངོས་གནས་སུ་ཡིན་ད། དེ་ནི་ངོ་གཉིས་ཀས། གནས་སུ་མི་ཁ་ཤས་ཕྱི་ལོགས་དེ་མི་གཞན་པའི་ཆེད་ལ་སྐད་ཆ་བཤད་ག་འགྲོ་གི་ནས་ངོ་ཚ་བྱས་སྐད་ཆ་བཤད་འདུག་མི་འདུག་རེད་འདུག་དེ་རེད། འདི་གནས་ལུགས་ཆེན་པོ་གལ་རེད་པས། འདི་གནས་ལུགས་ཆེན་པོ་གལ་ཆེ་མ་རེད། རང་སྤྱི་ཚོགས་སྒང་དེ་ལས་ཀ་ཅིག་བྱེད་དགོས་ན་རང་སློབ་སྦྱོང་ཅིག་བྱེད་དགོས་ན་རང་མི་དང་སྐད་ཆ་ཡིན་གཅིག་མིན་གཅིག་བཤད་དགོས་རེད། མི་དང་འབྲེལ་བ་ཡིན་གཅིག་མིན་གཅིག་བཙུགས་དགོས་རེད། འདི་གནས་ལུགས་ཆེན་པོ་ག་རེ་རེད་པས། དེ་གནས་ལུགས་ཆེན་པོ་གལ་གལ་མ་རེད། ངས་ལས། དེ་འདྲ་ལ་དོ་སྣང་བྱེད་ཀྱི་མེད་ཙང་ངས་དངོས་གནས་སུ་རེད། ད་དེ་སྐད་ཆ་ཁ་ཁ་ཐུག་བཤད་ན་རེད་ད། སྐད་ཆ་སྙན་པོ་ཞེ་དྲག་ཡོད་མ་རེད། དེ་ལས་ཁ་ཁ་ཐུག་བཤད་ན་དེ་འདྲ་རེད། མི་ཚང་མ་དེ་འདྲ་རེད་བ། རེད། ད་དེ་དངོས་གནས་ཏག་ཏག་ལུས་ས་མ་ངས་ལབ་གི་ཡོད། ངས་ང་རའི་མ་འཇོན་པའི་ཆ་དེ་གས་རེད་ཤག་ངས་ང་རའི་ཏིག་ཙམ་འཇོན་པའི་ཆ་དེ་རེད་ཤག་ཟེར། དང་པོ་བཤད་གི་ཡོད། གལ་སྲིད་ཁྱེད་རང་གིས་འདི་དང་དོ་གནས་ལུགས་ཆེན་པོ་མགྱོགས་ཡིན་བསམ་ན་ཨ་ནི་ད་མ་ཉན་ནས་ཆ་རེད། ཨ་ནི་འདི་ཟི་ལིང་པི་ལིང་འདི་གས་བལྟས་བྱས་དེ་ཏག་ཏག་རེད། ཨ་ནི་བློ་རིག་ད་དེ་བྱས་དེ་འཇོན་གི་ཡོད་ཀྱི་མ་ང་ཚོའི་ཐད་གཏོང་ལྟ་ཡག་གི་དེ། ཚང་མ་ཚང་མ་སྐད་ཆ་ཁོང་ཚོས་དེ་འདྲ་ཁྱབ་ཚར་བ་ར་ཞིག་ག་རེ་ཟེར་ན་དེང་སང་གི་སྤྱི་ཚོགས་དེ་ཕྱི་ཐང་ལོངས་སྤྱོད་བཟོ་འདྲ་ཆགས་འགྲོ་གི་འདུག་དཔེར་ན་ང་ཚོའི་བོད་རིགས་ག་རེ་བཤད་ཀྱི་རེད་ཟེར་ན་སེམས་པ་བཟང་པོ་བྱེད་དགོས་རེད་ཟེར། ད་ལྟའི་མི་གིས་ག་རེ་བཤད་ཀྱི་རེད་ཟེར་ན་སེམས་པ་བཟང་པོ་བྱས་ཡོད་མ་རེད་ཟེར། རེད། རང་ཤེད་ཚ་པོ་བྱེད་དགོས་རེད། སྡུག་རུས་ཉན་ཚད་བྱེད་དགོས་རེད་ཟེར། འདི་དངོས་གནས་ལ་གནོད་ཡོད་རེད་ད་གྲོགས་པོ་ཚོ། ད་འདི་ངས་ད་འདི་གནས་ལུགས་ཆེན་པོ་རེད་པས་ཉ་ངས་སྐད་ཆ་ཞིག་དྲིས་དགོས་ཉ། འདིའི་སྐད་ཆ་ཉན་མཁན་མི་མང་པོ་ཞིག་ཡོད་རེད། འདི་གནས་ལུགས་ལུགས་དང་དངོས་གནས་གནས་ལུགས་རྒྱུ་མཚན་ཡོད་མགྱོགས་ཅིག་དང་ཡག་པོ་ཅིག་རེད་པས་ཉ་རོ། ད་འདི་དངོས་གནས་མཚམས་རེ་སྐད་ཆ་འདི་འདྲ་བཤད་དུས་ཙམ་པ་འདི་ཤེས་ཚད་དེ་མཐོ་རུ་གཏང་དགོས་རེད་ཟེར། ད་ཤེས་ཚད་ཀྱི་མཐོ་རུ་གཏང་དགོས་རེད་ཟེར་དངོས་གནས་རེད། རེད་ད། སྨྱོན་པ་དང་འདི་གས་ཀྱི་ཐད་གཏོང་དང་འདྲ་བྱེད་དུས་འདི་གས་ལ་དཔེ་སྨྱོ་འགྲོ་བ་ཅིག་རེད། ང་ཚོས་ད་ལྟ་དེ་ཏིག་ཙི་ཞིག་དངོས་གནས་ཕར་སྤྱི་ཚོགས་ལ་ཕན་གི་ཡོད་ན་འདྲ། སོ་སོར་ཕན་གི་ཡོད་ན་འདྲ། མི་སློབ་གྲྭ་འདི་གས་ཕན་གི་ཡོད་ན་འདྲ། ཏིག་ཙི་ལབ་དང་ང་རྒྱལ་ལངས་ག་ས་བྱས་རང་འདུག་ང་གཉིས་ལ་ང་རྒྱལ་ལངས་མ་རེད་ད། གཅིག་ཆ་ནས་བྱས་ན་ང་གཉིས་སྤྱི་ཚོགས་ངོས་ནས་བྱས་ན། དེ་རེད། དངོས་གནས་ལོ་ཆུང་ཆུང་རེད། ང་གཉིས་ལ་ང་རྒྱལ་ལངས་བྱས། རང་གིས་འདི་བ་མི་རྒན་དང་ནོ་ཞབས་འདྲེན་ཞུ་མཁན་འདི་གས་ལ་ང་རྒྱལ་བྱེད་ད། ང་གཉིས་ལ་ལོ་ཆུང་ཆུང་འདི་གཉིས་སློབ་གྲྭ་རེད། ང་རྒྱལ་མ་བྱེད་ད། དཔེར་ན་འདི་རེད། ངས་ཁྱེད་རང་ལ་ངས་དངོས་གསུམ་པོ་གི་གནས་ཚུལ་འདི་བཤད་དགོས་རེད་བ། ཁ་སང་ངའི་ཞེན་མི་གཅིག་འདུག་ཁོ་རང་མི་ཚོས་འདི་འདྲ་སྒོར་མོ་8000་9000་ལྷག་ཙམ་ཞིག་མགོ་སྐོར་བཏང་འདུག་བ། ཁོ་རང་མགོ་སྐོར་བཏང་ཡ་རྒྱུ་མཚན་ག་རེ་ཟེར་ན་ཁོ་རང་སོ་སོ་འདོད་རྔམ་དེ་ཏོག་ཙམ་ཞིག་ཆེ་ཐག་ཆོད་ཆེ་ཐག་ཆོད་འདུག་ཨོ། མཉེན་ཆས་ཁྱེད་ཚང་ནས་དེ་འདྲ་ཕབ་ལེན་བྱས་འདི་ནང་ལོགས་དེ་སོ་སོ་མ་རང་གི་བརྙན་ཐུང་དེ་འདྲ་མི་ཚོས་པར་དང་མི་ཚོས་པར་བྱས་དེ་འདྲ་ཞེད་སྣང་བསྐུལ་བྱས་སྒོར་མོ་80000་90000་ཁྱུ་ཟིག་ཁོ་རང་གི་མཉེན་ཆས་དེ་ཕབ་ལེན་བྱེད་དུས་ཙམ་པ་ངས་ནི་གལ་སྲིད་རེད་བ། གལ་སྲིད་ངས་གནས་ཚུལ་དེ་ལྷག་རྒྱུ་གོང་དེ་ངས་ཁོ་རང་ལ་གནས་ལུགས་ཆེན་པོ་དེ་བཤད་ཡོད་ན་ཁོ་རང་ཁོ་དེ་འདྲས་མ་བྱེད་ལ་རང་མགོ་སྐོར་ཐེབས་ཡོད་ད། རང་མི་དེ་འདྲ་མགོ་སྐོར་བཏང་གི་རེད་ད་ཟེར་ན་ཁོས་ང་དེ་འདྲ་ཟེར་གནས་ལུགས་ཆེན་པོ་མ་ཤོད་ཨ་ཟེར། རེད་རེད་རེད། ཟེར་ད་མི་མང་ཆེ་ཟེར། ང་ལ་གནས་ལུགས་ཆེན་པོ་མ་ཤོད་ཨ་ཟེར་རེད། ང་དེ་འདྲ་བཤད་མ་དགོས་རང་ཇུས་གཏོགས་ཡོད་མ་རེད་ཟེར་ང་ལ། ད་སྒོར་མོ་80000་90000་དེ་མགོ་སྐོར་ཐེབས་དུས་ཙམ་པ་སོ་སོ་དངོས་གནས་མི་ཚོས་ཞེད་སྣང་བསྐུལ་བྱས་དེ་འདྲས་སེམས་ནང་ལོགས་སྐྲག་སྣང་དང་དེ་སྐྱེ་འོང་དུས་ཙམ་པ་དེ། ཁྱེད་རང་གིས་བཤད་རྒྱུ་དེ་བདེན་པ་རེད་ཤག་ཟེར་ད་དངོས་གནས། ད་རང་རེད། ད་དེ་ག་རེ་ཡོད་རེད་པས་རེད་པ་གྲོགས་པོ་ཚོ་དངོས་གནས་གནས་ཚུལ་ལྷག་དུས་ཙམ་པ་རེད། ཡིན་གཅིག་མིན་གཅིག་བག་ཆགས་རེ་ཅི་ཅི་བྱུང་ན་ནི་གཞི་ནས་རེད་ཤག་དངོས་གནས་སོ་ངས་གལ་སྲིད་གནས་ཚུལ་འདི་ལྷག་མེད་ན་རེད་པ་ངས་འདི་ཧ་མ་གོ་ན་ངས་ཉི་མ་འགའ་ཤས་གོང་དེ་ཁོང་ཚོ་ལ་ཝེ་འདི་འདྲ་ཡོད་ད་དྲ་ཐོག་ག་ལ་འདི་འདྲ་ཡོད་ད་ཟེར་ཚོད་བྱེད་ལ་མགོ་སྐོར་ཐད་ཀར་དང་མི་ཚོས་འདི་འདྲ་ཞེད་སྣང་བསྐུལ་ཡོང་། དེ་འདྲའི་འདྲ་མི་འདྲ་མ་ཐུག་ལ་དེ་འདྲ་ག་འདྲ་སོ་སོའི་གསང་བའི་གནས་ཚུལ་དེ་འདྲ་མ་བྱེད་ལ་ཟེར་ཙམ་པ་དེ་མི་ཁ་ཤས་ཀྱིས། ད་ཁོ་ཇུས་གཏོགས་འདུག་ཁོ་ཡང་ཁ་མང་པོ་འདུག་ད་ཁོ་ཁ་ ཁོ་གཅིག་ཡིན་མདོག་མདོག་བྱེད་ཀྱི་ཡོད་ས་རེད། མང་པོ་ཅིག་བཤད་ཡག་འདུག་ཟེར་བྱེད་ཀྱི་རེད། སོ་སོའི་དགོས་གང་དེ་དངོས་གནས་དེ་འདྲ་ཅིག་བབ་སྟེང་ས་ཅིག་བཞག་འོང་དུས་ཙམ་པ་དེ་ད་གཞི་ནས་རྒྱབ་པ་གྱི་ཧང་སང་ཧོན་ཐོར་བྱས་དེ་འདྲ་བསྡད་འདུག་དང་ཆོག་གི་ཡོད་མ་རེད་དེ་འདྲ་དངོས་གནས་སུ། རེད་རེད་རེད། བྱས་ཙང་གལ་སྲིད་སོ་སོ་གནས་ལུགས་ཆེན་པོ་འདྲ་ལས་མ་ཤེས་ནས་ལས་ཁ་ཚུམ་བྱ་འདོད་ད་དག་རེད་ར་མིའི་ཁ་དེ་མ་ག་ད་རེད་པ། ཁྱེད་རང་ཚོ་སོ་སོ་ག་མེད་ད་རེད་མིའི་ཁ་དེ་ག་ཡ་དེ་སྡུག་ཅག་རེད་པ། ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ནི་ཆོག་ཏུ་འདུག་དེ་ཁྲིམས་འགལ་གྱི་ལས་ཀ་ནི་བྱེད་ཡོད་མ་རེད་དེ་སྐད་ཆ་ཡག་པོ་ཅིག་བཤད་ཡོད་རེད་བ་ག་རེ་གལ་ཡོད་མ་རེད་བ། རེད་ཨ་ནི་ད་དཔེ་ཆ་བཞག་ན་ཐད་གཏོང་ནང་ལོགས་ལ་དངོས་གནས་ཕྱི་རྒྱལ་ལ་འགྲོ་མཁན་སྡོད་མཁན་ཡང་མིན་ན་ཞིབ་འཇུག་སློབ་མ་བཏང་མཁན་སྡོད་མཁན་མང་པོ་ཅིག་རེད། ཨ་ནི་དེ་གས་ངོ་གཉིས་ཀས་འདུག་སྐད་ཆ་བཤད་དེ་ནི་དེ་གས་ལས་ངན་ལ་རོགས་པ་རྦད་དེ་རག་མ་བྱུང་ནས་ལས་འདྲ་རེ་ཞིག་འདུག་ལམ་ཁ་འདྲ་འགྲོ་ཡ་རེ་ཞིག་འདུག་བསམ་བསམ་ཅིག་ཡོང་གི་རེད་བ། རེད་རེད་རེད། དང་རེད་ཨ་རང་འདི་ཧ་གོ་ཅིག་གོ་དེང་སང་། ཨོ། དྲ་ཐོག་ག་ལ་འདི་ཞིག་འདུག་ག་བའི་ཀུང་ཅི། བའི་ཀུང་ཅི་ག་རེ་ཧ་གོ་མ་འདུག་མོ། ད་ཅོ་ལས་ཡང་མི་ནི་ཅི་རེད་ཤག་ང་ཁྱོད་ཚོ་ད་འདི་ཞེ་དྲག་མི་འདུག་ལ་ག་འདྲ་ལོག་རེད། ཁྱོད་ཚོ་ནང་བཞིན་དེ་འདྲ་མགྱོགས་པོ་དེ་འདྲ་མི་འདུག་ངའི་དྲ་བ་དེ། ང་ཡང་མགྱོགས་པོ་མགྱོགས་པོ་རེད་ད། མི་འདུག་མང་པོ་དེ་འདྲ། ངའི་རོགས་པ་དེ་གས་མགྱོགས་པོ་རེད་པ་རོགས་པ་དེ་གས་ཀྱིས་ང་ཀྲམ་ཧྥ་བྱས། ག་རེ་རེད། སུ་རེད། བའི་ཀུང་ཅི་ཟེར་ན་ཅི་ཅོག་ཞིག་འདུག་ག་ད། ཧོ་མ་ལེས་མེད་པའི་ནམ་རྒྱུན་འདྲ་ནང་མེད་རྒྱུ་དང་འདྲ་འདུག་ག་དྲ་ཐོག་གི་མི་མང་པོ་ཅིག་གིས་མོ་རང་རོགས་པ་བྱས་བྱས་ཁང་པ་དང་དེ་གས་རྒྱབ་འདུག་ག་ཁང་པ་སྐོར་རྒྱབ་རོགས་བྱས་འདྲ་བྱས་པ་ད་ཡང་ཅོག་ད་ཡང་ཅོག་ཁང་སོལ་བོད་རིགས་བོད་རིགས་ཙང་ཙང་། ད་ཡང་ཅོག་ཁང་སོལ་བཏང་མཁན་ཡིན་ས་སྐུ་ཤོག་ཨ་ས་དེ་བྱུང་ན་འདི་གོ་བ་འགྲོ་འདུག་ག་ཁང་སོལ་བཏང་མཁན་ཡིན་ས་ཡག་པོ་ཁྱོན་ནས་བྱུང་མི་འདུག་ཡང་ག་རེ་ས་ཅིག་ཡག་པོ་ཁྱོན་ནས་བྱུང་མི་འདུག་ཟེར་ད། ད་རྦད་དེ་མི་དངུལ་ཟས་དེ་མེད་པས་ཐེངས་མ་གཅིག་གཉིས་ལས་འདྲ་པོ་རེད་དེ་ཅོག་ག་པའི་ཆ་ཚང་བྱས། དྲ་ཐོག་གི་མི་འདྲ་ཟིག་ཉི་མ་གཅིག་ཅོག་གི་ཧྲང་རུ་ལ་ལྟོས་ཨ་ང་ཚོ་གདན་འདྲེན་ཞུས་པ་ཟིག་ཅོག་ག་པའི་འདྲ་བྱས། དུས་ཆེན་སླེབས་པར་བ་ལམ་སང་གདན་འདྲེན་ཞུ་ཡ་ཅི་མེད་པས་དངུལ་ཁྱི་ཡ་མ་བྱེད་བྱེད་ལ་ཟེར། ཨོ་ཨ་ནི་འདྲ་ཟིག་ཅོག་གི་ཆ་ཚང་སྐོར་འདུག་སུ་ཧྲི་པིན་ཕ་བྱས་དེ་བཟོ་ཉན་མི་འདུག་འདི་བཟོ་ཉན་མི་འདུག་ཕི་གི་བཟོ་ཉན་མི་འདུག་ད་ཤོག་ཨ་ཁང་སོ་ལ་མི་བཅད་མི་འདུག་ཟིག་མི་གོ་མ་རེད་པ། དངོས་གནས་བྱས་ན་ཁང་སོ་ལ་འདི་ཁྱི་སོང་ར་དཔེ་ཆ་འདི་གས་ཁྱི་སོང་ར། ག་དེ་རེད་དོ། ཅོག་དེ་ག་དེ་རེད་དོ། ཅོག་མེ་གྲོང་ནས་རེད་ཤག་ཅོག་ལ་དངོས་གནས་ད་མི་རོགས་པ་བྱེད་མཁན་དེ་གས་ལས་ཡག་མེ་གྲོང་ནས་རེད་ཤག་ཅོག་ལས་ད་རོགས་པ་བྱེད་མཁན་མི་དེ་གས་ད་དངོས་གནས་ཡག་པོ་ཞེ་པོ་ཅིག་རེད་ཤག་དེ་ནས་རོགས་པ་བྱེད་ནས་ལས་ད་དངོས་གནས་ཕར་སློབ་གྲྭ་འདྲ་དང་རིག་གནས་སྦྱང་མཁན་འདྲ་རོགས་པ་བྱེད་ནས་ལས་དེ་ཁྲི་གཅིག་ཙམ་ཅིག་འགྲོ་སོང་རྒྱབ་འདི་ཚུར་ཁྲི་གཉིས་ཁྲི་གསུམ་ལོག་རེད་པ། སོ་སོ་ཡར་དང་སོ་སོའི་མི་ཚེ་ཡར་དང་ད་སྤྱི་ཚོགས་ཉེན་ལ་གཡུག་བཞག་རེད་པ། སོ་སོ་ཡར་དང་ད་ཅོག་དེ་ད་དངོས་གནས་དེ་རིང་ཁྲི་གཅིག་བསྡད་ན་སང་ཉིན་ཆུ་ནང་གཡུག་ད་ཅིག་ཡར། ད་འདི་རེད་ད་ལྟ་ག་འདྲ་ལབ་རེད། ད་ང་ཚོ་དངོས་གནས་སུ་ང་ཚོ་བོད་པ་ཟེར་དེ་སེམས་བཟང་པོ་ཞིག་ཡོད་རེད་བ། འོ་རེད་ཤག་དངོས་གནས་སྙིང་རྗེ། དངོས་གནས་ད་བོད་རིགས་ནི་མ་གཏོགས་འདྲ་ཡོད་ཀྱི་མ་རེད་བསམ་གྱི་ང་ནི། ཞིག་ཡོད་རེད། ད་ཡིན་ནའི་རེད། དེང་གི་དུས་འདིར་བཤད་ཡ་དེ་རེད། ང་ཚོས་སེམས་བཟང་པོ་བྱེད་དགོས་རེད་ཟེར་གི་དེ་རེད། ཐབས་དང་ཤེས་རབ་ལ་བརྟེན་དགོས་རེད་ཟེར་འདུག་ཨང་། ད་ད་ལྟའི་དུས་རབས་འདི་ད་ཐབས་དང་ཤེས་རབ་ཞེ་ན་དགོས་འདུག་ཉེ་བར་བལྟས་ལ། རེད་རེད་རེད། ད་ག་རེ་ཟེར་ན་རང་སེམས་བཟང་པོ་རྐྱང་རྐྱང་བྱས་བསྡད་ན་རང་གིས་འདི་བསམ་བློ་ཏོག་ཙམ་ཞིག་མ་བཏང་ན་མི་ཚོས་རང་ལ་ལྟ་འདྲི་ཞུ་ཡ་ལ་ཅིག་ད་རང་ལ་མགོ་སྐོར་བཏང་ཡ་དེ་འདྲ་རྟག་པར་བྱས་བསྡད་འདུག་དེ་འདྲ་ཆོག་ཞེ་དྲག་ཡོད་མ་རེད། དངོས་གནས་བོད་རིགས་མི་ཡག་པོ་རེད་ཤག་བསམ་བསམ་ཞིག་འདུག་འདྲ་དངོས་གནས། ལྟ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར། དཔེར་ན་ང་ཚོ་དངོས་གནས་ང་ཚོས་ད་མོ་ཚོ་སློང་ནས་དེ་འདྲ་ཆོག་གི་ཡོད་རེད་པ། ད་འགའ་ཤས་ལ་དངོས་གནས་འདི་དགོས་རེད། རོགས་པ་དགོས་རེད། དེ་འདྲའི་རོགས་པ་ཞུ་དགོས་རེད། ང་ཚོས་རོགས་པ་བྱས་དེ་འདྲ་བྱེད་ཀྱི་འདུག་ད་ཡིན་ནའི་ལས་མི་ག་རེ་ཡོང་ནའི་ལས་ང་ཚོས་རོགས་པ་བྱས་ཡ་ཅིག་མེད་པས། དེ་མཚམས་མཚམས་ཡང་རྐྱང་ལང་བཏང་གི་བསམ་བསམ་རེ་ཞིག་འདུག་རྐྱང་ལང་བཏང་གི་བསམ་བསམ་ཞིག་འདུག་ད་མི་ཁོ་ན་ཚོ་དངུལ་སྤྲད་པ་རེད་ར། ང་ཚོས་དངུལ་སྤྲད་པ་མ་རེད། ཐོ་ཆ་ན་ཟ་ཡ་རེད། ཁོང་ཚོ་འགྲོ་སོང་འདི་གས་རྒྱབ་པ་རེད་དེ། མི་དེ་དེ་སྡུག་ཅག་རེད་བྱས་སོང་། ད་རོགས་པ་བྱེད་མཁན་ད་ཡང་སྙིང་རྗེ། ཁོ་ན་ཚོས་སོ་སོའི་སེམས་ཀྱི་ཁྱེར་རོ་བ། ད་མི་དེ་དངོས་གནས། མི་ལ་ལྟའོ། ཕ་ཤ་ཉང་ག་འདི་ཡོད་འོན་དེ་ཟེར། ད་དེ་ཁོ་བཟང་ཚད་དེ་འདྲ་དང་འབྲེལ་བ་ཅིག་མ་རེད། བཟང་པོ་ག་ཚོད་མང་ཡོད་ནས་ག་ཚོད་ཡག་འོ་འདི་དངོས་གནས་རེད། ཡིན་ན་ལ་འདི་དགོས་རེད། ཡང་ཀླད་པ་འདི་དགོས་རེད། རེད། བཟང་པོ་དེ་བེད་སྤྱོད་བཏང་ཤེས་རབ་འདི་གལ་ཆེན་པོ་ཞེ་པོ་རེད། ཁོ་ཚོ་དངོས་གནས་སུ་ཐབས་དང་ཤེས་རབ་ལ་གལ་ཆེན་པོ་ཞེ་པོ་རེད། དངུལ་སྤྲད་མཁན་འདི་གས་ད་དངོས་གནས་ཡག་པོ་ཡོད་རེད། ཁོ་ཚོ་སོ་སོའི་འགྲོ་སོང་དང་འབྲེལ་བྱས་དངོས་གནས་འདི་རེད། ད་མི་འདི་གནས་ཚུལ་འདི་འདི་སུ་ཡོད་ད་བའི་ཀུང་ཙི་ལ་ཁོ་རང་གི་སྐྱོན་བཟོ་གི་མི་ཤེས། དངུལ་སྤྲད་མཁན་འདི་གས་ད་སྙིང་རྗེ། སོ་སོའི་འགྲོ་སོང་མོ་ཙི་གཅིག་བཏང་ནས་ལས་ཁོ་ཚོ་སོ་སོའི་དཀའ་ལས་རྒྱབ་བྱས་བཏང་རྒྱུ་རེད་པ། དེ་ལབ་ཡག་གལ་གལ་ཡོད་མ་རེད། ཁྱེད་རང་གི་གནས་ཚུལ་དེ་ང་ཐེངས་མ་དང་པོ་གོ་བས་ད་ང་ད་ཧ་གོ་མ་བྱུང་། དེ་འདྲ་ད་ཡོད་མེད་ད། དངོས་གནས་ང་མ་རང་བརྙན་ཐུང་དེ་ནང་ཨ་འདྲ་བསམ་ཤི་ད་བོད་རིགས་ལ་མི་ཤེས་ད་དངོས་གནས་ད་ལྟ་གལ་སྲིད་དེ་སྤྱི་ཚོགས་ཨ་འདྲ་ལ་ཡིན་ད་ཡག་པོ་རྒྱབ་ཉེ་རེད་མ་ད་བོད་རིགས་དངོས་གནས་ཡག་པོ་འདུག་བསམ་བསམ་ཞིག་འདུག་ཁང་པ་ཡིན་ཅེ་ནས་ཅེ་ནང་ཅེ་ཡིན་ནས་ཅེ་ཆ་ཚང་ཨམ་ཕ་བྱས་ཤག་ཡོད་རེད་ཡོད་རེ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 ད། ཧང་མ་སང་ཡ་ཆི། མེ་ཊྲོ་ནས་མ་རེད་ད་རེད་མ་རེད། ཧང་མ་སང་། ང་ད་རེད་ད། ད་མི་སང་འདྲ་ཨོ་སི་འདུག་ག་ན་དངུལ་ནང་འདྲ་ལོང་ཅིག་ཆེ་ད་ང་ཡོད་འདྲ། ང་རྒྱམ་རྒྱབ་ར་ཁོང་ཚོར་བསམ་འཆར་ཞིག་ན་ཡོད་འདྲ། ར་རང་གི་ང་ཆ་ལས་རྒྱུ་བའི་ནང་བ་ཞིག་ཡོད་འདྲ། གདོང་ནག་པོ་བྱས་བསྡད་ཡ་ཞིག་མ་ཡོད། ད་ཞིག་མ་རེད་རྒྱམ་རྒྱབ་ར་ཡག་གི་འདུག་རེད་བ། ཁྱོད་མ་རང་ང་མཐོང་དང་རྒྱམ་ཤོབ་དང་ཁེ་ཁེ་བ་མ་རེད། མ་རེད་ཆ་ལས་མ་རེད་བ། ང་རྟག་པར་འདི་འདྲ་རེད། ང་རང་དང་ཨ་ཅག་རང་དང་གོ་མ་རེད། ང་རང་སོ་སོ་ཐད་གཏོང་བྱེད་ནས་ལ་ཁོང་ཚོས་སྐད་ཆ་ཅིག་བཤད་པ་ར་ང་ནམ་རྒྱུན་འདི་འདྲ་ཤོར་འགྲོ་གི། ང་ལན་འདི་འདྲ་ཡིན། དང་འབྲེལ་བ་མི་འདུག་ང་རང་སོ་སོ། ད་ངས་གདོང་འདི་སྐྱོན་རེད་ཤག་རེད་བ། ད་ཕར་བཤད་ཚུར་བཤད་དགོས་ན་འདི་རེད་ཤག་དེ་ནས་ཁོང་ཚོ་རྒྱམ་རྒྱག་ཡ་འདི་ལ་ཡག་པོ་ཡོད་རེད་མི་ནས་ཚུལ་ད་ག་རེ་ཟེར་ན་རང་ཕྱི་རྒྱལ་མཚམས་རེ་འགའ་ཤས་སླེབས་རོགས་རང་ཨིན་ཇི་མ་ཤེས་པ་རེད་བ། རྒྱམ་རྒྱག་ཡ་གཅིག་དང་ཨེ་འདྲས་བྱ་གཅིག་འདི་རྦད་དེ་རང་གནས་ཚུལ་མང་པོ་ཞིག་ཐག་གཅོད་བྱེད་ཐུབ་རེད་གྲོགས་པོ་ཚོ། དེ་ལས་ཕར་རྒྱག་རེས་ཤོར་རོགས་བྱེད་ཙམ་པ་དེ་རྒྱམ་ཞིག་ཨེ་འདྲས་ར་བྱ་བྱེད་ད་རྒྱག་རེས་མེད་པ་ཆགས་འགྲོ་རེད་བ། རང་དང་པོ་དང་པོ་དེ་བརྙན་ཐུང་འདྲ་བསྐུར་མེད་པས་ད་དར་སྐད་དང་ཁྱུག་ཡིག་ལོག་རེད་པ། དེ་ན་བསྐུར་དུས་ངས་པ་པས་རང་གི་བརྙན་ཐུང་ང་བསྐུར་བྱས་སྤུ་གུ་དེ་ཡག་པོ་རྒྱབ་ཀྱི་འདུག་ས། མོ་རང་སློབ་སྦྱོང་བྱེད་དགོས་ཁྱི་པ་ས་རང་། ལགས་སོ་ལགས་སོ། དངོས་གནས་ཡག་པོ་འདུག་དངོས་གནས་ཡག་པོ་འདུག་ཁོང་ཚོ་ང་ཁྱིམ་བདག་དེ་ཡོད་ང་དགའ་པོ་ཞེ་པོ་བྱེད་ཀྱི་རེད་ངས། ང་ལས་ཡང་ཁྱིམ་བདག་ཨོ་ཟེར་ཅིག་དགའ་པོ་བྱེད་འདུག་ང་མ་གཞི་སྔོན་མ་ནས་འདྲ་སློབ་གྲྭ་འགྲོ་དུས་ལས་དགེ་ལགས་རྒན་ལས་དགའ་པོ་རེ་བྱེད་ད་མི་དྲང་པོ་ཡིས་ང་དགའ་པོ་རེ་བྱེད་ཀྱི། རང་ལས་འོང་འདྲ་ཡིན་པ་འདྲ། ག་རེ་ཟེར་ཁྱིམ་བདག་རེད་ད་ང་ཚོ་གི་ལྟ་བ་འགའ་ཤས་དེ་ཁོ་ཁྱིམ་བདག་དང་ཏོག་མཐུན་གི་འདུག་དེ་རེད་ཤག་ཁྱིམ་བདག་དང་མཐུན་པ་ར་བྱེད་མི་རྒན་པ་འདི་ག་ད། རེད་ཤག་རེད་ཤག་ངས་ནི་མཚམས་རེ་ང་རང་རྦད་དེ་སྤོ་ལགས་སོར་ཆགས་རོགས་བྱེད་དགོས་པའི་ཚོར་སྣང་ལས་སོར་ཞིག་འདུག་མི་གནས་ཚུལ་ད། རང་ཕ་བསམ་བློ་ཡང་ཕ་ལྗིད་པོ་རེ་ཞིག་བཏང་ཉན་འདྲ་མེད་འགྲོ་བསམ་གི། རེད། མ་གཞི་ནས་ཅིག་མི་རྒན་པའི་ལས་ཀ་ལས་བྱེད་འོར་བ་དངོས་གནས་ཚོས་ལོ་14 15ཙམ་དགུ་ཙམ་པ་ཚོང་ལས་བརྒྱབ་ཟིན་ནས་མི་ཡོད་མ་རེད་བ། དངོས་གནས་ཅིག་ཉུང་ཉུང་རེད་བ། ད་ཡོད་མ་རེད་བསམ། ད་ག་རེད་ད་ག་རེད། ཉུང་ཉུང་རེད་བ། མ་གཞི་ནས་ལ་ཅིག་བསམ་བློ་བཏང་སྟངས་དེ་ཚོ་ལབ་དགོས་རེད་པས། དེ་འདྲ་སོར་ཆགས་བཞག་ཁྱད་མཚར་གསར་པོ་ཅིག་ཡག་པོ་འདུག་ཡག་པོ་འདུག་ཡག་པོ་མི་འདུག་ག་རེ་ཟེར་འདུག་དངོས་གནས་བྱས་ན་ཚང་མ་ལོ་ཆུང་ཆུང་རེད་བ། ཅིག་གསོན་ཤུགས་ཡོད་མགྱོགས་ཅིག་དང་ག་རེ་བྱས་ནས་བྱེད་འདོད་པ་ཅིག་ག་རེ་བྱས་ནས་བྱེད་ནུས་པ་ཅིག་དེ་འདྲ་ཅིག་དགོས་རེད་བ། འདྲ་མི་འདུག་བས་ར། གནས་འདུག་ཨ། འདྲ་མི་འདུག་བས་ར། འདུག་ད་འདུག་དེ་ལས་ད་ཡང་ད་དངོས་ཡོང་གི་མི་འདུག་ཅེས་ངས་འདིར་བཞག་དངོས་བཞག་ཡོང་གི་མི་འདུག་བསམ་གོ། ཁོ་ཚོ་ད་ཡིན་གཅིག་མིན་གཅིག་དངོས་ཡོང་གི་མ་རེད། རང་གཤིས་ཀའི་ནང་ལོགས་ལ་འདྲ་ཡོད་ན་འགྲིག་བ་རེད། འདི་ཕྱི་ལོགས་ལ་དངོས་ཡོང་གི་མ་རེད་པ། རེད། ད་གཙོ་བོ་དེ་འདི་རེད་བ། ད་ལྟ་དྲ་ཐོག་གི་ལས་ཀ་འདི་བྱས་སུ་ཙམ་པ་དེ་ག་རེ་ཡོད་ནའི་ཅིག་མ་སྟོན་དགོས་པ་མ་ཆོག་མ་སྟོན་པར་བ་ཡང་མ་མཐོང་པར་བ་དངོས་གནས་མེད་པའི་སྐོར་ཅིག་བརྩི་གི་འདུག་བ། རེད་རེད་རེད། ད་རང་རེད། ཕ་ཆོབ་ས་སྟ་ཁ་མང་སྟ་འདྲ་བྱེད་རྒྱུ་རེད། རེད་རེད་རེད། རེད། ད་རང་ཤ་དེ་མདོ་རྒྱལ་ཁབ་ཅིག་ཕྱིན་ལབ་ན་ག་བ་འགྲོ་འདུག་བས། ཧན་གོ། དངོས་གནས། ཧན་གོ། ག་ས་ཧན་གོ་དོ་ག་ས་དང་ཧན་གོ་སྐད་དེ་མདོ་སྦྱང་ག་བྱེད་ངས་ག་ཚང་དེ་ག་ས་རེད་ད། 안녕하세요། 안녕하세요། རེད་རེད། 안녕하세요། ང་ནི་རྟག་པར་ཉི་ཧོང་གི་སྐད་དེ་དང་ནོར་འགྲོ་གི་རེད་ད། ཉི་ཧོང་། ཉི་ཧོང་གི་སྐད་དེ་དང་ནོར་འགྲོ་གི། 안녕하세요། རེད་རེད་རེད། ང་ཧན་གོ་ཐེངས་མ་དང་པོ། ཨོ་ང་རྒྱལ་ཁབ་ཐེངས་མ་དང་པོ་དེ་ཕྱིན་པ་རེད། ང་ཧན་གོ་ཕྱིན་པ་རེད། ལྷོ་ཀོ་རི་ཡ་ལ། དེ་དུས་འདི་རེད། ང་དེ་ད་ག་ཕྱིན་པ་རེད། ང་མ་རང་ངོ་ཧ་གོ་བས། ཆན་ཀྲུ་ལོང་། ཧ་གོ་ཡོད། ཨོ་ང་མ་རང་ད་ག་ཕྱིན་པ་རེད། དེ་དུས་ཕྱིན་ཆན་ཀྲུ་ལོང་ཅིག་ད་ག་ཕྱིན། ཨ་ནི་དེ་ཨ་རིར་འགྲོ་དུས་ཡར་མར་ཐེངས་མ་གཉིས་མེད་པས། ཨོ། འདི་ཅི་ཧན་གོ་ལ་ཐེངས་མ་གསུམ་སླེབས་པ་རེད། ངས་ཁོ་ཚོས་བཤད་ཡག་ལ་ཧན་གོ་དེ་ད་ཁོ་མ་གཞི་ནས་ཆུང་ཆུང་རེད་བ། ཁོ་ཚོས་བཤད་ཡག་ལ་དེ་འདྲའི་ཧྲི་བ་ཨར་མ་ཤོག་རང་ས་གཞན་པའི་ཕྱི་ནས་ཆོས་བྱེད་ས་མི་འདུག་ཟེར་ཁོ་ཚོས་ཟེར། ད་ངས་ཀྱང་དེ་འདྲའི་བཤད་མཁན་འདུག་སྐད་ཧྲང་ཧྲང་ཧན་གོ་ལ་ཆོས་བྱེད་རང་མེད་པའི་སྣང་བ་ལས་ཤིག་འདུག་ཨ་མི་སུ་སུ་ཏུ་ཚུར་རེད་བ། སྣང་བ་རེད་བ། རེད་བ། དེ་འདྲ་ཟེར་གི་མི་ཟེར་གི་མང་པོས་ཟེར་གི། གལ་སྲིད་ཨིན་འདྲ་ག་རེ་ཨའི་ཌོལ་ས་འདྲ་ད་དགའ་པོ་ཡོད་ན་ཞོ་བ་ད་དོ་སྐྱིད་པོ་སྐྱོ་ཡོང་པ། ད་ང་ཨིན་འདྲ་དགའ་པོ་ཞིག་ར་མེད་ལ་སྣང་བ་ལས་ཞིག་ར་མེད་པ། ཨ་ནི་གྲོང་ཁྱེར་སྐོར་འདི་རེད་ཤག་ཕ་ཆུང་ཆུང་རེད་ཅིག་ཡིན་ན་ཁོང་ཚོ་འདི་རེད་བ། ཕ་ད་གོ་ཅ། རེད་རེད་རེད། འདུག་ཡ་མི་འདུག་ཡང་འདི་ད་ཕ་དེ་དུས་སྐྱོ་པོ་བྱེད་ག་བྱེད་གྲོང་ཁྱེར་ཆུང་ཆུང་ཅང་བྱེད་ཡིན་ན་མི་འཚོ་བ་དང་གླ་དང་དེ་གའི་ཆ་ཚང་ལོ་ཡང་ནང་སི་དང་བྱས་ན་བའི་ཁྱད་པར་བ། རེད་རེད། ད་འདོ་ཕ་ཞའོ་ཧན་གོ་ཕའོ་ཚའི་གོ་ཟ་ཟ་བྱེད། ངས་བྱས་ན་མི་སུ་ཆུ་ཚོད་གཅིག་གི་གླ་དང་ང་ཚོ་བའི་ལོགས་ཀ་བ། ལམ་སང་མི་གཞན་པའི་ལ་ཅིག་མི་རིགས་གཞན་པའི་ཡིན་ནའི་འདྲ་རྒྱལ་ཁབ་གཞན་པའི་ལ་མཐོང་ཆུང་བྱེད་ནའི་འདུག་ཁོ་ཤེས་ཚད་མེད་དང་། རྒྱ་གར་ལ་ཨ་སན་ཟེར་གི་རེད། རྒྱ་གར་ལ་ཀ་ལི་ཟེར་གི་རེད། ཨ་སན་དང་ཀ་ལི་ཨམ་ཕ་ཧན་གོ་ལ་དེ་ཞའོ་ཕའོ་ཚའི་ཕ་རི་པིན་ལ་གོ་ཡི་ཙི། ལྟ་རྒྱ་མཐོང་རྒྱ་དེ་མཐོ་རུ་ཕྱིན་པ་རེད་བ། མི་གི་གནས་སྟངས་དེ་མ་འདྲ་བ་དེ་གི་ག་འདྲ་ཡིན་མེད་དང་རྒྱུ་མཚན་ག་རེ་ཡིན་མེད་ཚང་མ་ག་ལེ་ག་ལེ་ཧ་གོ་ཡོང་གི་འདུག་མ་ཤོར་མི་ཚོའི་བྱེད་སྟངས་བྱེད་ལུགས་ཅིག་མཐོང་བ་རེད་བ། ལམ་སང་དེ་སྡུག་ཅག་ཡིན་པས་སོ་བསམ་ཅིག་འཁོར་ཡ་ཅིག་འདི་ཡག་པོ་བྱས་ས་མ་རེད་ཤག་ང་ཚོ་བོད་རིགས་ཡིན་ནའི་རེད། སྙིང་ཏིག་ཏིག་སོ་སོ་སོ་སེམས་ཤུགས་མེད་ད། ང་ཚོས་དེ་འདྲས་ཟེར་གི་མ་རེད་པ། ང་ཚོས་ཉ་དང་ཆུའི་ནང་གི་སྲོག་ཆགས་དེ་འདྲས་ཟེར་གི་མ་རེད་པ། ད་དེ་ ཁོ་གནས་ལུགས་རྒྱུ་མཚན་ཡོད་རེད། ང་ཚོ་ལ་སོ་སོ་གི་བཤད་སྟངས་ཅིག་དང་རིག་གནས་ཀྱི་གོམས་སྲོལ་ནང་དེ་འདྲ་ཅིག་ཡོད་རེད་བ། ད་རང་ང་ཚོའི་དཔེར་ན་ངས་ད་ལྟ་ཡོད་ས་གི་ཀྲུའུ་ཧའེ་གི་གྲོང་ཁྱེར་དེ་ཅིག་ཡོང་དང་། ཁོང་ཚོ་རྒྱ་མཚོའི་འགྲམ་དེ་རེད། ཁོང་ཚོ་སྔོན་མ་སྔོན་ཆད་ད་བར་དུ་རྦད་དེ་ཆུ་ལ་བརྟེན་ཏེ་འཚོ་བ་སྐྱེལ་གྱི་ཡོད་རེད། རེད་རེད་རེད། རང་གིས་ཁོང་ཚོ་ལ་རང་ཉ་ཤ་ཟ་ཡོད་མ་རེད། རང་རྦད་དེ་སྡུག་ཅག་ཞེ་པོ་རེད། སྡིག་པ་བསགས་ཡོད་རེད་ཟེར་ན། ཁོས་ང་སྨྱོན་པ་ཡིན་པས་སོ། སྨྱོན་པ་བཟོ་ཅིག་ཡིན་པས་སོ་ལྟ་གི་རེད། རེད་བ། ད་ག་རང་རེད། ཨ་ནི་ཁོ་ས་ཆ་མ་འདྲ་བ་རེད། ཁོ་དངོས་གནས་ལྟ་སྟངས་མ་འདྲ་བ་ཞེ་པོ་ཡོད་རེད། གྲོགས་པོ་ཚོ། ང་ཚོ་ལམ་སང་དགག་པ་རྒྱག་ཡ་དེ་འདྲ་བྱས་མ་ཉན་ལ་ཅིག་སོ་སོའི་ཕར་ཅིག་ཉན་རེད་བ། ཅིག་ལྟ་ག་རེད་ཞེས་དེ་འདྲ། རེད། ག་འདྲ་ཁ་ཤས་མ་རེད། ད་སོ་སོའི་ལྟ་བ་དེ་མེད་པའི་འཛམ་བུ་གླིང་གི་ད་རྒྱ་གར་ངོས་ནས་བཤད་ན་སོ་སོའི་信仰的世界观རེད་བསམ། འཛམ་བུ་གླིང་འདི་ག་དངོས་གནས་ཅན་ཚ་མ་རེད་བ། དཔེ་ཆ་བཞག་ན་ད་བུད་མེད་ཀྱི་འདི་དབང་ཆ་ཟེར་ཞིག་མེད་པའི་དེ་ལས་འཛམ་བུ་གླིང་ག་ལ་ད་ལྟ་བུད་མེད་ཀྱི་དབང་འདི་དམའ་ཡོད་རེད་དེ། ང་ཚོ་བོད་ཆོས་ཀྱི་ནང་ལོགས་ལ་འདྲ་མཉམ་རེད། ཨ་ནི་གལ་སྲིད་ཅིག་ག་རེ། ཆོས་བྱེད་པའི་དཔེ་ཆ་ཡང་ཅིག་སྡུག་ཅག་གི་བུ་མོ་ཅིག་སྤུ་གུ་བུ་ཅིག་གིས་བསྙད་དགོས་ན་རང་གིས་ང་ཚོ་བོད་ཆོས་ནང་ལོགས་ལ་བུ་མོ་འདྲ་མཉམ་རེད་ལབ་ན་མི་རང་ཡར་རྒྱག་གི་རེད་པས། སྐྱོན་མེད་པ་རང་གི་ཆོས་དེ་རང་སོ་སོ་དེ་རེད་དེ། ཡིན་ནའི་སྤྱི་ཚོགས་དེ་ག་འདྲའི་འགྲོ་སྟངས་དེ་འགྲིག་གི་མ་རེད་པ། རེད། འདི་ལྟར་བྱ་རེད། རང་དེ་ཚོ་བོད་རིགས་བྱས་བྱས་སྙིང་རྗེ་ཉ་དང་འདྲ་མ་ཟ་ན་ཡག་པོ་རེད། རང་སོ་སོ་ཆོས་དང་འདྲ་དེ་རེད་དེ། མི་སུ་ཉ་ཟེར་བ་དེ་རྒྱ་རེ་རྒྱོ་ཡ་མེད་པ། ཡང་མི་འགྲོ་སྟངས་དང་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་དེ་ཅང་ད་ཆ་མེད་པ། རེད། ཨོ་ཀེ། ད་ལྟ་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་རིག་གནས་གང་ཐོག་དང་མ་འདྲ་བ་དེ་འདྲ་ཆོག་པོ་ཡོད་རེད། མི་གཞན་པ་དང་སྐད་ཆ་མང་ཙམ་བཤད་དང་གོ་བ་ཞིག་སླེབས་ཀྱི་འདུག་ཨ། ངས་གོ་བ་ཞིག་སླེབས་ཀྱི་ད་ངོ་གཉིས་ལས་ཡོད་རེད། ཡང་སྦྱང་ཡག་ད་དོ་ད་ལྟ་ཞིབ་ཞིབ་ལས་མང་པོ་སླེབས་རྒྱུ་སླེབས་ཡོད་མ་རེད། ང་ཚོས་ཏིག་ཤེས་རྒྱུ་དེ་ག་ཁྱེད་རང་ཚོ་མཉམ་སྤྱོད་བྱས་རེད་པ། རེད་རེད་རེད། ད་ཧང་གོ། 回到不仅是男女平等，众生皆平等的。རེད་རེད་རེད། རེད། ད་དེ་ང་ཚོ་བོད་རིགས་རེད་པ། ཡང་ཕར་ཨ་རིའི་བྱས་ན་ཁོང་ཚོའི་སྐྱིད་སྡུག་ཅག་ནང་ཁོང་ཚོའི་ལྟ་བ་ག་རེ་ཟེར་ན། སྲོག་ཆགས་བྱིན་པའི་ཆ་ཚང་ལོ་མི་རིགས་ལ་ཚུར་服务བྱེད་མཁན། མི་རིགས་ལ་གཡོག་པོ་རྒྱབ་མཁན། 可是他们在藏区抓鱼不太好吧？འདི་རེད། འདི་རེད། བདེན་པ་རེད། འདི་རེད། འདི་རེད། འདི་བོད་ཀྱི་ས་ཆ་ལ་ཡོང་བྱས་ད་ཁོ་རང་སོ་སོ་གི་གོམས་སྲོལ་དང་དེ་བསྟུན་དགོས་རེད་བ། རེད། ཕྱི་ལོགས་ཀྱི་མི་ཡིན་ནའི་འདྲ་དེ་ཁོ་ཅིག་བསྟུན་ཁ་བྱེད་ཁ་བྱེད་དགོས་རེད་བ། ཡང་དེ་མི་ཚོ་མདུན་དེ་ཁོར་དེ་འདྲ་འདྲ་མི་འདྲ་བྱེད་མཁན་དེ་ལ་རང་ལས་འདི་གལ་ཆེ་བ་མ་རེད། འདི་རེད། ཁོས་ཚོས་བོད་ལ་ཉ་དང་འདྲ་ཟིན་ཟེར་ན་ཁོས་སྡུག་ཅག་རེད། ང་ཚོས་ཕར་ཁོ་དང་ཁོས་ཉ་ཟིན་དུས་ང་ཚོས་ཁོ་སྡུག་ཅག་རེད་ལབ་ནས་ང་ཚོས་སྐྱོན་རེད་བ། ས་ཆ་ག་ལ་ཡིན་ནའི་ས་ཆ་དེའི་རིག་གནས་ལ་བསྟུན་དགོས་རེད་བ། རེད་རེད་རེད། རེད། ད་ང་དེ་དེ་རིང་དགོང་དག་དེ་འདྲ་ར་ཆེ་བོ་ཁེལ་སོང་ཨ་ཅག་ཡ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 ། ཁ་ལག་ད་ཟ་རྒྱུ་ཡིན། དངོས་གནས་བཤད་ན་དགོང་ཟས་ཟ་རྒྱུ་ཡིན། ཁ་ལག་ག་རེ་ཟ་ཉན་པ། ཧ་གོ་མ་བྱུང་། ང་དེ་མངར་ཟས་ར་ཅིག་སྐད་བཏང་དགོས་ན་ཕྱི་ལོགས་དེ་མ་ཅིག་ལྟ་ག་འགྲོ་དགོས་ན་འགྲོ་ཡ་རེད་ཤག་དེ་རིང་ཨ་ཅག་རང་ད་དེ་སྐད་ཆ་ཡག་པོ་འགྱུར་བཤད་སོང་དངོས་གནས། དེ་རང་གི་ལྟ་བ་དང་དེ་ར་མཐུན་པོ་ར་དེ་བྱུང་སོང་བ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྗེས་དེ་ང་ཚོ་མུ་མཐུད་ཡིན་ད། ཡ་ཡ་མུ་མཐུད་ཡིན་ད། དེར་ད་རང་ལས་ལྟ་བ་ཞིབ་ཅིག་ཡོད་འདྲ། ང་ཚོ་མུ་མཐུད་ཡིན་ད། ང་ལས་ལྟ་བ་ཞིབ་ཅིག་ཡོད། བརྗེ་པོ་ཅིག་རྒྱབ་རེད་པ། ལགས་སོ་ལགས་སོ། འགྲིག་ལ་ཡོད་ཡོད་ཡོད། ཨོ་ཁེ་ཨོ་ཁེ། ད་རང་གིས་འདི་མ་རྒྱབ་ད་དྲིས། འདི་ལོག་རེད། འདི་རྗེས་ང་ལ་འདི་ཕྱག་ལས་འདི་འདྲ་མ་རྒྱབ་ད་དྲིས་སོང་རེད་པ། ཕྱག་ལས་ད་འདི་ངས་ཤེས་ཀྱི་མ་རེད། ང་ལོ་ཆེ་ཡོད་རེད་པ། ཡང་ལ་ང་ལས་ལོ་ཆེ་འདུག་རང་བྱས་ཙང་ང་ལས་ལོ་ཆུང་ཡོད་ཙང་དངོས་གནས་ཡག་པོ་འདུག་བསམ་གི། ང་ལས་ལོ་ག་ཚོད་ཀྱི་ཆུང་ཡོད་ནའི་ལས་ལྟ་བ་དང་དེ་གའི་ཆ་ཚང་འདྲ་པོ་འདྲ་པོ་མཐུན་གྱི་ཡོད་རེད་པ། ཡ་ཡ་ཡ་ཡ། ཡ་ཡ། ཨ་ནི་རང་དེ་བྱེད། འདི་འདྲ་ཡིན་ལ། ཡ་ཡ། བའི་བའི་བའི་བའི། དེ་འདྲ་ནང་ང་ལས་གོ་ན་ཤེས་མ་སོང་། Let's go. ད་བརྙན་མཐོང་སོང་ངས་ཤེས། ཡ་ཡ་རང་ཡིན་ད། ང་ཡིན་ད། ང་ཡིན་ད། ཡོ་ཡོ་ཡོ། ཡ་ཡ། ཐུགས་རྗེ་གནང་ཅག་ཨོ་ཁེ་ཨོ་ཁེ། བའི་བའི།